ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཞི་ཕྱིར་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་སེམས་ཁྱོད་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་གདམས་གཏེར་དུ་འཛིན། རྣལ་འབྱོར་ངན་གྱི་མྱ་ངན་མཐར་བྱེད། ཐབས་ལས་ཤེས་བྱ་དེ་བཞིན་ཕྱག་འཚལ་ལོ། གསུངས་པ་ནང་བཞིན། ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དེ་ནས་ཐེག་ཆེན་གྱི་ལམ་གྱི་གཞུང་ཤིང་ལྟ་བུ་ཡིན་གསུངས་པ་རེད། ཐེག་ཆེན་གྱི་ལམ་གྱི་གཞུང་ཤིང་ཟེར་དུས་སྐབས་ལ། ཐེག་ཆེན་གྱི་ལམ་དུ་འཇུག་པའི་སྒོ། ཐེག་ཆེན་གྱི་ལམ་དུ་བགྲོད་པའི་ལམ་པོ། ཐེག་ཆེན་གྱི་ལམ་མཐར་ཕྱིན་པར་བྱེད་པའི་མཐར་ཐུག། དེ་ཚོ་ཚང་མ་ལ་ཡ། སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་དེ་དོན་དག་ཏུ་གལ་ཆེ་བ་བྱེད། དེ་འདྲ་བའི་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་ཡོད་པ་ཡིན་ན། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ལ་ཡང་། སེམས་བསྐྱེད་ཀྱི་རྩིས་ཟིན་པ་ཅིག་སྒོ་ནས་བསླབ་དགོས་པ་རེད་མ་གཏོགས། སེམས་བསྐྱེད་ཀྱི་རྩིས་མ་ཟིན་པ་ཡིན་ན། སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་ཤེས་རབ་ལ་སོགས་པ་ག་འདྲས་ཅིག་གི་ཉམས་ལེན་བྱས་པ་ཡིན་ན་ཡང་། དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་ཡ་མེད་པ་རེད། བསམ་གཏན་དང་ཤེས་རབ་ལ་སོགས་པ་ལ་ཡང་ཉན་རང་གིས་བསླབ་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་དེ་བྱས་དེ་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་པ་ཡིན་ཙང་། སངས་རྒྱས་ཀྱི་སྐུ་འགྲུབ་པའི་རྒྱུ་ལ་འགྲོ་གི་ཡོད་མ་རེད། ཤེས་སྒྲིབ་སྤངས་པའི་རྒྱུ་ལ་གཉེན་པོ་ལ་འགྲོ་གི་ཡོད་མ་རེད། དེ་ལས་ཡིན་ཙང་དེ་བྱས་ཐམས་ཅད་དེ་རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན་ལྟ་བུ་དེ་བྱང་ཆུབ་སེམས་རིན་པོ་ཆེ་དེ་ཡིན་པ་རེད། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། གསེར་འགྱུར་གྱི་རྩི་ཉུང་ཉུང་ཅིག་གིས་ལྕགས་ལ་སོགས་པའི་ཁམས་མང་པོ་ཅིག་རིན་ཆེན་གྱི་གསེར་དུ་བསྒྱུར་བྱེད་ནུས་པ་ནང་བཞིན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་ན། དེ་ནས་བསོད་ནམས་དང་ཡེ་ཤེས་ཚོགས་ག་འདྲ་ཕྱིན་པ་ཡིན་ན་ཡང་། དེ་ཐེག་པ་ཆེན་པོའི་ལམ་ལ་འགྲོ་ཡ་དང་། སངས་རྒྱས་ཀྱི་སྐུ་གཉིས་འགྲུབ་པའི་རྒྱུ་ལ་འགྲོ་ཡ་དང་། ཤེས་སྒྲིབ་བར་ཆད་སྤངས་པའི་གཉེན་པོ་ལ་འགྲོ་ཡ་དེ། བྱང་ཆུབ་སེམས་ཀྱིས་བྱེད་ཀྱི་ཡོད་པ་ཡིན་ཙང་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། བྱང་ཆུབ་སེམས་རྒྱུད་ལ་ལྡན་པའི་གང་ཟག་དེ། འཇུག་སྡོམ་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡིན་པ་ཡིན་ན། དེ་ནས་བཟུང་སྟེ་གཉིད་ལོག་གམ་བག་མེད་གྱུར་ཀྱང་བསོད་ནམས་ཤུགས་གསུངས་པ་ནང་བཞིན། རྒྱུན་ལྡན་གྱི་བསོད་ནམས་ཀྱི་ཚོགས་སྤེལ་བར་བྱེད་པ་ཡིན་དུས་སྐབས་ལ་ཡང་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། ད་རབ་འབྱམས་དགེ་ཚོགས་ཐམས་ཅད་སྡུད་པར་བྱེད་པའི་གཏེར་ལྟ་བུ་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་། རྒྱལ་སྲས་དཔའ་བོ། སངས་རྒྱས་ཀྱི་སྲས་སུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་ཚོས་ཐུགས་དམ་གྱི་མཐིལ་དུ་གར་འཛིན་གྱི་རེད་ཟེར་ན། ཐུགས་དམ་གྱི་མཐིལ་དུ་སེམས་བསྐྱེད་དེ་འཛིན་གྱི་རེད། ད་སེམས་བསྐྱེད་ཟེར་ཡ་དེ་གཞན་དོན་ལ་དམིགས་པའི་བློ་ཞིག་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། འོ་དེ་འདྲ་ཡིན་ཙང་གཞན་དོན་ལ་དམིགས་པའི་བློ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་དམ་གྱི་མཐིལ་དུ་འཛིན་ཡ་འདུག་སེ་རེད། འོ་རྣལ་འབྱོར་ངས་ཀྱང་ཉམས་ལེན་མཐར་ཕྱིན་ཐབས་ཀྱིས་དེ་ཕྱག་འཚལ་ལོ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་ད་ད་རེས་ང་ཚོ་རྙེད་པར་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཇལ་དཀའ་བ་སངས་རྒྱས་བསྟན་པ་རིན་པོ་ཆེ་སྤྱི་དང་ཁྱད་པར་དུ་ཡང་། སྟོན་པ་རྣམ་འདྲེན་བཞི་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དང་མཇལ། དེའི་ནང་ནས་ཀྱང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་ཡབ་སྲས་རྣམས་ཀྱིས་དག་ཐེར་ལེགས་པར་མཛད་པའི་བསྟན་པ་དྲི་མ་མེད་པ་དང་མཇལ། རང་ངོས་ནས་ཀྱང་བླང་དོར་གྱི་གནས་ཕྲན་བུ་ཤེས་པའི་སྐབས་འདི་ལ་ཡང་། ཉུང་མཐའ་ལ་ཡང་། བྱང་ཆུབ་སྨོན་པའི་སེམས་ཙམ་གྱིས་ཚེ་འདི་ལ་སྐྱིད་ཐུབ་པ་བྱེད་ཡག་གི་འབད་བརྩོན་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་དང་མེད་དུ་མི་རུང་བ་ཡིན་པ་རེད། ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་། ལམ་ཡོངས་སུ་རྫོགས་པ་ལ་ཐོས་བསམ་རིམ་བཞིན་དུ་བྱས་ནས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ནས་བཟུང་སྟེ། བྱང་ཆུབ་སེམས་སྐྱོང་བའི་བར་དུ། ད་མཐར་ཆགས་ཀྱི་ཉམས་ལེན་ཅིག་མ་བྱུང་བ་ཡིན་ན། བྱང་ཆུབ་ཀྱི་སེམས་རྐྱང་པ་ཐོད་རྒལ་བའི་ཚུལ་དུ་ད་ཉམས་སུ་ལེན་ཁག་པོ་རེད། དེ་འདྲ་ཡིན་ཙང་། ལམ་གྱི་གནད་ཡོངས་རྫོགས་པ་སྟོན་པའི་གཞུང་ལུགས་ལ་ཡང་ཐོས་བསམ་བྱས་ནས་གཞི་ནས་བྱང་ཆུབ་སེམས་མ་སྐྱེས་པ་སྐྱེས་པ་གོང་འཕེལ་དུ་བྱས་དབང་དུ་བྱས་པ་ཡིན་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ད་རེས་གོ་སྐབས་བཟང་པོ་འདི་འདྲས་ཅིག་ད་བྱང་ཆུབ་སེམས་རྟེན་གསུམ་འདི་ཐོབ་པའི་སྐབས་དེ། མ་མཐའ་ཡང་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཞིག་རྒྱུད་ལ་སྐྱེ་བར་བྱེད་པའི་ཐབས་ཤིག་ངེས་པར་བྱེད་ཀྱི་ཡིན། དེའི་ཆེད་དུ་ཆོས་བྱང་ཆུབ་ལམ་གྱི་རིམ་པའི་གསན་བསམ་གནང་བསམ་པའི་ཀུན་སློང་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་སྒོ་ནས་གསན་དགོས་པ་ཅིག་འདུག་སེ་ཡིན། ཀུན་སློང་དང་ཀུན་སྤྱོད་ཐམས་ཅད་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། བཅོས་ནས་གསལ་བཏབ་ནས་ཡོད་པ་ཡིན་ན་འགྲིག་པ་རེད། གསན་དགོས་པ་བྱེད། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐུན་མིན་གྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་བ་ལྡན་པའི་གང་ཟག་ཐམས་ཅད་པའི་སར་ཁྲིད་པར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས། ཆེ་བ་བཞི་དང་ཁྱད་ཆོས་གསུམ་གྱིས་ཕྱུག་པའི་ཆོས་བྱང་ཆུབ་ལམ་གྱི་རིམ་པའི་ད་ཁྲིད་མདོར་བསྡུས་ཙམ་བྱེད་པའི་སྐབས་སུ་བབ་པ་ཡིན་པས། འདི་ལ་ཡང་ཁྲིད་ཡིག་རྣམ་གྲངས་དུ་མ་ཞུ་བའི་ནང་ནས། རྒྱལ་མཆོག་ལྔ་པ་ཆེན་པོ་མཆོག་གིས་བརྩམས་པའི་འཇམ་པའི་དབྱངས་ཀྱི་ཞལ་ལུང་། ཁྲིད་ཡིག་འཇམ་པའི་ཞལ་ལུང་གི་ཐོག་ནས་ཁྲིད་ཡིག་འབུལ་བའི་སྐབས་སུ་བབ་ཀྱི་ཡོད་རེད། འོ་འདུག་སེ་རེད། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་མཉེས་གཤིན་བྱ་བའི་ཚུལ། གདམས་པ་དངོས་ཀྱི་ལྷུང་བ་ཇི་ལྟར་བཀྲི་བའི་རིམ་པ། བཞི་ཡོད་པའི་ནང་གི་དང་པོ་གསུམ་གསུངས་ཟིན་པ་བྱས། ད་གདམས་པ་དངོས་ཀྱི་ལྷུང་བ་ཇི་ལྟར་བཀྲི་བའི་རིམ་པའི་ནང་ལོགས་ལ་ཡང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་འདི་ལ་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ནང་ནས་དང་པོ་གསུངས་ཟིན་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱང་བ། གསུམ་ཡོད་པའི་ནང་ནས། དང་པོ་གཉིས་གསུངས་ཟིན་པ་བྱས། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱང་བའི་སྐབས་དེ་ཡིན། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱང་བ་དེ་ལ་ཡང་། བྱང་ཆུབ་ཀྱི་སེམས་བསྐྱེད་པའི་རིམ་པ་དང་། བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་ཟེར་ནས་གཉིས་ཡོད་པའི་ནང་ནས་བྱང་ཆུབ་སེམས་བསྐྱེད་པའི་རིམ་པ་དེ་གསུངས་ཟིན་པ་བྱས། ད་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་དེའི་སྐབས་དེ་ཡིན། ད་ཁ་སང་སྦྱིན་པ་དང་། སྤྱོད་པ་སྤྱི་ལ་བསླབ་པའི་ཚུལ་ལ་ཡང་ཕར་ཕྱིན་དྲུག་ཕར་ཕྱིན་དྲུག་གི་གྲངས་ངེས་ཀྱི་ཚུལ་མདོར་བསྡུས་ཇི་ལྟར་ཁ་སང་ཞུས་ཟིན་པ་བྱས། དེ་འདྲ་བའི་གྲངས་ངེས་དང་ལྡན་པའི་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཡང་ད་ཐོག་མ་སྦྱིན་པའི་ཉམས་ལེན་དེ་ཡིན་པ་རེད། སྤྱིར་བཏང་སྦྱིན་པ་དང་། བྱང་ཆུབ་སེམས་དཔའི་སྤྱོད་པའི་ངོ་བོར་གྱུར་པའི་སྦྱིན་པ་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ལས་སླ་པོ་ཞིག་བཤད་པ་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་དང་མ་ཟིན་པའི་དབང་གིས་རེད། ད་དུང་ཞིབ་ཚགས་སུ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའི་སྤྱོད་པའི་ངོ་བོར་གྱུར་པའི་སྦྱིན་པ་དེ་ལ་ཡང་། ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡ་དེ་རེད། ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡ་དེ། སྦྱིན་པ་དེ་ལ་བརྟེན་ནས། རང་ཉིད་ལ་ཡང་སྐྱེ་བ་ཕྱི་མ་ལ་རྣམ་སྨིན་གྱི་འབྲས་བུ་ཐོབ་ཡ་དང་། ཡང་ན་རང་ཉིད་ཐར་པ་ཙམ་ཐོབ་པའི་རྒྱུ་ཡི་གྲོགས་བྱེད་ཡ་ལ་སོགས་པ། འོ་དེ་འདྲ་བྱས་པ་ཡིན་ན་རྣམ་པར་སྨིན་པ་ལ་རེ་སོང་བ་རེད། ད་འདི་སྦྱིན་པ་བཏང་བའི་རྫས་དང་། སྦྱིན་པ་བཏང་བའི་དགེ་བ་དང་། སྦྱིན་པ་བཏང་བའི་སེམས་ལ་སོགས་པ་ཐམས་ཅད་སེམས་ཅན་ལ་བསྔོས་པ་ཡིན་ཙང་། དེ་ལ་ཡང་འབྲས་བུ་ལོངས་སྤྱོད་འབྱུང་ཡ་གཅིག་གི་རྣམ་སྨིན་གྱི་འབྲས་བུ་གཅིག་ཡོད་པ་ཡིན་ན་ཡང་དེ་རྣམ་སྨིན་གྱི་འབྲས་བུ་དེ་རང་གི་ཆེད་དུ་བསྔོ་གི་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་གི་ཡོད་པ་ཡིན་ཙང་། ད་སྦྱིན་པ་དང་། སྦྱིན་པ་ལས་བྱུང་བའི་བསོད་ནམས་དང་། བསོད་ནམས་དེ་ལས་བྱུང་བའི་འབྲས་བུ་དང་བཅས་ཐམས་ཅད་ལོ་སེམས་ཅན་དོན་དུ་བསྔོས་པ་ཡིན་ཙང་ད་དེ་ལྟ་བུ་དེ་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པའི་ངོ་བོར་གྱུར་པའི་སྦྱིན་པ་དེ་རེད། ད་སྤྱིར་བཏང་སྦྱིན་པ་ཞེས་པ་དེ་གཏོང་བའི་སེམས་ཅིག་ལ་བཞག་དགོས་རེད། ད་གཏོང་བའི་སེམས་དེས་དྲངས་པའི་ལན་དང་རྣམ་སྨིན་ལ་མ་རེ་བར་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་གཏོང་བའི་སེམས་པ་དེས་དྲངས་པའི། དེ་ནས་ལུས་དང་ལོངས་སྤྱོད་དགེ་བའི་ཚོགས་དང་བཅས་པ་གཞན་ལ་གཏོང་བ་དེ་ད་སྦྱིན་པའི་གཏོང་བའི་སྦྱིན་པའི་ད་བྱ་བ་དངོས་དེ་རེད། ད་དེ་ལ་ཡང་དབྱེ་བ་ཕྱེ་བ་ཡིན་ན་ཆོས་ཀྱི་སྦྱིན་པ་དང་ཟང་ཟིང་གི་སྦྱིན་པ་དང་མི་འཇིགས་པའི་སྦྱིན་པ་ཞེས་གསུངས་ཡོད་པའི་ནང་ནས། ད་གཙོ་ཆེ་ཤོས་དེ་ཆོས་ཀྱི་སྦྱིན་པ་བྱས། ཆོས་ཀྱི་སྦྱིན་པ་ཞེས་པ་དེ་རང་ཉིད་གང་ཉམས་སུ་ལེན་པའི་ཆོས་དང་རང་གིས་གང་ཤེས་པའི་ཆོས། ད་སྐབས་འདིར་ཆོས་ཀྱི་སྦྱིན་པ་ལ་ཡང་ངེས་པར་དུ་ཐེག་པ་གསུམ་གྱིས་བསྡུས་པའི་ཆོས་རྐྱང་རྐྱང་ཅིག་ལ་ཟེར་གྱི་ཡོད་མ་རེད། ཐ་སྙད་ཀྱི་རིག་གནས་དང་། དེ་འདྲའི་གང་ད་གང་བྱེད། ཤེས་ཡོན་གྱི་གནས་སུ་གྱུར་པ་རང་གིས་ཤེས་པ་མི་ལ་བསླབ་ཐུབ་པ་གང་ཡོད་པ་བཅས་ཚང་མ་ལོ། ཀུན་སློང་གིས་རྩིས་ཟིན་པ་ཡིན་ན་ཆོས་སྦྱིན་པའི་ཁོངས་ན་བཏང་ཆོག་ཡ་རེད། འོ་དེ་འདྲ་ཟིན་ཆོས་སྦྱིན་པ། ད་ཟང་ཟིང་གི་སྦྱིན་པ་ཞེས་པ་དེ། བཀྲེས་པ་ལ་ཟས། སྐོམ་པ་ལ་ཆུ། ལོངས་སྤྱོད་རྒྱུ་བ་ལ་ལོངས་སྤྱོད། གང་ལྟར། སེམས་ཅན་རང་རང་སོ་སོའི་གང་ལ་གང་མཁོ་བ་དེ་སྦྱིན་པ་དེ་ཟང་ཟིང་གི་སྦྱིན་པ་དེ་རེད། དེ་ནས་མི་འཇིགས་པ་སྦྱིན་པ་ཟེར་ཡ་དེ་འཇིགས་པ་ཅན་གྱི་གང་ཟག་དཔེར་ན། ངན་སོང་གི་སྡུག་བསྔལ་ལས་འཇིགས་པའི་གང་ཟག་ཅིག་ལ་ཡ་སྐྱབས་འགྲོའི་ལམ་བསྟན་ནས་ངན་སོང་གི་སྡུག་བསྔལ་ལས་སྐྱོབ་པར་བྱས་པ་ཡིན་པ་ཡིན་ན་ཆོས་སྦྱིན་པ་དང་མི་འཇིགས་པའི་སྦྱིན་པ་གཉིས་ཆར་གྱི་ནང་ལ་འགྲོ་གི་རེད། གང་ཟག་ཅིག་སྲོག་གི་བར་ཆད་ཡོད་པ་ལྟ་བུ་དང་། དཔེར་ན། རི་དྭགས་དང་། བྱ་བྱིའུ་ལ་སོགས་པ་དེ་འདྲའི་སྲོག་གི་ཉེས་པ་ལས་སྐྱབས་ཡག་དང་། སེམས་ཅན་བཤས་ར་ནས་ཚུར་གློད་ཡག་ལ་སོགས་པ་དང་། ཆུ་དང་མེ་ལ་སོགས་པའི་དེ་འདྲའི་འཇིགས་པ་ཡོང་བ་ཚུར་བྱས་པ་ཚེ་གང་ལ་མི་འཇིགས་པ་བྱེད་པའི་སྦྱིན་པ། ད་སྦྱིན་པ་རྣམ་པ་གསུམ་པོ་དེ་ཡིས་འཁོར་གསུམ་མི་དམིགས་པའི་ངང་ནས་ཉམས་སུ་བླང་ཚུལ་དེ། ད་བྱང་ཆུབ་སེམས་དཔའི་འཁོར་གསུམ་མི་དམིགས་པ་ཟེར་ཏེ། སྦྱིན་རྒྱུ་སྦྱིན་པ། སྦྱིན་པའི་རྫས་སྦྱིན་པ་གཏོང་པ་པོ་ཐམས་ཅད་རང་ངོས་ནས་མ་གྲུབ་པའི་སྟོང་པ་ཉིད་ཀྱི་དབྱིངས་སུ་རོ་མཉམ་པ་དང་། ཐ་སྙད་དུ་བྱ་བྱེད་རྟེན་འབྱུང་གི་རྣམ་གཞག་མིང་རྐྱང་བཏགས་ཡོད་ཙམ་གྱིས་ཡོད་པ་དེ་འདྲ་ཅིག་གིས་བློས་ཟིན་པར་བྱས་པ་ཡིན་ན། ད་ཚོགས་གཉིས་ཟུང་འབྲེལ་གྱི་སྒོ་ནས་སྦྱིན་པ་གཏོང་ཚུལ་འདུག་སེ་ཡིན་པ་རེད། ད་གཙོ་ཆེ་ཤོས་དེ་སྦྱིན་པ་གཏོང་བའི་སྐབས་ལ་ཡ། མ་ཆགས་པའི་བློ་དང་གཏོང་བའི་བློ། ད་དེ་གཉིས་དེ་གོང་ནས་གོང་དུ་སྤེལ་ཡ་རེད། མ་ཆགས་པའི་བློ་ཟེར་ཡ་དེ། སྦྱིན་པ་གཏོང་བྱའི་རྫས་ལ་ཡ་སེར་སྣ་དང་ཆགས་ཞེན་སྤང་ཡ། ད་དེ་དང་ཆབས་ཅིག་ཏུ་སྦྱིན་པ་གཏོང་བའི་རྫས་གང་ཡིན་པ་དེ་བྱས་ཏེ་ངེས་པར་དུ་གཏོང་གི་ཡིན་སྙམ་པའི་གཏོང་བའི་བློ་སྤེལ་བ་དེ། གཏོང་བའི་བློ་མཐར་ཐུག་པ་དེ་ལ་ཡ་སྦྱིན་པའི་ཕ་རོལ་ཕྱིན་པ་ཟེར་ལབ་དགོས་རེད་བ། ང་འདུག་སེ། ད་དེ་ལྟ་བུ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱེད། ད་དེའི་རྗེས་སུ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་དེ་རེད། བཟོད་པའི་ཕར་ཕྱིན་གྱི་ཉམས་ལེན་དེ་བྱང་ཆུབ་སེམས་དཔའི་སྤྱོད་པའི་ནང་ལ་གལ་ཆེ་བ་གཅིག་གི་གྲངས་རེད། ད་མ་གཞི་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཡ་འདི་གལ་ཆེ་བ་དང་འདི་གལ་ཆུང་བ་ཟེར་ནས་དབྱེ་བ་ཕྱེ་གལ་ཡོད་མ་རེད་དེ། ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྦྱང་མཁན་གྱི་གང་ཟག་གཅིག་ལ། བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ཉམས་ཡའམ། བྱང་ཆུབ་ཀྱི་སེམས་ཇི་ལྟ་བ་བཞིན་དུ་ཡར་རྒྱས་འགྲོ་མ་ཐུབ་ཡ་གི་འགལ་ཟླའི་ཕྱོགས་གཙོ་བོ་ར་བ་དེ་ཁོང་ཁྲོ་དང་ཞེ་སྡང་དེ་རེད། འདོད་ཆགས་དང་གཏི་མུག་གིས་བྱང་ཆུབ་སེམས་ཐད་ཀར་དེ་ཙམ་གྱིས་ཞེ་སྡང་གིས་གནོད་པ་བྱེད་པ་ནང་བཞིན་གནོད་བྱེད་ཐུབ་ཀྱི་ཡོད་མ་རེད། བྱང་སེམས་ཁྱིམ་པ་ལ་ཡ། འདོད་ཆགས་དང་འབྲེལ་བའི་ལམ་མང་པོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྱུར་ཡག་གི་རིམ་པ་དེ་འདྲ་ཡོད་རེད། ཡིན་ནའི་ཞེ་སྡང་དང་འབྲེལ་བ་དེ་བྱས་ཏེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་ཡག་ཁག་པོ་ཞིག་རེད། སྔགས་ཀྱི་སྐབས་ལ་དྲག་པོ་མངོན་སྤྱོད་ཀྱི་ལས་གསུངས་པ་རེད། ཞི་བའི་མདོས་དུ་མ་འཚལ་བ་བྱས་ཏེ་དྲག་པོའི་མདོས་དགོས་ཡ་དང་། ད་དེ་འདྲ་བའི་དྲག་པོའི་མདོས་དགོས་ཡ་གི་ལས་དེ་བརྩམས་པའི་སྐབས་ལ་ཡ། དཔེར་ན། དགྲ་བགེགས་ལྟ་བུ། སྒྲོལ་བའི་སྐབས་ལ་40་ཚང་བའི་དགྲ་བགེགས་ཤིག་ཤེས་དགོས་རེད། དེ་ལྟ་བུ་སྒྲོལ་བའི་སྐབས་ལ་ཡ། རྒྱུ་ཡི་ཀུན་སློང་སྙིང་རྗེ་དང་། མདོས་ཀྱི་ཀུན་སློང་ཁོང་ཁྲོ་དགོས་ཟེར་ནས། ད་ཕལ་ཆེར་དཔེ་ཆ་མང་པོ་ནང་ལ་གསལ་གྱི་ཡོད་རེད། ད་དེ་འདྲ་བའི་མདོས་ཀྱི་ཀུན་སློང་ཁོང་ཁྲོ་ཟེར་ཡ་དེ་ཁོང་ཁྲོ་མཚན་ཉིད་པ་ལབ་ཀྱི་ཡོད་འགྲོ། དེ་མེད་འགྲོ། ད་དེ་མཁས་པ་ཚོས་དཔྱད་པར་བྱ་བ་ཅིག་རེད། ཁོང་ཁྲོ་མཚན་ཉིད་པ་ཡིན་ན་དེ་དགེ་རྩ་ཡང་སྐྱོང་དགོས་ཡ་གི་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་། དྲག་པོ་མངོན་སྤྱོད་ཀྱི་ལས་བྱེད་ཡག་གི་ནུས་པ་དམན་པའི་བྱང་ཆུབ་སེམས་དཔའ་དེའི་རྒྱུད་ལ་ཡ། བྱང་ཆུབ་སེམས་དེ་ཚད་མཐོ་པོ་ར་ཅིག་དགོས་ཀྱི་རེད་མ་གཏོགས། ཚོགས་ལམ་ཆུང་ངུ་བ་ལྟ་བུ། དེ་བཞིན་ལམ་ལ་ཞུགས་མ་ཐག་པ་དེ་ཚོས་ལས་བཞིའི་རྣམ་གཞག་ཚུལ་གང་ག་འགྲོ་ཡ་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་གང་ལྟར་ སྔགས་ཀྱི་རིམ་པ་གཉིས་ཀྱི་ནུས་པ་ཡང་མཐུན་པ། དེ་འདྲ་ཡིན་དུས་སྐབས་ལ་ཡ་བཟོད་པའི་ཉམས་ལེན་དེ་བྱང་ཆུབ་སེམས་དཔའི་སྤྱོད་པ་གཉིས་པ་དེ་བྱས་ནས། སྤྱིར་བཏང་སྦྱིན་པ་ཐོག་མར་བཞག་ཡ་དེ། སེམས་ཅན་འཁོར་དུ་བསྡུ་བའི་རིམ་པའི་དབང་དུ་བྱས་པ་ཡིན་ན། སྦྱིན་པ་ལ་བརྟེན་ནས་ཟང་ཟིང་གི་སྦྱིན་པ་ལ་བརྟེན་ནས་སེམས་ཅན་རྣམས་ཡིད་དུ་འོང་བར་བྱེད། འཁོར་དུ་བསྡུ་བར་བྱེད། ཨ་ནི་དེའི་རྗེས་ལ་ཡ་ཆོས་ཀྱི་སྦྱིན་པ་བཏང་ཡ་ལ་སོགས་པ་དེ་འདྲའི་གི་རིམ་པ་ཡང་གསུངས་པའི་སྐབས་ཡོད་རེད། ད་བཟོད་པ་ཞེས་པ་དེ། ངོ་བོ་ག་འདྲ་རེད་ཟེར་ན། སྦྱིན་པའི་ངོ་བོ་དེ་གཏོང་བའི་བློ་ཟེར་ཡིན་པ། བཟོད་པའི་ངོ་བོ་དེ་གནོད་བྱེད་ལ་མི་ཁྲོ་བ། སྤྱིར་བཏང་བཟོད་པའི་ངོ་བོ་དེ་ཞེ་སྡང་དང་ཁོང་ཁྲོ་མི་བྱེད་པ་དེ་ལ་ཟེར་གྱི་ཡོད་རེད། ཞེ་སྡང་དང་ཁོང་ཁྲོ་མི་བྱེད་ཡ་དེ་ག་འདྲ་བྱེད་ཡ་ཟེར་ན། གནོད་པ་བྱེད་པ་ལ་བཟོད་པ་བྱས་ནས་དེ་ལ་ཡ་འཁྱེར་ཐུབ་པ་བྱས་ནས་བསྡད་ཡ་དེ་རེད། སྤྱིར་བཏང་། བཟོད་པ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བའི་སྐབས་ལ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དང་། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་འཛིན་གྱི་བཟོད་པ་ཟེར་ནས་འདུག་གསུམ། དབྱེ་བ་གནང་གི་ཡོད་རེད། ད་དེ་ནང་ནས་གཙོ་ཆེ་བ་དེ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ཡ་དེ་རེད། གནོད་བྱེད་ལ་ཇི་མི་སྙམ་པ་ཟེར་བ་ལ་རང་ལ་གནོད་པ་བྱེད་མཁན་གྱི་དགྲ་ལྟ་བུ་གཅིག་གིས་རང་ལ་ཡང་གནོད་པ་བྱེད་པའི་སྐབས་ལ། དེ་ལ་གནོད་པའི་ལན་གནོད་པས་མི་འཇལ་བ། ད་འདི་བྱང་ཆུབ་སེམས་དཔའི་སྤྱོད་པ་རྐྱང་རྐྱང་མ་རེད། ང་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་གང་ཟག་སྐྱེས་བུ་ཆུང་ངུ་བ་ཅིག་ཡིན་ནའི་འདྲ་འདུག་ཉན་རང་གི་ཐེག་པའི་ལམ་སློབ་མཁན་ཅིག་ཡིན་ནའི་འདྲ་འདུག་དེ་གནོད་བྱེད་ལ་ཇི་མི་སྙམ་པ་དེ། ནང་པའི་གྲལ་ལ་ཞུགས་མཁན་ཚང་མ་ལོག་གི་སྤྱི་ཡོངས་ཀྱི་སྤྱོད་པ་རུ་ཅིག་རེད། དགེ་ཚུལ་སློང་གི་སྡོམ་པ་ག་འདྲ་ཞིག་གནང་པ་ཡིན་ནའི། སོ་སོ་ཐར་པའི་སྡོམ་པ་ལེན་པའི་རྗེས་ལ་ཡ། དགེ་སྦྱོང་གི་ཆོས་བཞི་དེ་བསྲུང་བྱ་ལ་ཡ་གང་གས་གདམ་གྱི་ཡོད་རེད་བ། ཤི་ཡང་སླར་མི་ཤི། འཚེ་ཡང་སླར་མི་འཚེ། ཨོ་ཟེར་ཡག་གི། བྱས་ཙང་དེ་ཡི་དགེ་སྦྱོང་གི་ཆོས་ཀྱི་ནང་ལ་ཡང་། གནོད་ལན་གནོད་པས་མི་འཇལ་བ་དེ་གལ་ཆེ་ཤོས་ཅིག་ཆགས་ཡོད་རེད། ད་བྱང་ཆུབ་སེམས་དཔའི་གནོད་ལན་གནོད་པས་མི་འཇལ་བ་དེ། སེམས་ཅན་ཐམས་ཅད་རང་གི་མ་ཡིན་པར་ངོས་བཟུང་ནས་སེམས་ཅན་ལ་གནོད་མི་རུང་བ་གི་དེ་རེད། སེམས་ཅན་གཙོ་བོར་བཟུང་བའི་གནོད་བྱེད་ལ་ཇི་མི་སྙམ་པ་ཅིག་རེད། ཐེག་པ་དམན་པའི་གནོད་བྱེད་ལ་ཇི་མི་སྙམ་པ་དེ། གནོད་ལན་གནོད་པས་འཇལ་བ་ཡིན་ན། ལས་ངན་པ་ཅིག་བསགས་ཀྱི་རེད། དེ་ལ་བརྟེན་ནས་རང་ཉིད་སླར་ཡང་འཁོར་བ་དང་ངན་སོང་གི་སྡུག་བསྔལ་ནང་ལྷུང་གི་རེད་བསམ་པའི་རང་དོན་དོན་གཉེར་གྱི་བློས་འཚེ་བ་སྤངས་པ་ཅིག་རེད། བྱས་ཙང་རང་དོན་དོན་གཉེར་གྱི་བློས་འཚེ་བ་སྤངས་པ་དེ་དགེ་བ་དེ་རེད་དེ། ཡིན་ནའི་ཐེག་པ་ཆེན་པོའི་ལམ་ལ་འགྲོ་གི་མ་རེད། རང་ཉིད་ངན་སོང་གི་སྡུག་བསྔལ་ལ་འཇིགས། རང་ཉིད་འཚེ་བའི་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་ལ་འཇིགས་ནས་རང་ཉིད་དེ་ལས་སྐྱོབ་པའི་ཆེད་དུ་འཚེ་བ་སྤང་བ་དེ། གང་ལྟར་འཚེ་བ་སྤང་དགོས་ཡ་དེ་སངས་རྒྱས་ཀྱི་རྗེས་འཇུག་ཅིག་ཡིན་ཕྱིན་ཆད་ད་བྱེད་རྒྱུ་རེད་ཅི་རེད། ད་གནོད་ལན་གནོད་པས་མི་འཇལ་བ་དང་གནོད་བྱེད་ལ་ཇི་མི་སྙམ་པའི་རྒྱུ་མཚན་དེ་ལ་ཡ་ད་ཁ་སང་ཞུས་ཟིན་པ་རེད། དེ་ཚོ་ངེས་པར་དུ་བསམ་བློའི་ནང་ལ་དཔྱད་སྒོམ་བྱེད་ཡག་གི་གཞི་རྩ་ལ་བཞག་དགོས་རེད། ད་སྤྱོད་འཇུག་གི་བཟོད་པའི་ལེའུ་ནང་ལ་ཞེ་དྲག་རྒྱས་པ་གསུངས་ཡོད་རེད། དེ་ཚོ་གཟིགས་པ་ཡིན་ན་རྒྱུ་མཚན་དང་གཅིག་གི་མཐའ་མེད་པར་ཡོད་རེད། གནོད་བྱེད་ལ་ཇི་མི་སྙམ་དགོས་ཡག་གི་རྒྱུ་མཚན་མཐའ་མེད་པར་ཡོད་རེད། དེ་ནང་ནས་རྒྱུ་མཚན་དང་པོ་དེ་ག་རེ་རེད་ཟེར་ན། ཚེ་འདི་ལ་རང་ལ་གནོད་བྱེད་ཀྱི་གནོད་པ་ཡོང་ཡག་དེ། ཚེ་འདིའམ་སྐྱེ་བ་སྔོན་མའི་སྐབས་སུ་རང་ཉིད་ཀྱིས་མི་དགེ་བའི་ལས་བསགས་ནས་ཡང་མིན་ན་གནོད་བྱེད་དེ་ལ་ཕར་གནོད་པ་བྱས་ཡོད་རྒྱུ་རེད། ཡང་མིན་ན་གཞན་པ་ཅིག་ལ་གནོད་པ་བྱས་ཡོད་རྒྱུ་རེད། དེ་ཡིན་ཙང་རང་གི་ལས་ཀྱི་འབྲས་བུ་ཡིན་དུས་སྐབས་ལ་ཡ། རང་ལ་ལེ་ལན་བདའ་ཡ་མ་གཏོགས་གནོད་བྱེད་ལ་ལན་བདའ་ཡ་མེད་པ། ད་དེ་དང་ཕྱོགས་གཅིག་ཏུ་གནོད་བྱེད་ཀྱིས་གནོད་པ་བྱས་པ་ལ་བརྟེན་ནས་རང་ལ་སྡུག་བསྔལ་འབྱུང་བ་དེ། ཨ་ནི་སྡུག་བསྔལ་འབྱུང་བའི་རྒྱུ། སྡུག་བསྔལ་འབྱུང་བའི་དངོས་རྒྱུ་དེ་ལ་ཁོང་ཁྲོ་སྐྱེ་དགོས་བྱུང་ན། མཚོན་ཆ་དང་རྒྱུག་པ་ལ་ཁོང་ཁྲོ་སྐྱེ་དགོས་ཡ་དང་། མཚོན་ཆ་དང་རྒྱུག་པ་གཞུ་མཁན་གང་ཟག་ལ་ཁོང་ཁྲོ་སྐྱེ་གི་རྒྱུ་མཚན་བསམ་པ་ཡིན་ན། གང་ཟག་དེ་ཡང་ཁོང་ཁྲོའི་གཞན་དབང་དུ་སོང་བ་ཡིན་ཙང་། གང་ཟག་དེའི་རྒྱུད་ཀྱི་ཁོང་ཁྲོ་ལ་ཁོང་ཁྲོ་བྱེད་པ་མ་གཏོགས། གང་ཟག་དེ་ལ་ཡང་ཁོང་ཁྲོ་བྱེད་ཡ་མེད་པ། འོ་དེ་ཚོ་ད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འབྲེལ་གང་ཟག་མིན་ཟེར་བྱས་ནས། བཞི་བརྒྱ་པ་ལས་གསུངས་པ་དེ་གསལ་པོ་ཞེ་པོ་ཅིག་རེད། རྒྱུ་མཚན་དེས་བདག་ཉིད་ཆེན་པོ་གན་དྷི་ཡིས་ཁོ་ནང་པའི་སློབ་སྦྱོང་ཡོད་པ་ཅིག་མ་རེད་དེ། ཁོ་རང་གིས་འཚེ་བ་མེད་པའི་ལམ་བསྟན་པའི་སྐབས་ལ་ཡ། དེ་གསལ་པོ་ཞེ་པོ་ཅིག་གཟིགས་འདུག་ཨང་། བྱས་ཙང་སྡིག་པ་ལ་ཡ་ཞེན་ལོག་བྱེད་དགོས་རེད། སྡིག་ཅན་ལ་སྙིང་རྗེ་བྱེད་དགོས་རེད། གན་དྷིའི་གདམས་ངག་གཙོ་བོ་རུ་གཅིག་དེ་རེད། पाप से घृणा करो, पापी को प्रेम करो ཟེར་བྱས་ནས། པཱ་པི་གི་གང་ཟག་དེ་སྙིང་རྗེ་ཡུལ་རེད། སྡིག་པ་ཅན་གང་ཟག་དེ་སྙིང་རྗེ་ཡུལ་རེད། སྡིག་པ་དེ་ད་ཞེན་ལོག་གི་ཡུལ་རེད་ཟེར་ནས་དེ་གསུང་གི་ཡོད་རེད་བ། བྱས་ཙང་སྡིག་ཅན་གྱི་གང་ཟག་ལ་སྙིང་རྗེ་ཇི་མ་གཅིག་གི་བར་དུ་སྡིག་ཅན་གྱི་གང་ཟག་དེས་སྡིག་པ་བཀག་ཡག་དང་སྡིག་པ་འདོར་ཡག་དང་སྡིག་པ་ལ་ངོ་རྒོལ་བྱེད་ཡག་གི་ནུས་པ་དེ་སུ་ལ་ཡང་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ་གལ་ཆེ་ཤོས་བྱེད། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཡ་དེ་བཟོད་པ་ཡི་རེད་ལ། བརྩོན་འགྲུས་ཀྱི་ཡན་ལག་ལ་གཏོགས་པ་བཟོ་འདྲ་ཅིག་རེད། སྡུག་བསྔལ་དང་དུ་ལེན་པ་ཟེར་ཡ་དེ་གཞན་གྱིས་རང་ལ་གནོད་པ་བྱས་པའི་སྡུག་བསྔལ་དེ་བྱས་ཏེ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེའི་དབང་གིས་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ཡོང་གི་ཡོད་རེད། ཡང་དེ་ལས་གཞན་པའི་སྡུག་བསྔལ་དང་ལེན་བཟོད་པ་ཟེར་ཡ་དེ། ཆོས་སྒྲུབ་པའི་བྱ་བའི་སྟེང་དུ་དཀའ་ལས་བརྒྱབ་ནས་ལུས་ངག་ཡིད་གསུམ་གྱི་དཀའ་ལས་ཡོང་བསྡད་པ་དང་། དཔེར་ན་རབ་བྱུང་ལྟ་བུ་ཅིག་ཡིན་ན། ཆོས་གོས་ངན་ངོན་ཙམ་ལ་བརྟེན་ནས་འཚོ་ཡག་རྣ་བའི་གསོས་སྨན་ངན་ངོན་ཙམ་དང་། བསོད་སྙོམས་ངན་ངོན་ཙམ་ལ་བརྟེན་ནས་འཚོ་ཡག་དེ་ཚོ། སྤྱིར་བཏང་འཇིག་རྟེན་ཁྱིམ་པ་གཅིག་གིས་བལྟས་པ་ཡིན་ན། སྡུག་བསྔལ་གྱི་བཟོ་འདྲ་ཅིག་ཡོད་རེད་བ། གོས་ཆ་དང་གྲུབ་པ། ཟས་བསོད་སྙོམས་པ། གནས་མལ་ཤིང་དྲུང་པ། འདུག་ཟེར་དུས་ག་རེ་འདུག་བལྟས་པ་ཡིན་ན་དཀའ་ལས་ཁག་པོ་ཞིག་ཡོད་རེད་བ། དེ་བྱས་ཏེ་དཀའ་ལས་ངོ་བོ་ལ་མ་མཐོང་བ་བྱས་ནས། རང་གི་བྱང་ཆུབ་སྒྲུབ་པའི་རྒྱུ། སྒྲུབ་པའི་དང་དུ་བླང་ཡག་ཅིག་བྱུང་བ་དེ་ལྟ་བུ་ལས། སྡུག་བསྔལ་ལ་ཇི་མི་སྙམ་པའི་བཟོད་པ་ཟེར་དེ་རེད། ད་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ཡ་དེ། ཆོས་ཀྱི་དོན་ལ་དཔྱད་འཇོག་གི་སྒོམ་ཇི་ཙམ་ཞིག་བྱས་པ་ཡིན་ན་ཡང་། མི་བཟོད་པའམ། དཀའ་སྡུག་གི་རྣམ་པ་མི་འབྱུང་བ་དེ་བརྩོན་འགྲུས་དང་ཕྱོགས་གཅིག་པ་རུ་བཞག་རེད། ང་ཚོ་དེ་ལྟ་བུའི་བཟོད་པ་གསུམ་པོ་དེ་ལ་བློ་སྦྱང་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པའི་ནང་གི་བཟོད་པའི་ཉམས་ལེན་བྱེད། ད་ཚུལ་ཁྲིམས་ཀྱི་ལས་འདྲ། སྦྱིན་པའི་རྗེས་ལ་ཚུལ་ཁྲིམས་ལས་དགོས་རེད་པ། ད་ངས་འཁྲུག་འགྲོ་བ་རེད། ད་སྦྱིན་པའི་ཉམས་ལེན་གཏོང་བའི་སེམས་པ་སྤེལ་བའི་རིམ་པ་དེ་ཡོངས་སུ་རྫོགས་པའི་རྗེས་ལ་ཡ། ད་གཉིས་པ་དེ་ཚུལ་ཁྲིམས་ཀྱི་ཉམས་ལེན་དེ་རེད། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། དགེ་བ་ཀུན་གྱི་གཞི་རྟེན་ལགས་པར་གསུངས། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་ལ་སོགས་པའི་ཕ་རོལ་ཕྱིན་པའི་ཉམས་ལེན་ག་འདྲ་ཅིག་ལ་དཔྱད་སྒོམ་བྱེད་པའི་སྐབས། ཉམས་ལེན་ག་འདྲ་ཅིག་ལ་ཡ་དམིགས་རྣམ་སྐྱོང་བའི་སྐབས་ལ་ཡིན་ནའི། དེ་ཁ་སང་ཞུས་པ་ཡིན་བསམ་སོང་། ངས་དང་པོ་དེ་ཕན་ཡོན་དང་ཉེས་དམིགས་བསམ་པ་དེ་འགྲོ་ན་ཡག་པོ་ཡོད་རེད། སྦྱིན་པ་གཏོང་བའི་བློ་སྦྱངས་པའི་མགོ་དེ་ལ་ཡ་སྦྱིན་པའི་ཕན་ཡོན་བསམ། བསོད་ནམས་ཀྱི་ཉེས་དམིགས་བསམ། མདོར་བསྡུས་རེ་རེ། ད་ག་ནང་བཞིན་དེ་ཚུལ་ཁྲིམས་སྐབས་ལ་ཚུལ་ཁྲིམས་ཀྱི་ཕན་ཡོན་དང་ཚུལ་འཆལ་གྱི་ཉེས་དམིགས་དེ་མདོར་བསྡུས་རེ་བསམ། དེ་ནས་བཟོད་པའི་སྐབས་ལ་ཡང་བཟོད་པའི་ཕན་ཡོན་དང་མི་བཟོད་པའི་ཉེས་དམིགས། ད་བཟོད་པའི་ཕན་ཡོན་དང་མི་བཟོད་པའི་ཉེས་དམིགས་ཚོ་ཞེ་དྲག་རྒྱ་ཆེན་པོ་རེད། ད་ཚུལ་ཁྲིམས་ཀྱི་ཕན་ཡོན་ལྟ་བུར་ཆ་བཞག་པ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་རེད། ཏིང་འཛིན་དང་ཤེས་རབ་ཀྱི་བསླབ་པ་གཉིས་ཆར་གྱི་རྨང་གཞི་ལྟ་བུ་དེ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཡོངས་སུ་དག་པ་ཅིག་མེད་པ་ཡིན་ན། ཏིང་འཛིན་དང་ཤེས་རབ་བསླབ་པ་ཡོང་ཐབས་མེད་པ་རེད། ཏིང་འཛིན་དང་ཤེས་རབ་ཀྱི་བསླབ་པ་མ་ཡོང་བ་ཡིན་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་ཐབས་བྱེད་ཐབས་མེད་པ་རེད། གཏན་དུ་ཐར་བ་ཅི་བྱེད་ཡ་མེད་བྱེད་ཐབས་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཚུལ་ཁྲིམས་ཀྱི་ཕན་ཡོན་དང་ཉེས་དམིགས་དེ་བསམ། དེ་ནས་ཚུལ་ཁྲིམས་ལ་ཡ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡ་ད་སྡོམ་པའི་ཚུལ་ཁྲིམས་དེ་རེད། སོ་སོ་ཐར་པའི་སྡོམ་པ་ཡིན་ནའི་འདྲ་འདུག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་སྡོམ་པ་ཡིན་ནའི་འདྲ་འདུག་བསྙེན་གནས་ཀྱི་སྡོམ་པ་ཡིན་ནའི་འདྲ་འདུག་དེ་སྡོམ་པ་དེ་གང་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ལབ་ཡ་དེ་ག་རེ་ཟེར་ན། ཉེས་སྤྱོད་སྡོམ་པར་དམ་བཅས་པ་ཡིན་ཙང་། དམ་བཅས་པ་ལ་བརྟེན་ནས་བྱུང་བའི་ཁྲིམས་ཀྱི། ཚུལ་ཁྲིམས་ཀྱི་རང་གི་རྒྱུད་ལ་ཡོད། སྡོམ་པ་གྱི་རང་གི་རྒྱུད་ལ་ཡོད་ཡིན་ཙང་། ད་སྡོམ་པ་དེ་གཟུགས་ཅན་ལ་འདུས་པ་དང་། སྡོམ་པ་དེ་གཟུགས་སེམས་ཙམ་ལ་འདུས་པ་ད་གྲུབ་མཐའ་སོ་སོའི་འདོད་སྟངས་མི་འདྲ་བ་ཁྱད་པར་རེད། ད་དེ་ཁྱད་པར་ཟེར་མཁན་མི་འདུག་གཟུགས་ཡིན་ནའི་འདྲ་འདུག་སེམས་ཡིན་ནའི་འདྲ་འདུག་གང་ལྟར་བསྲུང་བའི་བྱ་བ་ཅིག་ལ། སྡིག་པ་དང་ལྟུང་བའི་ཚུལ་ལས་བསྲུང་བའི་བྱ་བ་ཅིག་ལ་ཡང་། ད་བསྲུང་བར་བྱ་བའི་གཞི་དེ་ལ་ཡང་། རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་ཡོད་པའི་ནང་ནས། རང་བཞིན་གྱི་ཁ་ན་མ་ཐོ་བ་དེ་ཁྱིམ་པ་ཡན་ཆད་ཀྱིས་བསྲུང་དགོས་ཡ་རེད། ད་བཅས་པའི་ཁ་ན་མ་ཐོ་བ་ཟེར་ཡ་དེ། སྡོམ་པ་ག་རེ་ལེན་ཡོད་པ་ཡིན་ནའི་སྡོམ་ལྡན་དེ་དག་གིས་བསྲུང་དགོས་ཡ། ཨ་ཚོ་དེ་བྱས་དེ་ལ་ཚུལ་ཁྲིམས་བསྲུང་བ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡ་དེ། སྦྱིན་པ་དང་། བཟོད་པ་དང་བརྩོན་འགྲུས་དང་གང་ག་ནང་ལ་ཡོང་གི་རེད། གང་ལྟར་རང་གི་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པར་བྱ་བའི་ཆེད་དུ་གཞན་གྱི་དོན་བྱེད་པ། ད་གཞན་གྱི་དོན་11 ཁ་སང་ཞུས་ཟིན་པ་རེད། དེ་འདྲའི་བཟོ། གང་ལྟར་སུ་དང་སུ་ལ་ཡང་གང་དང་གང་མཁོ་གི་ཡོད་པ་ཡིན་ནའི་དེ་དང་དེ་ཡི་དོན་བྱེད་པ་དེ་གཞན་དོན་གྱི་ཚུལ་ཁྲིམས། འདུག་ཟེར་ནས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཞེས་པ་དེ། ད་ཚུལ་ཁྲིམས་སྲུང་བ་དང་ཆབས་ཅིག་ཏུ། དགེ་བའི་ཆོས་ག་འདྲས་ཅིག་ལ་ཉམས་སུ་ལེན་པ་ཡིན་པ་ཡིན་ནའི། དེ་ཚུལ་ཁྲིམས་ཀྱི་བསླབ་པའི་སྐབས་ལ། ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་སྐབས་ལ་སླེབས་དུས་སྐབས་ལ། དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་གང་ག་གཅིག་པ་གཅིག་པ་རེད་པ་རེད། ཚུལ་ཁྲིམས་སྲུང་ཉམས་སུ་ལེན་བྱས། ད་བཟོད་པ་དང་ཚུལ་ཁྲིམས་དང་། སྦྱིན་པ་དང་བཟོད་པ་དང་ཚུལ་ཁྲིམས་གསུངས་པ་དེ་གལ་སྲིད་ཕྱིན་ཟིན་པའི་དེ་རེད། རིམ་པ་རེད་པ་དེ་རེད། ཁ་སང་ངས་ཞུས་པ་ནང་བཞིན་རེད། སྤྱིར་འཇམ་དཔལ་ཞལ་ལུང་ཡོངས་རྫོགས་དང་། ལྷག་པར་དུ་ཐེག་པ་ཆེན་པོའི་སྐབས་དང་། ཕར་ཕྱིན་དྲུག་གི་ཉམས་ལེན་དེ་ཚོའི་སྐབས་ལ་ཡང་། འཇམ་དཔལ་ཞལ་ལུང་ཚིག་ཞེ་དྲག་གི་ག་རེ་ཟེར་དགོས་རེད། བསྡུས་བསྡུས་བྱས་ནས། བརླིང་པོ་ཞེ་པོ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་ད་དེ་ཞིབ་ཚགས་པོ་བྱས་ནས་མཁྱེན་དགོས་ཡ་ཡིན་པ་ཡིན་ན། རྒྱལ་བའི་དགོངས་གསལ་ནང་ལོགས་ལ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་སྐོར་དེ་ཞེ་དྲག་གི་རྒྱས་པོ་དང་། ལྷག་པར་དུ་ས་བཅད་གང་ག་བཀྲམ་ནས་ཡོད་དུས་སྐབས་ལ་ཡ། གོ་བདེ་པོ་གཟིགས་བདེ་པོ། ད་ཆ་ཚང་གཅིག་གིས་མཁྱེན་དགོས་ཡོད་ན་ངེས་པར་དུ་དེ། ག་རེ་ཞུ་དགོས་རེད། རྒྱལ་བའི་དགོངས་གསལ་ནང་ནས་གཟིགས་པ་ཡིན་ན། མཁྱེན་འདོད་ཡོད་པ་ཡིན་ན་དེ་ནང་ནས་གསལ་པོ་ཞེ་པོ་འདུག་ད་དེ་གི་ཡན་ཆད་ཀྱི་ཁ་སང་གི་ཁྲིམས་ཡིན་དུ་གསུངས་ཟིན་པ་བྱས། ད་ད་རིང་བཞི་པ་དེ་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་དེ་རེད། ད་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་གྱི་ལུང་དེ་ཁ་སང་ཞུས་ཟིན་པ་ཡིན། ད་བཞི་པ་བརྩོན་འགྲུས་ཕར་ཕྱིན་གྱི་ཚུལ་དེ་ལ་ཡང་། བརྩོན་འགྲུས་ཀྱི་ངོ་བོ། དེ་ཉམས་སུ་ལེན་པ་ལ་འཇུག་པའི་ཐབས། བརྩོན་འགྲུས་ཀྱི་རབ་དབྱེ། དེ་སྒྲུབ་པའི་ཇི་ལྟར་བྱ་བ་དེ་དག་གི་དོན་བསྡུ་བ། འདུག་ཟིན་དེ་ཚོ་གང་ལ་སྡོམ་རབ་བརྒྱབ་ནས། བརྩོན་གང་དགེ་ལ་སྤྲོ་བའོ་ཟེར་འདི་ནི་མང་། སྤྱོད་འཇུག་ལས་བརྩོན་གང་དགེ་ལ་སྤྲོ་བའོ་ཟེར། ཅེས་འདི་ལུང་དྲངས་ནས། དེ་ནས་བརྩོན་འགྲུས་ཟེར་ཡ་དེ་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ཅེ་ན། དགེ་བའི་བྱ་བ་ལ་སྤྲོ་བ་ཅིག་ལ་ལབ་ཀྱི་ཡོད་རེད། མི་དགེ་བའི་བྱ་བ་ལ་སྤྲོ་བ་དེ་བྱས་ཏེ་བརྩོན་འགྲུས་ཁོངས་འགྲོ་གི་མ་རེད། བྱས་ཙང་བརྩོན་གང་དགེ་ལ་སྤྲོ་བའོ་ཟེར་ནས་དམིགས་ཀྱིས་བཀར་ནས་གསུང་ཡ་དེ། བྱ་བ་གང་ཡང་རུང་ལ་སྤྲོ་བ་ཡིན་ཕྱིན་ཆད་བརྩོན་འགྲུས་ཡིན་པ་དང་བརྩོན་འགྲུས་ཀྱི་ཉམས་ལེན་ལ་འགྲོ་ཡ་ཡོད་མ་རེད། ང་ཚོ་བོད་སྐད་ཀྱི་ཚིག་ཁ་ཤས་ལེགས་སྦྱར་གྱི་ཚིག་ལས་ཀྱང་དོན་བསྡུ་བ་དང་ཕྱུག་པ་དེ་འདྲའི་མང་པོ་ཡོང་གི་འདུག་དཔེར་ན་བརྩོན་འགྲུས་ཞེས་པའི་ཚིག་དེ་བོད་པའི་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་རེད། དེ་ལེགས་སྦྱར་གྱི་སྐད་ནས་ཐ་སྙད་ཁོ་རང་ཚོས་ཐད་སྒྱུར་བྱས་པ་ཞིག་མ་རེད། དཔེར་ན་སྦྱིན་པ་ཟེར་བ་ཟེར་ན་དཱ་ན་ནས་ཚིག་དེ་ཁ་ཐུག་ཚུར་ཚིག་གི་དོན་གཉིས་ཆ་ལ་གཅིག་པ་ཆགས་པ་རེད། ཚུལ་ཁྲིམས་ཟེར་ཡ་དེ་ཡང་བོད་པས་བཟོས་པ་ཞིག་རེད་མ་གཏོགས། ལེགས་སྦྱར་གྱི་སྐད་ཀྱི་ནང་ལ་ཚུལ་དང་ཁྲིམས་གཉིས་ཆ་གི་ཐ་སྙད་གང་ཡང་ཡོད་མ་རེད། ཤཱི་ལ་ཞེས་པ་དེ་བསིལ་བའི་དངོས་པོའམ་གྲང་མོར་བྱས་པ་ཟེར་ད་ཚིག་ཁོ་རང་དོན་དག་ཅིག་རེད། བཟོད་པ་དང་འདྲ་པོ་རེད་ཅེས་རེད་ཀྱང་བཟོད་པར་བྱེད་པ། བརྩོན་འགྲུས་ཞེས་པ་དེ་བོད་སྐད་ཀྱི་ནང་ལ་ལེགས་སྦྱར་སྐད་ཝི་རི་ཡ་རང་བྱས་པ་ཡིན་ན་སྟོབས་སམ་ནུས་པ་འདྲ་བོ་ཞིག་མ་གཏོགས་ཚིག་གི་དོན་དག་ལ་བརྩོན་འགྲུས་ཟེར་དུ་ཡོད་མ་རེད། བོད་སྐད་ཀྱི་བརྩོན་འགྲུས་ཞེས་པ་དེ་བརྩོན་པ་ཞེས་པ་དེ་འབད་པ། དཀའ་ལས་བརྒྱབ་པ། འགྲུས་ཞེས་པ་དེ་རྒྱུན་མ་ཆད་པ། བསྟར་ཆགས་པ། ག་དུས་ཡིན་ནའི། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཞག་གསུམ་ལོན་ཚེ་བརྗེད་མེད་གཡེང་བའི་ཕྱིར། གུང་ཐང་གི་སྐབས་ཀྱི་ནང་བརྗོད་པ་དེ་ཚོར། བརྩོན་འགྲུས་ཟེར་ཡ་དེ། ཆུ་བོའི་རྒྱུན་ལྟ་བུ། ད་ཆུ་བོའི་རྒྱུན་དེ། དབྱར་དགུན་ནི་ཡར་ཕྲན་བུའི་ཆེ་ཆུང་དགོས་ཡ་རེ་ཅིག་ཡོད་རེད་མ་གཏོགས་པས། ཆད་འགྲོ་ཡ་ཅིག་ཡོད་མ་རེད་པ། ཆུ་ཆེན་པོ་དེ་འདྲ་ཡིན་ན། བྷ་མ་པུ་ཏྲ་རབ་དེ་འདྲ་ཡིན་ན། ག་དུས་ཡིན་ནའི་རྒྱུག་བསྡད་ཅིག་ཉིན་དང་མཚན་ག་དུས་ཡིན་ནའི། བྱས་ཙང་བརྩོན་འགྲུས་ཞེས་པའི་འགྲུས་ཀྱི་ཚིག་དེ་གིས་བྱ་བ་ལ་འབད་པའི་འབད་པ་དེ་རྒྱུན་མ་ཆད་པ་བྱས་ནས་འགྲོ་ཡ་ཅིག་ལ་ཡ་བརྩོན་འགྲུས་ཟེར་དགོས་པ་རེད། སེམས་མངོན་པར་སྤྲོ་བ་ཕྱིན་ཅི་མ་ལོག་པ་གོང་ནས་གོང་དུ་ཡོངས་སུ་རྫོགས་པ། མཐར་ཕྱིན་པར་བྱེད་པ། བརྩོན་འགྲུས་ཕར་ཕྱིན། ད་དེ་ན་མདོ་རྒྱན་གྱི་ལུང་དྲངས་མི་དེ་ད་དེ་མདོ་ཚིག་འགྲེལ་པ་བྱེད། ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕན་བདེ་ཐམས་ཅད་འབྱུང་གནས་ནི་བརྩོན་འགྲུས་ཡིན། དེ་དངོས་གནས་རེད་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕན་བདེ་ཐམས་ཅད་ཀྱི་འབྱུང་གནས། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་གཉིས་ཀྱི་རྒྱུ་ཟེར་ནས་ཟླ་བས་གསུངས་པ་ནང་བཞིན། འཇིག་རྟེན་ཕལ་པའི་ཡོན་ཏན་ཅིག་ཡིན་པ་ཡིན་ན་ཡང་བརྩོན་འགྲུས་ཀྱི་རྗེས་སུ་འགྲོ་བ་རེད། དེ་ཚོ་བརྩོན་འགྲུས་དེ་གལ་ཆེན་པོ་རེད། ད་བརྩོན་འགྲུས་ཡང་དབྱེ་བ་ཕྱེ་བ་ཡིན་ན། འདི་ནང་ལ་གསལ་པོ་བྱས་ནས་དབྱེ་བ་དེ་ཚིག་གི་ཟིན་པ་དེ་གས་མི་འདུག་སྟེ། གང་ལྟར་གོ་ཆའི་བརྩོན་འགྲུས་དང་། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད་བརྩོན་འགྲུས། ད་དགེ་བ་ཆོས་སྡུད་དང་སེམས་ཅན་དོན་བྱེད་ཟེར་ཡ་དེ། ཕར་ཕྱིན་གཞན་པ་ཚོ་ལ་སྦྱར་ནས་འགྲོ་གི་ཡོད་རེད་པ། ཁ་ཤས་ལ། དེ་ཡིན་ཙང་ཕལ་ཆེར་འཇམ་དཔལ་ཞལ་ལུང་ནང་ལ་རེ་རེ་བྱས་ནས་མ་གསུངས་པ་འདྲ། གོ་ཆའི་བརྩོན་འགྲུས་དེ་ད་གཙོ་ཆེ་ཤོས་དེ་རེད། གོ་ཆའི་བརྩོན་འགྲུས་ཞེས་པ་དེ། གོ་ཆ་ཞེས་པ་དེ་ཁྲབ་དང་རྨོག་དང་ཕོ་ལ་སོགས་པ། སྔས་མ་དམག་འཛིང་པའི་སྐབས་ལ་ཡ་མཚོན་ཆ་དང་གོ་ཆ་ཟེར་གཉིས་བེད་སྤྱོད་བྱེད་དགོས་རེད་པ། མཚོན་ཆ་ཞེས་པ་དེ་རལ་གྲི་དང་མདའ་ལ་སོགས་པ་གཞན་ལ་ཕར་གནོད་ཡ་བྱེད། གོ་ཆ་ཞེས་པ་དེ་རང་ཉིད་སྐྱོབ་ཡག་གི་གོས་ལོག་ཚུལ་བྱེད། ད་ད་ལྟ་འདིའི་གོ་ཆ་ཞེས་པའི་སྐབས་ལ་ག་རེ་གོ་བ་རེད་ཟེར་ན། ལེ་ལོ་དང་སྒྱིད་ལུག་གི་བསམ་པས་ཚུགས་པར་མི་ནུས་པས། རང་གི་ལུས་རང་གི་བརྩོན་འགྲུས་ཀྱི་རྒྱུན་ལ་ཡང་སྒྱིད་ལུག་དང་ལེ་ལོ་གིས་ཚུགས་པར་མི་ནུས་པས། ཁྲབ་ཀྱི་བཟོ་འདྲ་ཅིག་ལ་ཡང་གོ་ཆ་ཟེར་ནས་ལབ་དགོས་རེད། ད་གོ་ཆའི་བརྩོན་འགྲུས་དེ་སྒྲུབ་ཁག་པོ་ཞེ་དྲག་རེད། དཀར་པོའི་ཆོས་རྣམས་མ་ཐོབ་ཐོབ་པ་དང་། ཐོབ་ན་གོང་ནས་གོང་དུ་འཕེལ་བ་ལས། ཉམས་པར་བྱེད་པའི་ལེ་ལོ་རྣམ་པ་གསུམ། ཀུན་ནས་སྤངས་ནས་བརྩོན་འགྲུས་རྩོམ་པར་ཤོག་རྗེ་རིན་པོ་ཆེས་ཐུགས་སྨོན་མཛད་པ་དེ། ལེ་ལོ་རྣམ་པ་གསུམ་དེ་ག་རེ་རེད་ཅེ་ན། སྒྱིད་ལུག་པའི་ལེ་ལོ། ཕྱི་བཤོལ་གྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ནས་གསུམ། ད་ནམ་རྒྱུན་ཆ་ཅན་དུ་གསུངས་པ་རེད། ལེ་ལོ་ཞེས་བྱ་བའི་སྐབས་ལ། སྒྱིད་ལུག་པའི་ལེ་ལོ་ལས་ཡང་གཞན་དུ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་གཅིག་བཞག་པ་རེད། ད་ཡང་གཞུང་ཁ་ཤས་ཀྱི་ནང་ལེ་ལོ་བཞི་བཞག་པའི་སྐབས་ཡོད་རེད། ལེ་ལོ་བཞི་བཞག་པའི་སྐབས་ལ། ཕྱི་བཤོལ་གྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། རྗེས་སྒྲུབ་པའི་ལེ་ལོ། རང་ཉིད་ལ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར། ད་འདིའི་སྐབས་དང་། གཞུང་མང་ཆེ་བ་གི་ནང་ལ་ལེ་ལོ་གསུམ་བཞག་དུས་སྐབས་ལ་ཡ། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དང་རྗེས་སྒྲུབ་པའི་ལེ་ལོ་ཟེར་ཡ་གཉིས་པོ་དེ་གཅིག་གྱུར་ཆགས་པ་རེད། གཅིག་གཅིག་གི་ནང་ལ་བསྡུས་ནས་གསུངས་པ་རེད། དེ་ཡིན་ཙང་ད་ལེ་ལོ་རྣམ་པ་གསུམ་དེ། ལེ་ལོ་རྣམ་པ་གསུམ་ཀ་གི་གཉེན་པོ་ཟེར་ནས་མི་འདུག་ཁ་གཏད་བཅག་མཁན་ར་བ་དེ་གོ་ཆའི་བརྩོན་འགྲུས་དེ་རེད། གོ་ཆའི་བརྩོན་འགྲུས་དེ་གཙོ་ཆེ་བ་གཅིག་གི། དུས་ལ་ལྟོས་ནས་རྗེས་མི་ལུས་ཡ་དེ་རེད། བྱ་བ་ག་འདྲ་ཞིག་སྒྲུབ་དགོས་བྱུང་པ་ཡིན་ན་ཡང་། བྱ་བ་དེ་འབད་རྩོལ་མུ་མཐུད་ནས་བྱས་ནས་རྒྱུན་རིང་པོ་ཞེ་པོ་ཅིག་འགོར་ཡ། ལོ་ཟླ་བ་ཞག་ཟ་མ་དེ་འདྲས་བྱས་ནས་མང་པོ་ཞེ་པོ་ཅིག་འགོར་ཡ་ཡིན་ན། ཨ་ནི་རྗེས་ལུས་དགོས་རེད་པ། ཨོ་ད་དེ་ད་ཡོང་ས་མ་རེད་བསམ་པས། རྗེས་ལུས་པ་ཟེར་ཡ་དེ་སེམས་ཞུམ་པ། ད་དེ་ངས་ཡོང་ས་མ་རེད་བསམ་པའི་སེམས་ཞུམ་པ་དེ་རེད། བྱས་ཙང་དེ་འདྲ་བའི་སེམས་ཞུམ་པའི་གཉེན་པོ་ལ་ཡ་གོ་ཆའི་བརྩོན་འགྲུས་དེ་སྦྱང་ཡ་རེད། ད་འདི་འཇམ་དཔལ་ཞལ་ལུང་ནས་གསུངས་པ་དང་བཅས་པ་ཡིན་ན། ད་ང་ཚོའི་བློ་ཡུལ་དུ་མི་ཤོང་བ་རེ་ཅིག་ཡོད་རེད། ཁོ་རང་གི་ཚིག་ཟིན་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། བསྐལ་པ་ཆེན་པོ་སྟོང་ཕྲག་རེ་ལ་ཞག་གཅིག་བསྐལ་པ་ཆེན་པོ་ཟེར་ཡ་དེ། བར་བསྐལ། བར་གྱི་བསྐལ་པ་མང་པོ་ཚོ་བསྡོམས་པའི་བསྐལ་པ་ཆེན་པོ་གཅིག་རེད། ད་ང་ཚོ་མཛོད་ནང་ལ་བསྐལ་ཆེན་ཟེར་ན་ཕལ་ཆེར་ཆེན་པོ་རེད། བསྐལ་པ་ཆེན་པོ་སྟོང་ཕྲག་གཅིག་རེ་རེ་ལ་ཡ་ཞག་མ་གཅིག་བརྩིས། དེ་30་ལ་ཟླ་བ། དེ་12་ལ་ལོར་བྱས་པས། དེ་འདྲའི་གི་ལོ་ལ་བརྩིས་པའི་བསྐལ་པ་ཆེན་པོ་གྲངས་མེད་པ་གསུམ། ད་དེ་ཨང་ཀི་རེ་རྒྱག་དགོས་བྱུང་ན་ཤོང་ཡག་ཁོ་རང་ཡོད་མ་རེད། བརྒྱ་ཕྲག་མང་པོ། དེ་ལས་བརྒྱ་ཕྲག་མང་པོ་རྒྱག་དགོས་ཅིག་རེད། བསྐལ་པ་ཆེན་པོ་སྟོང་ཕྲག་རེ་ལ་ཞག་གཅིག་དེ་30་ལ་ཟླ་བ། དེ་12་ལ་ལོར་བྱས་པའི་བསྐལ་པ་ཆེན་པོ་གྲངས་མེད་པ་གསུམ། བྱེ་བ་འབུམ་ཕྲག་བྱེ་བ་ཕྲག་འབུམ་འགྱུར་གྱིས་བགྱི་བ། དེ་འདྲ་བའི་གྲངས་མེད་པ་གསུམ་དེ། ད་ང་ཚོས་གྲངས་མེད་པ་གསུམ་གྲངས་མེད་པ་གསུམ་ཟེར་ཡ་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ཚོས་སྤྱོད་པ་ལ་བསླབས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡ། བསྐལ་པ་གྲངས་མེད་གསུམ་འགོར་གྱི་རེད་ཟེར་བ་རེད་པ། ད་གང་ལྟར་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ཡིན་ནའི་རེད། བསྐལ་པ་གྲངས་མེད་གསུམ་གྱིས་ཚོགས་བསགས་པ་ཡིན་ནའི་རེད། གང་ལྟར་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་དགོས་པ་རེད། ད་དེ་འདྲ་བའི་བསྐལ་པ་གྲངས་མེད་གསུམ་པོ་དེ། བརྗོད་ལྡན་གྱི་བསྐལ་པ་གྲངས་མེད་གསུམ་ལ་མ་བཞག་པ་བྱས་ནས། ད་དུང་རིང་རུ་བཏང་ནས། བསྐལ་པ་ཆེན་པོ་སྟོང་ཕྲག་རེ་ལ་ཡ་ཞག་གཅིག་དེ་30་ལ་ཟླ་བ། དེ་12་ལོར་བརྩིས་པའི་བསྐལ་པ་གྲངས་མེད་གསུམ། དེ་འདྲ་བའི་བསྐལ་པ་གྲངས་མེད་གསུམ་པོ་དེ་བྱེ་བ་འབུམ་འགྱུར་གྱིས། བྱེ་བ་ཞེས་པ་དེ་ས་ཡ་གི་རྗེས་ཀྱི་བྱེ་བ་དེ་བརྩིས་པ་ཡིན་ན། ད་དེ་འདྲ་བའི་བྱེ་བ་དེ་འབུམ་འགྱུར་གྱི་ཡང་བསྐྱར་བརྗོད་དུས་སྐབས་ལ། ད་མཐའ་ཀླས་ཡ་ཟེར་མཁན་བྱུང་མ་སོང་། བྱས་ཙང་འབུམ་འགྱུར་གྱིས་བསྒྱུར་བ་ལས་བསྒྱུར་བའི་དུས་ཚོད་དེ་འདྲའི་ཅིག་ལ། འབུམ་འགྱུར་གྱིས་བསྒྱུར་བའི་བར་དུ། དུས་ཚོད་དེ་གཅིག་གི་བར་དུ། ད་སེམས་ཅན་ཐམས་ཅད་ཀྱི་དོན་མ་རེད་ལ། སེམས་ཅན་གཅིག་གི་སྡུག་བསྔལ་སེལ་བའི་ཆེད་དུ། དམྱལ་བ་ཁོ་ནར་གནས་པ་ལ་བརྟེན་ནས་སངས་རྒྱས་སྒྲུབ་དགོས་པ་བྱུང་ཡང་བརྩོན་འགྲུས་མི་ཐུང་ན། དེ་ལས་ཐུང་བ་ལྟ་ཅི་སྨོས་སྙམ་པ་གོ་ཆའི་བརྩོན་འགྲུས། ད་གོ་ཆའི་བརྩོན་འགྲུས་དེ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་ཡ། མཐོ་རིས་ཀྱི་བདེ་བ་ཉམས་སུ་མྱོང་ནས་མ་ཡིན་པར། དམྱལ་བའི་སྡུག་བསྔལ་ཉམས་སུ་མྱོང་བཞིན་པ། བསྐལ་པ་རིང་པོ་ཞེ་པོ་དེ་བྱེ་བ་འབུམ་ཕྲག་གིས་བསྒྱུར་བ་དེ། དེ་འདྲའི་སེམས་ཅན་རེ་རེའི་ཆེད་དུ་གནས་ནས་སྒྲུབ་དགོས་བྱུང་བ་ཡིན་ན། བརྩོན་འགྲུས་མི་ཐུང་སྙམ་པ་དེ། གོ་ཆའི་བརྩོན་འགྲུས་སྤྱི་དང་པ་བཤད། ད་གོ་ཆའི་བརྩོན་འགྲུས། གོང་ན་མེད་པའི་གོ་ཆའི་བརྩོན་འགྲུས་གསུང་ཡ་དེ། ད་དེ་ཡང་བསྐྱར་ ད་དེ་ང་ཚོའི་བློ་ཡུལ་ལ་འཆར་ཐུབ་ཡ་ཁག་པོ་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡན་ཆད་ལ་ཞག་གཅིག་ད་འཁོར་བ་ཐོག་མ་མེད་ནས་ད་ལྟ་ཡན་ཆད་ལ་ཞག་གཅིག་དུས་སྐབས་ལ་ཞག་དེ་ད་རྫོགས་ཡ་ཁྱོན་ནས་མེད་པ་ཅིག་རེད་པ། དེ་ཟླ་བ་དེའི་ལོར་བརྩིས་པའི་ལོ་འབུམ་སོང་བ་ན། བྱང་ཆུབ་ཀྱི་སེམས་གཅིག་སྐྱེས་ཤིང་སངས་རྒྱས་གཅིག་ཁྱོད་མཐོང་བ་ལྟ་བུ། བསྐལ་པ་ཐོག་མ་ནས་ད་ལྟ་བར་དུ་ཞག་གཅིག་བརྩིས་པས། དེའི་ཞག་དང་ཟླ་བ་དང་ལོ་ལ་འབུམ་གཅིག་སོང་དུས་སྐབས་ལ། བྱང་ཆུབ་ཀྱི་སེམས་ཀྱི་རྣམ་གྲངས་གཅིག་སྐྱེས། སངས་རྒྱས་གཅིག་གི་ཞལ་མཐོང་། དེ་འདྲའི་གི་སྤྱོད་པ་དེ། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པ། ཆུ་བོ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པ། སེམས་ཅན་གྲངས་དང་མཉམ་པ་ན་སེམས་ཅན་གཅིག་གི་སེམས་དང་སྤྱོད་པ་ཤེས་ཤིང་། དེ་འདྲ་བའི་རྒྱུ་སེམས་ཅན་རེ་རེ་བཞིན་ནས་བྱེད་དགོས་བྱུང་ཡང་། དེ་དག་ལ་ཡུན་རིང་བར་མི་སེམས་པར་སྤྲོ་བར་བྱེད་པ་ནི་གོང་ན་མེད་པའི་བརྩོན་འགྲུས་སུ་བཤད་པ། ད་གང་ལྟར། བསྐལ་པ་གྲངས་མེད་གསུམ་ཟེར་ཡག་གི་ཚིག་ཙམ་གྱིས་བྱང་ཆུབ་སེམས་དཔའ་ཚོ་བློ་མི་ཤོང་བ་བྱས་ནས་གོ་ཆ་བགོས་པ་དེ་ད་བརྩོན་འགྲུས་ཀྱི་ཐོག་མ་རབ་དེ་རེད། ད་དེ་དུས་དེ་རྒྱལ་བ་ཤཱཀྱ་མུ་ནེ་གསུངས་པ་ནང་བཞིན་དུ་ཡར་སྤར་འགྲོ་དུས་སྐབས་ལ། ད་ཧ་ལམ་ཕྱོགས་གཅིག་ནས་བལྟས་པ་ཡིན་ན། ཡོང་རྒྱུ་མེད་པའི་བཟོ་འདྲ་ཅིག་ད་ཡོང་ཡའི་གོ་སྐབས་སྒུག་ནས་སྒུག་ཚོད་མེད་པའི་བཟོ་འདྲ་ཅིག་ཡོད་རེད་པ། ཡིན་ན་ཡང་ད་དུང་དེའི་བར་དུ་མུ་མཐུད་ནས་འབད་པ་ལ་འགྲོ་གི་ཡིན་བསམ་པའི་བརྩོན་འགྲུས་ཅིག་བརྩམ་གི་ཡིན་བསམ་པའི་བློ་སྐྱེས་པ་དེ་གོ་ཆའི་བརྩོན་འགྲུས་ཟེར་ཐུབ་ས་རེད། ད་དེ་འདྲའི་དཔེར་ན་སྦྱིན་པའི་སྐབས་ལ། ཟང་ཟིང་དངོས་པོ་ཆུང་ངུ་གཏོང་བ་ནས་ཡར་ག་ལེ་ག་ལེ་བྱས་ནས་མགོ་དང་རྐང་ལག་སྦྱིན་པ་གཏོང་བའི་བར་དུ་སྤེལ་ནུས་པ་ནང་བཞིན་བརྩོན་འགྲུས་ཀྱི་སྐབས་ལ་ཡང་ག་ལེ་ག་ལེ་ཡར་བྱས་པ་ཡིན་ན་དེ་ཚོ་ཡང་བློ་སྟོབས་སྐྱེ་ཐུབ་ཀྱི་རེད་འདུག་སེ་རེད། དེ་ནས་བརྩོན་འགྲུས་ཀྱི་འགལ་ཟླའི་ཕྱོགས་བྱུང་བའི་སྐབས་ལ་ཡང་། ད་དཔེར་ན་གོ་ཆའི་བརྩོན་འགྲུས། ངས་གོ་ཆའི་བརྩོན་འགྲུས་བརྩམས་པའི་ཚུལ་བརྗོད་པ་རེད་པ། འདི་ནང་ལ་གསུངས་པ་ནང་བཞིན་གོ་ཆའི་བརྩོན་འགྲུས་བརྩམས་པའི་ཚུལ་དེ། ཐོག་མ་སྒོམ་གྱི་ཐུན་རེ་རེའི་ཆེད་དུ། ཐུན་དངོས་གཞིའི་སྐབས་སུ་དཀོན་མཆོག་རྗེས་སུ་དྲན་པས། དུག་གསུམ་གྱི་གཉེན་པོ་བསྟེན་པ་སོགས་ཇི་ལྟར་རིགས་པའི་སྤྱོད་འཇུག་གི་དམིགས་པ། ད་སྤྱོད་འཇུག་དམིགས་པ་ག་འདྲས་བྱེད་ཀྱི་ཡིན་ན་ཡང་། གོ་ཆའི་བརྩོན་འགྲུས་སྦྱང་ཡག་གི་ཐབས་ལྟ་བུ་དེ་ལ་ཡང་། ཐུན་གྱི་འགོ་ཚུགས་མ་ཐག་ཏུ། དཔེར་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་ངེས་རབ་ཅིག་ཡིན་ན། དཔེར་ན་ལམ་རིམ་ཉམས་ཁྲིད་ཞུ་མཁན་ཅིག་གིས། ཁྲིད་ཀྱི་བཤར་སྒོམ་རྐྱང་པ་རབ་ཅིག་སྐབས་སུ་ཡིན་ན། ད་ཆུ་ཚོད་1། ཆུ་ཚོད་2། ག་ཚོད་ཐུན་གཅིག་བསྡད་ཀྱི་ཡོད་ན་ཡང་། ཐུན་དེའི་མགོ་ལ་ཡ། ང་ད་ལྟ་ནས་བརྩིས་པའི་ཆུ་ཚོད་1་གི་རིང་ལ། ལམ་རིམ་དཔྱད་སྒོམ་བྱེད་ཀྱི་ཡིན། ཉམས་ཁྲིད་སྦྱང་གི་ཡིན། དེ་ཐུན་དེའི་རིང་ལ་མགོ་ནས་མཇུག་བར་དུ་རྣམ་པར་གཡེང་བའི་བློ་གཞན་པ་མི་འབྱུང་བ་དང་། དེ་ནས་བར་ཆད་མི་འབྱུང་བ། སེམས་གཞན་དུ་མི་གཡེང་བ། རང་ཉིད་གང་དཔྱད་སྒོམ་བྱ་ཡག་གི་དོན་དེ་ལས་གཞན་པའི་རྣམ་རྟོག་གི་འགྱུ་བ་མི་ཡོང་བ་བྱེད་ཀྱི་ཡིན་སྙམ་པའི་མོས་པ་བརྟན་པོ་ཅིག་བྱེད། སེམས་ཀྱི་ནང་ནས་ཡང་དམ་བཅའ་རབ་བརྟན་པོ་ཅིག་བྱེད་པ་དེ། ད་གོ་ཆའི་བརྩོན་འགྲུས་ཀྱི་བློ་སྦྱོང་ཚུལ་གྱི་རིམ་པ་དེ་རེད། འཕེན་པ་བཏང་། དེ་ནས་སྙོམས་ལས་དང་སྨད་པའི་བདེ་བ་ལ་སྲེད་པ་བཀག་ནས། བརྩོན་འགྲུས་ཆེན་པོས་བྱས་པའི་ཐུན་སྔ་མ་རྣམས་ལས། ཐུན་སྔ་མ་རྣམས་ལ་དཀའ་ཚེགས་ཡོང་ཡང་རིམ་གྱིས་བསྒོམས་པ་ན། དཀའ་བ་མེད་ཅིང་སྤྲོ་བ་འཕེལ་བ་ཡིན་གསུངས། རིམ་གྱིས་བསྒོམས་པ་དང་རིམ་གྱིས་གོམས་པ་ཁྱད་པར་ཡོད་མ་རེད། རིམ་གྱིས་གོམས་སོང་ན། རིམ་གྱིས་བསྒོམས་པ་ཡིན་ན་རིམ་གྱིས་གོམས་སོང་ན། ཨ་ནི་ལས་སླ་རུ་སླ་རུ་འགྲོ་གི་རེད། ད་ཐུན་གཅིག་ལ་འདུག་སེ་གོམས་པ་ཡིན་ན་ཐུན་འདི་ཡར་ཉི་མ་ལ་སྤར། ཉི་མ་འདི་ཟླ་བ་ལ་སྤར། ཟླ་བ་འདི་ལོ་ལ་སྤར། ལོ་འདི་བསྐལ་པ་ལ་སྤར་ནས་འདུག་སེ་དེ་ནས་བསྐལ་པ་གྲངས་མེད་པ་བྱས་པ་ཡིན་ན། གོ་ གོད་ཆག་སྒུལ་ཐུབ་ཡག་གི་བརྩོན་འགྲུས་ཀྱི་ཉམས་ལེན་དེ་ཡོང་དགོས་པ་རེད། ད་བརྩོན་འགྲུས་ཀྱི་འགལ་ཟླའི་ཕྱོགས་ཡོང་བའི་སྐབས་ལ་ཡ། ལེ་ལོ་བློ་ཞིག་ཐུར་གྱིས་ཤར་བ་བྱུང་ན། འདི་ན་གསུངས་འདུག་ལེ་ལོ་ཞིག་ཐུར་གྱིས་ཤར་བ་བྱུང་ན། སྙུང་ལས་བདེ་བའི་རོ་མྱང་དང་། གཉིད་ལས་བདེ་བའི་སྲིད་པ་ཡིས། འཁོར་བའི་སྡུག་བསྔལ་མི་སྐྱོ་ལས། ལེ་ལོ་ཉེ་བར་སྐྱེ་བར་འགྱུར། ཞེས་དགེ་བ་ལ་ཞག་པོའི་ཉེ་པོའི་ཕྱི་བཤོལ་བྱས་པའི་ལེ་ལོ་རྒྱུ་གཉིད་རྨུགས་ལ་སོགས་པ་སྨྲས་པའི་རོ་ལ་ཆགས་པ་ལས་བྱུང་བ་ཞེས། ད་དེ་ཚོའི་སྐབས་ལ་ཡ། སྙུང་ལས་བདེ་བའི་རོ་མྱོང་དང་ཟེར་དུས་སྐབས་ལ། ཕྱི་བཤོལ་གྱི་ལེ་ལོ་ཡོང་ཡ་དེ་ག་རེ་རེད་ཟེར་ན། རྗེས་ལ་ཉེ་པོ་ཡོང་ཡ་དེ་རེད། སྙུང་བའི་ལས། ད་བདེ་བའི་རོ་ཟེར་དུས་སྐབས་ལ། དགེ་བ་ལ་བརྩོན་པ་མ་བྱས་པ་བྱས་ནས་སྐད་ཆ་བཤད་ཡ་དང་དེ་འདྲའི་ལ་བདེ་བའི་རོ་མྱང་བ། གཉིད་ལ་བརྟེན་པའི་སྲིད་པ། དེ་ཚོ་ག་རེ་དབང་གིས་བྱུང་གི་ཡོད་རེད་ཟེར་ན། འཁོར་བའི་སྡུག་བསྔལ་ལ་ཡ་སྐྱོ་བའི་སེམས་པ་མེད་པ་དེ། དེ་འདྲ་ཡོང་པའི་སྐབས་ལ་ག་འདྲ་ཞིག་གཉེན་པོ་བསྟེན་དགོས་རེད་ཟེར་ན། ལུས་ཀྱི་སྤྱོད་ལམ་རླུང་འོང་ས་དང་། ཕྱི་ལོགས་ལ་མར་ཐོན་ནས་རླུང་ཡོད་སར་འགྲོ་ཡ་དང་། གོས་སྲབ་ཏུ་གཏོང་ཡ་དང་། ཁམས་བསིང་བ་བྱེད་ཡ་དང་། དེ་དང་ཆབས་ཅིག་ཏུ། ཉེ་ཆར་མཐོང་བའི་རྒན་གཞོན་མེད་པར་ཤི་བའི་ཚུལ་དེ་ཚོ་དྲན་ནས། རང་ཉིད་འཆི་བ་མི་རྟག་པ་རེད་བསམ་པའི་མི་རྟག་པའི་བསམ་བློ་རྒྱུད་ལ་སྐྱེས་ནས། དེ་ནས་ལྷོད་ལྷོད་བྱེད་ཡ་དང་ཕྱི་བཤོལ་བྱེད་ཡ་མེད་པའི་བློ་གཅིག་ཡང་བསྐྱར་དུ་སྒོམ་བྱས། དེ་ནས་ད་དུང་དེ་ལྟ་བུའི་གཉེན་པོའི་མཐར་མ་ཕྱིན་པ་ཡིན་ན། གཞན་དང་སྐད་ཆ་བཤད་ཡ་ལ་སོགས་པ་སྨྲས་པའི་བདེ་བ་དེ་ཚོ་ལ། དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་རྒྱུ་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་རྒོད་སོགས་ལ་ཁྱོད་ཅི་ཕྱིར་དགའ། དེ་ཡི་རིགས་པ་དང་། རང་ཉིད་དགའ་པོ་ཡོང་ཡག་གི་རྒྱུ་མཐའ་ཡས་པ་ཡོད་རེད། ཆོས་ལ་ཉམས་ལེན་བྱེད་ཡ་དེ་དགའ་བའི་རྒྱུ་གཙོ་བོ་ཅིག་རེད། དམ་ཆོས་དགའ་བའི་མཆོག་སྤངས་ནས། དམ་ཆོས་དགའ་བའི་མཆོག་དེ་སྤངས་ནས། སྡུག་བསྔལ་གྱི་རྒྱུ་ཡིན་པས་གཞན་ལ་གཡེང་བ་དང་རྒོད་སོགས་ལ་ག་རེ་བྱས་དགའ་གི་ཡོད། དེ་འདྲས་ཀྱི་བསམ་བློ་བཏང་ནས། དེ་ནས་གཡེང་བ་དེ་ལྡོག་དགོས་རེད་ཟེར་བ་འདུག་གསུངས་པ་རེད། དེ་འདྲས་བྱས་ནས་ཡང་ཡང་བསྒོམས་པ་ཡིན་ན། བསྒོམས་པའི་སྐབས་ལ་ཡ། ཕྲན་བུ་ད་ལེ་ལོའི་གཡེང་བ་ལྡོག་ནས། ཕྱི་བཤོལ་གྱི་གཡེང་བ་ལས་ལྡོག་ནས། ད་དེ་གཉིས་པ་དེ་རེད། བདག་ཉིད་ལ་བརྙས་པའམ་སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ། ད་ལྟ་དང་པོ་དེ་ཕྱི་བཤོལ་གྱི་ལེ་ལོ། ཕྱི་བཤོལ་ལེ་ལོ་ཟེར་ཡ་དེ། གནས་སྐབས་ཀྱི་བདེ་བ་ཕལ་པ་ལ་ཆགས་ནས་ཆོས་ལ་ཕྱི་བཤོལ་བཏང་ཡ་དེ་རེད། ད་འདི་སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་གནས་སྐབས་ཀྱི་བདེ་བ་ཕལ་པ་ལ་ཆགས་པ་ཙམ་མ་ཡིན་པ། སངས་རྒྱས་སྒྲུབ་ཡ་དེ་དཀའ་ལས་ཁག་པོ་ཡིན་ཙང་དེ་ངས་འཇོན་གྱི་མ་རེད་བསམ་པའི་བློ་ཞུམ་པ་སྐྱེ་བ་དེ་རེད། དེ་འདྲས་ཀྱི་བློ་ཞུམ་པ་ཞིག་སྐྱེས་པ་ཡིན་ན། སྤྱོད་འཇུག་ནས་ཡང་ལུང་དྲངས་ནས། བདག་གིས་བྱང་ཆུབ་ག་ལ་ཞེས། སྒྱིད་ལུག་པར་ནི་མི་བྱ་སྟེ། འདི་དེ་བཞིན་གཤེགས་པ་ནི། བདེན་པ་གསུངས་པ། བདེན་པ་གསུངས་པའི་གདེང་འདི་གསུངས། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུར་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། བདག་དང་རིགས་ཀྱི་མིར་སྐྱེས་ལ། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་མི་ཐོབ། སྒྱིད་ལུག་པའི་ལེ་ལོ་དེ་བྱུང་བ་ཡིན་ན་སྤྱོད་འཇུག་ནས་ག་རེ་གསུངས་པ་རེད་ཟེར་ན། སྦྲང་བུ་དང་། ཤ་སྦྲང་དང་། སྦྲང་རྩི་བཟང་ངན་གྱི་བུང་བ་དང་། དུག་སྦྲང་ལ་སོགས་པ་སྲིན་བུར་གནས་པ། དེ་ཚོ་ཡང་བརྩོན་པའི་སྟོབས་བསྐྱེད་ནས་མཐར། ཐོབ་དཀའ་བའི་བྱང་ཆུབ་ཀྱི་གོ་འཕང་བླ་ན་མེད་པ་དེ་ཐོབ་ཀྱི་རེད་ཟེར་ནས་གསུངས་ཡོད་ན། སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་ཀྱི་ས་བོན་ཡོད་ཟེར་ནས་གསུངས་ཡོད་རེད་པ། བདག་འདྲ་རིགས་ཀྱི་མིར་སྐྱེས་ལ་ཟེར། ང་འདྲ་བོ་མི་ལ་སྐྱེས་ནས་ཕན་དང་གནོད་པ་ངོ་ཤེས་མཁན། ངའི་བཟོ་འདྲ་བྱས་བྱང་ཆུབ་ཀྱི་སྤྱོད་པ་མ་བཏང་ན་ངས་ག་རེ་བྱས་ནས་བྱང་ཆུབ་ཐོབ་ཀྱི་མ་རེད། བྱས་ནས་བློ་ཡི་སྟོབས་བསྐྱེད་བྱས། བློ་ཡི་གཟེངས་བསྟོད་པའི་ཚུལ་གྱིས་སྒྱིད་ལུག་པའི་ལེ་ལོ་དེ་བྱས་ཏེ་བསམ་པ་བྱེད་དགོས་པ་རེད། ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་སྐབས་ལ། མགོ་དང་རྐང་ལག་སྦྱིན་པ་བཏང་བ་ལ་སོགས་པ་དེ་འདྲས་ཀྱི་བྱ་དཀའ་བའི་སྤྱོད་པ་དེ་ངས་བྱེད་ནུས་ཀྱི་མ་རེད་སྙམ་པའི་ཞུམ་པ་སྐྱེས་སོང་ན། ཡང་སྤྱོད་འཇུག་གི་ལུང་དྲངས་ནས། སུ་བྱད་ཕལ་པ་འདི་འདྲ་བ། སྨད་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། ཚོད་མ་ལ་སོགས་སྦྱིན་པ་ལའང་། མགྲིན་པའི་ཐོག་མར་སྦྱོར་བར་མཛད། དེ་ལ་གོམས་ནས་ཕྱི་ནས་ནི། རིམ་གྱིས་རང་གི་ཤ་ཡང་འཐུང་། གང་ཚེ་རང་གི་ལུས་དང་ནི། ཚོད་སོགས་ལྟ་བུ། ལུས་ལ་ནི་ཚོད་སོགས་ལྟ་བུ་བློ་མཆིས་པས། དེ་ཚེ་ཤ་ལ་སོགས་འཐུང་བ། དེ་ལ་དཀའ་བ་ཅི་ཞིག་ཡོད། ཨ་འདུག་ཟེར་ནས་རིམ་གྱིས་ཡར་བློ་སྟོབས་སྐྱེ་ཡག་གི། ཚོད་མ་དང་རང་གི་ལུས་ཀྱི་ཆ་ཤས་གཏོང་བ་ལ་ཁྱད་པར་མེད་པའི་བློ་སྐྱེ་ཡོད་པ་གསུང་གི་ཡོད་ཙང་ཨ་ནི་དེ་གལ་ཡོད་མ་རེད། ཡང་དེ་ལས་གཞན་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ་ཡང་། འཁོར་བར་ཡང་ནས་ཡང་དུ་སྐྱེ་བ་ལེན་པ་དེ་དཀའ་ལས་ཁག་པོ་ཡོང་གི་རེད་བསམ་པ་ཡིན་ན། ཡང་སྤྱོད་འཇུག་གི་ལུང་དྲངས་ནས། སྡིག་པ་སྤང་ཕྱིར་སྡུག་བསྔལ་མེད། མཁས་པས་ཤེས་ན་མི་དགའ་མེད། འདི་ལྟར་ལོག་པར་རྟོག་པ་དང་། སྡིག་པས་སེམས་དང་ལུས་ལ་གནོད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། སྤྱིར་བཏང་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིན་ན་ཡང་། བྱང་ཆུབ་སེམས་དཔའ་དེ་བྱས་ཏེ་སྡིག་པ་སྤངས་པ་ཡིན་ཙང་སྡུག་བསྔལ་གྱི་སྡུག་བསྔལ་ཡོད་མ་རེད། ཤེས་བྱའི་གནས་ལ་མཁས་པ་ཡིན་ཙང་ཡིད་མི་དགའ་བ་ཡང་ཡོད་མ་རེད། བྱས་ཙང་ལོག་པར་རྟོག་པ་དང་སྡིག་པས་ལུས་སེམས་ལ་གནོད་ཀྱི་ཡོད་རེད་དེ། བསོད་ནམས་ཀྱིས་ལུས་སེམས་བདེ་པོ་ཆགས་ཀྱི་རེད། བྱས་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ན་འཁོར་བར་ཡང་ནས་ཡང་དུ་སྐྱེ་བ་བླངས་པ་ཡིན་ན་ཡང་། འཁོར་བའི་ནང་ལ་སྡུག་བསྔལ་ཚུལ་འདྲ་བོ་དེ་འདྲ་ཡོང་གི་མ་རེད་ཟེར་ནས་འོ་དེ་གསུངས་པ་རེད། འོ་དེ་དགོངས་བྱས། རྒྱལ་སྲས་སྤྱོད་པ་བསླབ་པ་དང་མ་བསླབ་པའི་ཕན་ཡོན་དེ་ཚོ་དྲན་ནས། བརྩོན་འགྲུས་ལ་ཕྱིར་མི་ལྡོག་པའི་སྟོབས་སྐྱེ་ཡག་དེ་འདུག་སེ་ཡིན་པ་རེད། ད་དེ་ནང་ལ་ཡ། ནམ་རྒྱུན་ང་ཚོས་བརྩོན་འགྲུས་བྱེད་པའི་ཐབས་ལ་ཡ། འགལ་རྐྱེན་སྤང་བ་དང་མཐུན་རྐྱེན་ཚོགས་བསགས་པ། དེ་ལ་བརྟེན་ནས་བརྩོན་འགྲུས་རྩོམ་པ་ལྷུར་ལེན་པ་ཟེར་ནས་འདུག་གསུངས་པ་རེད། དེ་ནང་ནས་གཙོ་ཆེ་བ་གཅིག་མཐུན་རྐྱེན་བསྟེན་པ་དེ་ལ་ཡ་སྟོབས་བཞི། སྟོབས་བཞི་ཡིན་པ་ཡོད་ཅེས་གསུངས་པ་རེད། བྱས་ཙང་བརྩོན་འགྲུས་བརྩམས་པ་ལ་བརྟེན་ནས་ཐོབ་བྱའི་སངས་རྒྱས་ཀྱི་གོ་འཕང་ལ་ལྟོས། སངས་རྒྱས་ཀྱི་གོ་འཕང་ཡ་ཨ་ནི་དང་བའི་དད་པའི་དབང་གིས་ད་ངེས་པར་དུ་གནས་ཐུབ་པ་བྱེད་དགོས་འདུག་བསམ་པ་དེ་དགའ་བའི་སྟོབས། དེ་ནས་དུབ་ན་ངལ་གསོ་བའི་གནས་ཞེས་པ་དེ་དོར་བའི་སྟོབས། ཞེ་དྲག་དཀའ་ལས་ཁག་པའི་སྐབས་ལ་ཡང་ངུ་མ་ཐུབ་པ་བྱས་ནས་ཕྲན་བུ་ངལ་གསོ་རྒྱག་གི་རྒྱག་གི་འགྲོ་བ་དེ་དོར་བའི་སྟོབས་ཟེར་གྱི། དེ་ཡང་ཐབས་ཉིད་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་རཱ་ག་ལྷགས་པ་བཞིན། ཉོན་མོངས་མཚོན་འདི་ཟོར་བྱ་ཞིང་། ཉོན་མོངས་དགྲ་རྣམས་འཇིགས་པར་བལྟ། གནའ་སྔ་མོ་དམག་འཛིང་མཁན་དེ་ཚོས་མི་གཉིས་མདུན་ལ་ཐོན་ནས་གྲི་གཞུ་རེས་བྱེད་ཀྱི་རེད་པ། གྲི་གཞུ་རེས་བྱེད་པའི་སྐབས་ལ་ཡང་། ཕ་ནང་ངོས་པ་ཚོས་གྲི་གཞུས་པ་དེ་མ་ཕོག་ཡག་གི་དོན་དག་ལ་གཟུགས་པོ་ཟུར་ནས་འཁྱུག་འགྲོ་ཡག་ཅིག་ཡོད་རེད་པ། ཕར་དེ་ནས་མཚོན་རྒྱག་ཡག་གི་དོན་དག་ལ་ཕར་ཚད་ནས་ཕར་མཆོང་འགྲོ་ཡག་ཅིག་ཡོད་རེད་པ། འོ་དེ་ནང་བཞིན་བྱས་ནས། ཉོན་མོངས་སྐྱེ་གི་འདུག་ན། ཉོན་མོངས་སྐྱེ་ཡག་ལས་ཟུར་ནས་སོ་སོ་སོ་བཀབ་དགོས་རེད། ཉོན་མོངས་དགྲ་ལ་ཡ་ཕར་ཤུགས་ཆེན་པོ་བྱས་ནས་མཚོན་བཏབ་དགོས་རེད། འོ་དེ་བརྩོན་པ་དེ་ལྟ་བུ་དེ་ལ་ཡ། བརྩོན་འགྲུས་དེ་ལྟ་བུ་དེ་ལ་ཡ་ནི། གཉིས་ཀའི་ཚུལ་གྱིས་བརྩོན་འགྲུས་བྱེད་ཅིང་། འོ་འདུག་སེ་ཉམས་སུ་བླང་ཡ་རེད། ད་འདི་ནང་སྟོབས་གཉིས་རེ་ཞིག་གསུངས་འདུག། འོ་དེ་ལྟ་བུའི་དེ། དགའ་བའི་སྟོབས་དང་དོར་བའི་སྟོབས་གཉིས་ཀྱི་སྒོ་ནས་སྒྱིད་ལུག་པའི་བློ་ལྡོག་པར་བྱས་ཏེ་བརྩོན་འགྲུས་སྦྱང་བའི་ཚུལ་དེ་རེད། ད་ཕལ་ཆེར་དེ་ཡི། བརྩོན་འགྲུས་སྐོར་དེ་དེ་འདྲ་ཅིག་འབྲི་བ་བྱས་ན་འགྲིག་མིན་འགྲོ་བསམ་འདུག། གང་ལྟར། ཆེ་ཤོས་ཀྱི་ལེ་ལོ་ཟེར་ཡ་དེ་ རྗེས་ལ་ངེས་པོ་བྱས་ནས། ད་ལྟ་བྲེལ་བ་མི་འདུག་རྗེས་མ་བྱས་ན་འགྲིག་གི་རེད་བསམ་པའི་ལེ་ལོ་དེ་རེད། དེ་འདྲ་བའི་ལེ་ལོ་དེ་མི་རྟག་པ་བསྒོམས་པའི་སྟོབས་ཀྱིས། སྤྱི་ཡོངས་ཀྱི་ཆ་ནས་མི་རྟག་པ་བསྒོམས་པའི་ཆ་ནས་ལྡོག་དགོས་ཡ་ཅིག་རེད། ལུས་ལོང་མེད་པ་དང་། ཀྱི་དུས་ཚོད་མེད་པ་དེ། སྤྱིར་མི་རྟག་པ་དང་། ཁྱད་པར་དུ་ནམ་འཆི་ངེས་མེད་ཀྱི་ཚུལ་དེ་ཡག་པོ་ཅིག་བསྒོམས་པ་ཡིན་ན་ཕྱི་བཤོལ་གྱི་ལེ་ལོ་དེ་ལྡོག་ཐུབ་ཀྱི་རེད། ཨ་ནི་ལྷག་པར་དུ་ཕྱི་བཤོལ་གྱི་ལེ་ལོ་ལ་བརྟེན་ནས། ད་དུས་ཚོད་རན་པ་ཅིག་ཡོང་ཡ་ཁག་པོ་ཞེ་དྲག་ཡོད་རེད། གུང་ཐང་གིས་གསུངས་པ་དེ་ཞེ་དྲག་བདེན་པ་རེད། ལོ་ཟླ་བ་འདི་ལ་འདི་སྣང་གི། ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། སླར་གཙང་མའི་ཆོས་ཤིག་བྱེད་སྙམ་པ། འདི་ཐམས་ཅད་འགྲོ་བའི་ཕུང་འདྲེ་ཡིན་གསུངས་པ་དེ། ལོ་དང་ཟླ་བ་འདི་འདྲའི་ཅིག་ལ་ཡ། ངས་ཨ་ལས་ཚེ་འདིའི་ལས་ཀ་བྱེད་དགོས་ཆ་ཚང་བྱས་ནས། ཨ་ནི་དེ་ནས་གང་ག་གཙང་མ་བཞག་བྱས། ཆོས་བྱེད་ཀྱི་ཡིན། ལབ་མཁན་དེ་འདྲ་ཡོད་རེད། འོ་དེ་ཨ་ནི་ཆོས་བྱེད་ཡག་དུས་ཚོད་དེ་ནམ་ཡང་སླེབས་ཀྱི་ཡོད་མ་རེད། དེ་ཐམས་ཅད་འགྲོ་བའི་ཕུང་འདྲེ་ཡིན་གསུངས་པ་རེད། བྱས་ནས་ཕྱི་བཤོལ་ལེ་ལོ་ལྡོག་སྟངས་འདུག་སེ་རེད། ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ། སྒོམ་སྒྲུབ་ཀྱི་ཆོས་ཀྱི་བྱ་བ་བྱེད་ཡ་ལས་གཞན་གྱི་བྱ་བ་ངན་པ། བྱ་བ་དམན་པ། ཚེ་འདི་སྣང་གི་བྱ་བ་དང་། དེ་ནི་རྩེད་མོ་རྩེ་ཡ་དང་། སྒྲུང་ལ་སོགས་པ་ཀློག་ཡ་དང་། གཟུགས་བརྙན་ལ་སོགས་པ་དེ། མིག་གི་ལྟད་མོ་ལྟ་ཡ་ལ་སོགས་པ་དང་། རྣ་བའི་སྒྲ་ལ་ཉན་ཡ་ལ་སོགས་པ་ད་དེ་བྱས་ཏེ། ཚེ་འདི་སྣང་གི་ད་དངོས་པོ་མང་པོ་ཞེ་པོ་ཅིག་དཔེར་ན་ད་ལྟ་དེ་རིང་སང་ཉིན། བརྒྱ་ཕྲག་21པའི་ནང་བསྡད་མཁན་གྱི་མི་དེ་ཚོ། ཆུ་ཚོད་24གི་དུས་ཚོད་ག་རེ་ཐོག་ལ་སྤྱད་ཀྱི་འདུག་ཟེར་བ་ཡིན་ན། མང་ཆེ་བ་ཅིག་སྨད་པའི་བྱ་བའི་ཐོག་ལ་སྤྱད་འགྲོ་བ་རེད། ལག་པའི་ནང་ལ་ལག་འཁྱེར་ཁ་པར་རེ་བ་ཅིག་འཁྱེར་ཡ་ཡོད་ན། ཨ་ནི་ཧ་ལམ་ད་ག་རང་ནང་པའི་དུས་ཚོད་མང་ཤོས་དེ་ཕྱིན་བྱས། དེ་ནི་གློག་བརྙན་ལྟ་ཡ་ཡིན་ནའི་རེད། གཟུགས་མཐོང་རླུང་འཕྲིན་ལྟ་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་རླུང་འཕྲིན་ཉན་ཡ་ཡིན་ནའི་རེད། དེ་ནི་སྤྱིར་བཏང་གི་སྒྲུང་དེབ་ཀློག་ཡ་ཡིན་ནའི་རེད། ཉེ་བར་མཁོ་བའི་སྒྲུང་རིང་པོ་ཞེ་པོ་དེ་འདྲ་ཡོད་རེད་པ། དེ་ཚོ་ཀློག་ཡ། འོ་དེ་འདྲའི་ངང་ནས་དག་འགྲོ་བ་རེད་པ། བྱས་ཙང་བྱ་བ་ངན་ཞེན་གྱི་ལེ་ལོ་དེ་ང་རང་ཚོ་ལ་གནོད་བྱེད་ཆེ་ཤོས་ཤིག་རེད། དེ་ཡིན་ཙང་ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོ་བླང་བར་བྱ་གསུངས་པ་དེ་ནི་བདེན་པ་ཞེ་དྲག་རེད། སོ་སོའི་ཉི་མ་རེ་རེ་ལ་བྱེད་ཡག་གི་བྱ་བ་མང་པོ་ཅིག་ཡོད་པ་དེའི་ནང་ནས། ད་ལྟ་ལམ་སང་བྱེད་དགོས་ཡ་དང་ངེས་པར་བྱེད་དགོས་ཡ་དེ་ག་རེ་ཡིན་པ་དེ་ངོས་ཟིན་དགོས་ཡ་དེ་གལ་ཆེན་པོ་རེད་པ། བྱས་ཙང་ཀླུ་སྒྲུབ་ཀྱིས་མགོའམ་གོས་ལ་གློ་བུར་མེ་ཞུགས་ན་གསུང་ཡ་དེ་ད་ག་ཅིག་རྫིག་རྫིག་རོ་ཅིག་གང་ཡང་མ་རེད། དེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད། བྱ་བ་ངན་ཞེན་གྱི་ལེ་ལོ་ལྡོག་ཡག་གི་ཆེད་དུ་དངོས་ཡོད་གནས་སྟངས་རེད་འདུག་ཟེར། དེ་ནས་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་ངས་འཇོན་གྱི་མ་རེད་བསམ་པ་དེ་རེད། ད་དེ་ངེས་པར་དུ་རང་གི་ནུས་པ་གང་ཡོད་པ་དེ་གཞུང་ནས་གསུངས་པ་ནང་བཞིན། དལ་བརྒྱད་འབྱོར་10ཚང་བའི་མངལ་སྐྱེས་ཁམས་དྲུག་ལྡན་གྱི་གང་ཟག་ཅིག་ལ་ཡ། ཟུང་འཇུག་རྡོ་རྗེ་འཆང་གོ་འཕང་སྒྲུབ་ཡ་མན་ཆད་ནས་བྱ་བ་འདི་འཇོན་གྱི་མ་རེད་ཟེར་ཅིག་བཤད་རྒྱུ་ཡོད་མ་རེད། འོ་དེ་ཡིན་ཙང་བདག་ཉིད་བརྙས་པའི་ལེ་ལོ་འོ་དེ་བྱས་ཏེ་གཉེན་པོ་བསྟེན་བྱས་སྤང་དགོས་ཡ་འདུག་སེ་རེད། འོ་དེ་ཡན་ཆད་ཀྱི་བརྩོན་འགྲུས་དེ་འདུག་སེ་འགྲུབ་བྱེད། ད་ལྔ་པ་བསམ་གཏན་གྱི་ཕར་ཕྱིན་དེ་རེད། འདི་ཕལ་ཆེར་ལོང་འགྲོ་ཡ་ཡིན་འདྲ། ལྔ་པ་བསམ་གཏན་གྱི་ཕར་ཕྱིན་ནི། སྤྱོད་འཇུག་ལས། དེ་ལྟར་བརྩོན་འགྲུས་བྱས་ནས་ནི། ཡིད་ནི་ཏིང་འཛིན་ཏིང་འཛིན་ལ་གཞག་ཅིང་། སེམས་མེད་པ་ལས་གཞན་དུ་མི་གཡོ་བར་གནས་པར་སེམས་རྩེ་གཅིག་པ་ལ་བསྒོམས་པ་མཐར་ཕྱིན་པ་ན་བསམ་གཏན་གྱི་ཕར་ཕྱིན་པར་འགྱུར་ལ། དེ་ཡང་ལམ་རིམ་ཆེ་ཆུང་སོགས་གོང་མ་རྣམས་ཀྱི་གསུང་རབ་ཏུ་བསམ་གཏན་དང་ཤེས་རབ་ཀྱི་སྐོར་ལ་མདོར་བསྟན་རྒྱས་བཤད་ཀྱི་ཚུལ་དུ་ཞི་ལྷག་གཉིས་ལོགས་སུ་མཛད་ནའང་། དངོས་དོན་གཅིག་གི་ཉམས་ལེན་གཉིས་པོ་འདྲེས་པའི་ཞི་གནས་ཀྱི་དམིགས་པ་ས་བཅད་ལྔ། ཞི་གནས་ཀྱི་དམིགས་པ་ས་བཅད་ལྔ་པ་དང་། ལྷག་མཐོང་གི་དམིགས་པ་ས་བཅད། ཞི་གནས་ཀྱི་དམིགས་པ་ས་བཅད་ལྔ་པ་དང་། ལྷག་མཐོང་གི་དམིགས་པ་ས་བཅད་དྲུག་པར་མཛད་ནས་མཇུག་བསྡུ་བའི་དངོས་པོ་བཞིའི་དོན་བསྡུ་བ་ལ་འབད་ན་བསམ་གཏན་རྣམས་ཏིང་འཛིན་གྱི་ཉམས་ལེན། ཞི་གནས་བསྒོམ་པ་ལ་དགོངས་འགྲེལ་ལས། སྤྱོད་པའི་ལྷག་མཐོང་དང་ཞི་གནས་བསྒོམ་པ། སྤྱི་བོ་བུ་ཡི་ལག་ཏུ་བཟུང་། ཞི་གནས་བསྒོམ་པར་བྱས་ནས་ནི། གནས་ངན་ལེན་གྱི་འཆིང་བ་དང་། མཚམས་མེད་འཆིང་ལས་རྣམ་པར་གྲོལ། ཞེས་གནས་ངན་ལེན་གྱི་འཆིང་བ་མྱོང་བ། གནས་ངན་ལེན་གྱི་འཆིང་བ་མྱོང་བ་ས་བོན་དང་བཅས་པ་ཐོབ་ནས་དྲུངས་ཕྱུང་བ་ཤེས་རབ་དང་། ལྟ་བ་ནས་དྲུངས་ཕྱུང་བ་ཤེས་རབ་དང་། མཚམས་མེད་འཆིང་བ་མྱོང་བ་མངོན་གྱུར་ངོས་ནུས་པ་བསམ་གཏན་ཡིན་པས། མཚམས་མེད་འཆིང་བ་མྱོང་བ་མངོན་གྱུར་ངོས་ནུས་པ། གནས་ངན་ལེན་གྱི་འཆིང་བ་མྱོང་བ་ས་བོན་དང་བཅས་པ་རྩ་བ་ནས་དྲུངས་ཕྱུང་བ་ཤེས་རབ་དང་། མཚམས་མེད་འཆིང་བ་མྱོང་བ་མངོན་གྱུར་ངོས་ནུས་པ་བསམ་གཏན་ཡིན་པས། དེ་གཉིས་ལ་ཞི་ལྷག་ཡིན་གྱི། ཞི་ལྷག་གི་མིང་བཏགས་ཏེ། ཐེག་པ་གསུམ་གྱི་ཏིང་ངེ་འཛིན་གྱི་མིང་། ཐེག་པ་གསུམ་གྱི་ཏིང་ངེ་འཛིན་མིང་གི་འདོགས་ཕྱོགས་རྣམ་གྲངས་མང་བ་མཐའ་དག་དོན་ཞི་ལྷག་གཉིས་སུ་མ་འདུས་པ་མེད་ཀྱི། ཞི་གནས་ནི་དམིགས་པ་གཅིག་ལ་དྲན་ཞིང་རྒྱུན་ཆགས་སུ་གཏད་པའི་སེམས་དམིགས་པ་ལ་རང་གིས་གནས་ཏེ་ལུས་སེམས་ཤིན་སྦྱངས་ཀྱི་དགའ་བདེ་སེམས་དགའ་བདེ་སྐྱེས་པ་ན་ཏིང་ངེ་འཛིན་ཁྱད་པར་ཅན་དུ། ཏིང་ངེ་འཛིན་ཁྱད་པར་ཅན་དུ་འགྱུར་བའི་ཕྱིར་ན་ཤེས་རབ་ཀྱི་མཚན་འཛིན་གྱི་འཆིང་བ་གཅོད་པར་བྱེད་པ་ལ་ཡང་དག་སྒྲོ་འདོགས་ལས་ཞི་གནས་ཐོབ་ཅིང་གཡོ་བ་མེད་པར་འགྱུར། ལྷག་མཐོང་གི་ནི་རི་དང་འདྲ་བར་འགྱུར། ཞེས་དཔེར་ན་ཆུ་ཡི་བྱ་བ་བྱེད་པ་ལ་ཆུ་ཐིགས་འདུས་པའི་གནད་ཀྱིས་དགོས་པ་བཞིན་དུ། དམིགས་པ་ལ་འཇུག་པར་འཇུག་མཁན་གྱི་སེམས་མི་གཡོ་བར་དགོས་པ། གནས་ལུགས་ཀྱི་དོན་རི་མོ་སྣ་ཚོགས་ཀྱི། གནས་ལུགས་ཀྱི་དོན་རི་མོ་སྣ་ཚོགས་ཀྱི་བཀོད་པ་མ་འདྲེས་པར་སོ་སོར་མཐོང་བར་བྱེད་པ་ལ་མ་རིག་པའི་མུན་པས་བསྒྲིབས་ན་ཤེས་རབ་ཀྱི་མར་མེ་སྦར་ཏེ་བལྟ་དགོས་པ་རྣམ་གཡེང་གི་རླུང་གིས་བསྐྱོད་དེ་མི་གསལ་བས་ན་དེ་ཉིད་སྒོ་འགགས་པའི་ཏིང་ངེ་འཛིན་ནི། རླུང་གིས་བསྐྱོད་དེ་མི་གསལ་བས་ན་དེ་ཉིད་སྒོ་འགགས་པའི་ཏིང་འཛིན་ནི་མེད་དུ་མི་རུང་བ་ཡིན་ཏེ། ཞི་གནས་ལ་བརྟེན་ནས་གཞན་དུ་མི་གཡེལ་བ་མ་བྱུང་ན་གནས་ལུགས་ཀྱི་དོན་དུ་མ་ཟད་ལས་འབྲས་གཉིས་ཀྱི་ལས་འབྲས་བྱམས་སྙིང་རྗེ་བཟླས་བརྗོད་སོགས་དགེ་བ་གཞན་རྣམས་ཀྱང་འབྲས་བུ་ཆུང་ཞིང་སྐྱོན་ལས་སེམས་ནི་རྣམ་པར་གཡེང་བའི་མིས་ཉོན་མོངས་ཆོས་དྲག་རྣམས་ནི་ཆེད་དུ་བཟླས་བརྗོད་དང་གནས་སྐབས་སུ་ཡུན་རིང་དུ་བསྟེན་བྱས་ཀྱང་། སེམས་ཅན་དམྱལ་བའི་ཁྱིམ་ནས་དེ་ཉིད་རིག་པའི་དོན་ལ་དོན་ཞེས་གསུངས་པ་ལྟར་རོ། དེ་ཡང་ཞོར་འདིར་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཞིང་དེ་ལྟ་བུར་ཞི་གནས་རྩེ་གཅིག་ཞེས་དང་། དོན་གྱི་རྩ་བ་གཅོད་པར་བྱེད་པ་ལ་དང་དུ་ཤེས་རབ་སྒོམ་དགོས། དེ་ཡི་སྔོན་དུ་ཞི་གནས་སྒོམ་དགོས་ལ། འདི་ནི་འགྲོ་སའི་གང་དུ་སྒྲུབ་པའི་ཡུལ་ལས་པར་ཉེ་དང་ས་དང་བ་དང་གྲུ་ཚང་དང་རྣལ་འབྱོར་བདེ་བའི་རྒྱུ་ཅན་དང་ཞེས་རྣལ་འབྱོར་ཅན་ཞེས་ཟས་གོས་སོགས་ཆོས་སྒྲུབ་པའི་མཐུན་རྐྱེན་གཉིས་ལ་ཞིང་། གཅན་གཟན་དང་སྐྱོན་ཀུན་དགྲ་གདོན་གྱི་འཚེ་བ་མེད་པ། གནས་མི་ཕྱེད་པའི་ས་བཟང་བ་ཆོས་ལྡན་གྱི་གྲོགས་དང་ལྡན་པ་དོན་མེད་ཅིང་གཡེང་བའི་ལུས་འདི་སྟོང་ལ་གྱིས་ངོམས་པ་དེ་ནི་ཆོས་འདི་ཉམས་སུ་ལེན་པའི་གནས་ཀྱི་ཁྱད་པར་ཡིན་ལ། གནས་དེ་དང་ལྡན་ཡང་གང་ཟག་རང་ངོས་ནས་རྣམ་གཡེང་གི་རྒྱུར་གྲུབ་ན། ཐབས་ཤེས་ཡ་བྲལ་དུ་འགྲོ་བའི་ཟས་གོས། ཡ་བྲལ་དུ་འགྲོ་བའི་ཟས་གོས་བཟང་པོ་དང་མང་བ་ལ་དགའ་བ་སྤངས་ཏེ་འགྲོ་བྱུང་བ་ཚེ་བསོད་སྙོམས་དང་ཆོས་གོས་ཕྱག་དར་ཁྲོད་པའི་ཆོག་ཤེས་པ། ཚོང་ཁེ་སྤོགས་སྨན་དཔྱད་དང་སྐར་རྩིས་སོགས་ཀྱི་བྱ་བ་མང་པོ་ལ་མི་འཇུག་ཅིང་ཚུལ་ཁྲིམས་དག་པ་འདུལ་བའི་ཉེས་དམིགས་དང་འདུལ་བའི་ཉེས་དམིགས་དང་མི་རྟག་པའི་ངང་ཚུལ་ལེགས་པར་བསམ་པས། ཆོས་དྲུག་ལ་བརྟེན་ནས་ཉམས་སུ་བླང་བར་བྱ་བ་ཡིན་ནོ། དམ་པའི་ཆོས་དྲུག་ལ་བརྟེན་ནས་ཉམས་སུ་བླང་བར་བྱ་བ་ཡིན་ནོ། དེ་ལ་དམིགས་པ་གཏད་པར་བྱ་བའི་ཡུལ། དམིགས་པ་གཏད་པར་བྱ་བའི་ཡུལ་དེ་ཤེས་པའི་རྣལ་འབྱོར་པ་ལ་དམིགས་པ་ཤེས་པའི་རྣལ་འབྱོར་པ་ལ་དམིགས་པ་ཤེས་པའི་རྣལ་འབྱོར་གྱི་གཉེན་པོ་མི་སྡུག་པ་དང་དོན་གྱི་གཉེན་པོ་ཆགས་པ་དང་དོན་གྱི་གཉེན་པོ་རྟེན་འབྲེལ་དང་འབྱུང་བ་ལྔ་དང་རྣམ་ཤེས་འབྱུང་བ་ལྔ་དང་རྣམ་ཤེས་ཀྱི་ཆ་རྣམས་སོ་སོར་མེད་པ་དང་ཡུལ་ཕྱི་ནང་དུ་འགྲོ་བ། གྲངས་དང་བ་ན་བརྗོད་པ། འགྲེང་བ་ལྟ་བུ་རྣམས། བཅུ་པ་རྣམ་བྱང་གི་དམིགས་པ་གཟུགས་ལ་སོགས་པའི་ཕུང་པོ་ལྔ་དང་མིང་ལ་སོགས་པའི་ཁམས་18་དང་སྐྱེ་མཆེད་དང་རྟེན་འབྲེལ་ཡན་ལག་12་དང་དགེ་མི་དགེ་ལས་འབྲས་ཀྱི་རྒྱུ་ཅན་ལ་དམིགས་པ་ལྟ་བུ་རྣམས། མཁས་པའི་དམིགས་པ་འདུས་པའི་གནས་ཅི་ཡང་འདུས་པའི་ས་ནས་ཅི་ཡང་མེད་ཅིང་འདུས་པའི་ས་ནས་ཅི་ཡང་མེད་ཅིང་ཞེས་པ་ཅིག་གོང་མ་ལ་ཞིབ་དང་འོག་མ་ལ་རགས་པའི་ཞི་རགས་ཀྱི་རྣམ་པ་ཅན་དུ་ལྟ་བ་ལྟ་བུ། ཡུལ་རྣམ་བྱང་གི་དམིགས་པ་ཆགས་པའི་དམིགས་པ་དེ་དག་ཐམས་ཅད་ཀྱི་ཁོངས་སུ་འདུ་བ་ཡིན་ལ། དེ་ཡང་རྣམ་གྲོལ་ཞུས་པའི་ཉན་ས་རྣམ་གྲོལ་བཀའ་དྲིན། དགེ་སློང་རྣལ་འབྱོར་པ་རྣལ་འབྱོར་སྤྱོད་པ་སྟེ་འདོད་ཆགས་སྤྱོད་པ་ཁོ་ན་བྱེད་ཀྱི་ན་ནི་དམིགས་པ་མི་སྡུག་པ་སེམས་ཉམས་སྡུག་པར་བྱེད་དོ། ཞེ་སྡང་སྤྱོད་པ་ཞིག་ཡིན་ན་ནི་བྱམས་པ་ལའོ། བྱམས་པ་ལའོ། གཏི་མུག་སྤྱོད་པ་ཞིག་ཡིན་ན་ནི་ཅི། འདི་གཉིས་རྟེན་ཅིང་འབྲེལ་བ་ཡིན་ན་ཅི། འདི་གཉིས་རྟེན་ཅིང་འབྲེལ་བར་འབྱུང་བ་ལའོ། ང་རྒྱལ་སྤྱོད་པ་ཞིག་ཡིན་ན་ནི་ཁམས་ཀྱི་རབ་ཏུ་དབྱེ་བ་ལ་སོགས་སེམས་ཉེ་བར་སྡུད་པར་བྱེད་པ་སྟེ་ཞེས་སྐྱེ་བ་སྔོན་མ་ནས་བག་ཆགས་སོགས་ཀྱིས་ཉོན་མོངས་པ་ལ་ཤས་ཆེར་གོམས་པའི་ཡུལ་ཆུང་ངུ་ལ་ཡང་དུག་གསུམ་ཆེ་ཞིང་ཡུན་རིང་དུ་སྐྱེ་བ་རྣམས་ཀྱི་གཉེན་པོ་འདོད་ཆགས་སོགས་ཀྱི་ཉོན་མོངས། འདོད་ཆགས་སུ་ཉོན་མོངས་པ་གང་ཤས་ཆེ་བ་དེ་འཇོམས་པར་བྱེད་དགོས་པ་ཡིན་ཞིང་། དེ་ཚེ་སྔོན་མ་ནས་གོམས་འདྲིས་ཆུང་བ་དང་ཚེ་འདིར་ཉོན་མོངས་ཆ་མཉམ་དུ་སྤྱོད་པ་རྣམས་ལ་རང་ཉིད་གང་འདོད་པའི་དམིགས་པ་ཞིག་ལས་དམིགས་ཀྱིས་བཀར་མི་དགོས་པ། དཔེར་ན་རླུང་ནད་དང་མ་འདྲེས་པའི་ཚད་པས་ན་བར་རླུང་ནད་དང་མ་འདྲེས་པའི་ཚད་པས་ན་བར་ཚ་བའི་སྤྱོད་པ་ཁོ་ནས་ཆོག་ལ་རླུང་ཚད་འདྲེས་མ་ཡིན་ན་ཚ་བའི་སྨན་སྟེང་དུ་རླུང་གི་སྨན་གྱི་ཁ་ཚར་བསྣན་དགོས་པ་བཞིན་ནོ། ལ་ལ་དག་མདོ་ལས་ཏིང་ངེ་འཛིན་གྱི་དམིགས་པ་ལ་ཞེས་གསུངས་པ་ལ་དམིགས་པ་དེ་དག་ ཐམས་ཅད་ཀུན་ཀུན་སུ་མཉམ་རབ་ཏུ་སྤྱད། རྣམ་འགྱུར་བཟང་པོས་རབ་ཏུ་སྤྱད། སེམས་ཡོད་ཇི་ལྟར་སྤྱད་ན་སེམས་ཉིད་གནས་པའི་གྲོགས་སུ། དེ་ལྟར་ན་སེམས་གནས་པའི་གྲོགས་སུ་མི་འགྱུར་བ་མ་ཟད་གཡེང་བའི་རྒྱུ་བྱེད་པས། དཔལ་ལྡན་དཔའ་བོས་དམིགས་པ་གཅིག་ལ་བརྟེན་ཚུལ་དུ་ཡིད་ཀྱི་བསམ་པ་བརྟན་པར་བྱ། དམིགས་པ་མང་པོ་བརྗོད་པ་ལས། ཡིད་ནི་ཉོན་མོངས་འཁྲུག་པར་འགྱུར་ཞེས་གསུངས་པ་ལྟར་ཡིན་པས་གནད་དུ་མི་འགྲོ་བའི་དམིགས་པ། གནད་དུ་མི་དམིགས་པ་སློབ་དཔོན་བྱང་ཆུབ་སེམས་དཔའ། ལུས་ཁ་བྲང་ཁར་བསྒོམ་པ་དང་ལུས་ལ་བརྟེན་པའི་ཐིག་ལེ་ལ་དམིགས་པ་ལྟ་བུ། ཁ་ནང་བལྟས་ཀྱི་ཏིང་འཛིན་སྐུ་དང་གསུང་ལ་དམིགས་པ། ཁ་ཕྱིར་བལྟས་ཀྱི་ཞི་གནས་ཞེས་གསུངས་པའི་ཕྱག་ལེན་ཕྱི་མ་ཉིད་གཙོ་ཆེ་བར་སྣང་མོད། སྐུ་གསུང་མདུན་དུ་བཞག་པ་ལ་མིག་གིས་བལྟས་པས་ཧར་སྒོམ་བྱེད་པར་མི་རིགས་པ། བྱེད་པར་མི་རིགས་པ་སློབ་དཔོན་ཡེ་ཤེས་སྡེས་བཀག་པའི་ཤུགས་ལ། རྟེན་ཅན་རྡེའུ་ཤིང་བུ་སོགས། རྟེན་ཅན་རྡེའུ་ཤིང་བུ་སོགས་ཞེས། རྡེའུ་ཤིང་བུ་ཞེས་སོགས་སྒོམ་ཆེན་པ་མཐའ་དག་གི་ངག་ལས་རླུང་ལྟར་གྲགས་པ་ཀུན་ཤུགས་ཀྱིས་ཁེགས་འགྲོ་བའི་ལུགས་འདི་ལ་ཏིང་ངེ་འཛིན་ཡེ་ཤེས་ཀྱི་ཏིང་ངེ་འཛིན་ཡེ་ཤེས་ལ་སྒྲུབ་པ། ཏིང་ངེ་འཛིན་ཡེ་ཤེས་ལ་སྒྲུབ་པ་ཉིད་ཐོག་མ་ཉིད་ནས་བྱེད་དགོས་མོད། བྱེད་དགོས་མོད། དེ་ཡང་ཉེས་པ་ལྔ་སྤོང་བའི་འདུ་བྱེད་བརྒྱད་ཀྱི་སྒོ་ནས་ཞི་གནས་སྒྲུབ་པ་གོང་མ་མཐའ་དག་བཞེད་ཅིང་ལམ་རིམ་ཆེ་ཆུང་སྣ་ཚོགས་རྒྱས་པར་གསུངས་པས་དབུས་མཐའ་ལས། དེ་ནས་ལས་སུ་རུང་བ་ཉིད། དོན་རྣམས་ཐམས་ཅད་འགྱུར་བར་འགྱུར། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད། བསྟེན་པའི་རྒྱུ་ལས་བྱུང་ལུས་དང་དང་ངག་དང་། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དང་། འདི་དག་ཉེས་པ་ལྔར་འདོད་དོ་ཞེས། ཞི་གནས་སྒོམ་པ་ལ་མི་སྤྲོ་ཞིང་དེ་ཡི་མཐུན་རྐྱེན། ཞི་གནས་སྒོམ་པ་ལ་དེ་ཡི་ཞི་གནས་སྒོམ་པ་ལ་ཞི་གནས་སྒོམ་པ་ལ་མི་སྤྲོ་ཞིང་ཞི་གནས་སྒོམ་པ་ལ་མི་སྤྲོ་ཞིང་དེ་ཡི་མི་མཐུན་ཕྱོགས་ལ་དགའ་བ་ནི་ལེ་ལོ། གང་དམིགས་པར་བྱ་བའི་ཡུལ་མི་གསལ་བར་དམིགས་པ་དོར་བ་ནི་བརྗེད་པ། དམིགས་པ་མ་བརྗེད་ཀྱང་བྱིང་རྒོད་གང་རུང་གི་དབང་དུ་ཤོར་བ། དེ་དབང་དུ་ཤོར་བ་ངོས་ཟིན་ནས་དེ་སྤོང་བའི་གཉེན་པོ་འདུ་མི་བྱེད་པ། བྱིང་རྒོད་དང་བྲལ་བའི་ཚེ་དམིགས་པ་མདུན་དུ་མི་ནུས་པར་བྱིང་རྒོད་ཀྱི་གཉེན་པོ་ཧ་ཅང་འདུ་བྱེད་པ་སྟེ། ཉེས་པ་ལྔ་པོ་དང་ནི་ཉེས་པ་ལྔ་པོ་འདི་རྣམས་བསྐྱར་གྱིས་ངོས་ཟིན་པར་བྱས་ནས་དེའི་གཉེན་པོ་ནི་དབུས་མཐའ་ལས། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ། དམིགས་པ་བརྗེད་པར་མ་གྱུར་དང་། བྱིང་དང་རྒོད་དང་དུབ་དང་དེ་སྤོང་། མངོན་པར་འདུ་བྱེད་དང་དེ་ཡི་ཚེ། ཞི་ཚེ་གནད་དུ་འགྱུར་བའོ་ཞེས་ཏིང་ངེ་འཛིན་ལ་བརྩོན་འགྲུས་རྒྱུན་ལྡན། ཏིང་ངེ་འཛིན་ལ་ཏིང་ངེ་འཛིན་བརྩོན་འགྲུས་རྒྱུན་ལྡན་དུ་རྩོམ་ནུས་པ་ནི་གནས་པ་པོ་ཡིན་ལ། དེ་གང་ལ་གནས་ན་ཏིང་ངེ་འཛིན་ལ་དོན་གཉེར་གྱི་འདུན་པ་ལས་འབྱུང་ཞིང་གནས། འདུན་པ་དེ་ནི་ཏིང་ངེ་འཛིན་རྒྱུན་ལྡན་རྩོམ་པའི་ཡིད་སྤྲོ་བའི་དད་པ་ལས་བྱུང་། བརྩོན་འགྲུས་བརྩམས་པའི་འབྲས་བུ་ཤིན་སྦྱངས་ཞི་ནི་ལེ་ལོ་འཇོམས་པར་བྱེད། བརྗེད་པའི་གཉེན་པོར་ནི་ཀུན་བཏུས་ལས། དྲན་པ་ཕར་ཕྱིན་དང་འབྲེལ་བའི་དངོས་པོ་ལས། སེམས་ཅན་བརྗེད་པ་མེད་པ་སྟེ། རྣམ་པར་མི་གཡེང་བའི་ལས་ཅན་ནོ་ཞེས་སྔར་ནས་ཡང་ཡང་འདྲིས་པར་བྱས་པའི་དམིགས་པའི་ཡུལ་ཅན་གང་ཡིན་པ་དེ་མ་དོར་བར་ཐོ་རེ་དྲན་པ་ནི་མ་བརྗེད་པ་ཡིན་ལ། དམིགས་པ་དེ་ལ་སེམས་གཞན་དུ་མི་འཕྲོ་བའི་ཁྱད་ཆོས་གསུམ་དང་ལྡན་པའི་དྲན་པ། ཁྱད་ཆོས་གསུམ་དང་ལྡན་པའི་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 ཁྱད་ཆོས་གསུམ་ལྡན་གྱི་དྲན་པས་ནི་བརྗེད་པ་འཇོམས་པར་བྱེད་དོ། བྱིང་རྒོད་ཀྱི་གཉེན་པོ་ནི་དབུ་མ་འཇུག་པ་ལས། ཡིད་ཀྱི་གླང་པོ་ལོག་འགྲོ་བ། དམིགས་པའི་གང་བསྟེན་པོ་ལ། དྲན་པའི་ཐག་པས་ངེས་བཅིངས་ནས། ཤེས་རབ་ལྕགས་ཀྱུས་རིང་དབང་བྱ་ཞེས། དྲན་པས་སེམས་དམིགས་པ་ལ་གནས་པ་དེ་བྱིང་རྒོད་ཀྱི་དབང་དུ་སོང་ན་ལམ་གྱིས་མ་དུལ་བ་ལ་ལྕགས་ཀྱུས་འདུལ་བ་བཞིན་ཤེས་བཞིན་གྱིས་བྱིང་རྒོད་ཀྱི་བྱ་ར་བྱས་ནས་དེ་ཡི་དབང་དུ་མི་གཏོང་བར་སྤྱོད་འཇུག་ལས། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་དང་ཡང་དུ་བརྟག་བྱའོ། དེས་དེ་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཞེས་སེམས་བཟུང་སྟེ་དམིགས་པའི་རྒྱུན་བསྐྱངས་པས་བྱིང་དང་རྒོད་པ་སེལ། དེ་ལྟ་བུའི་བྱིང་རྒོད་སེལ་བ་ལ་ད་ལྟ་བྱིང་རྒོད་ཀྱི་སྒོམ་ཆེན་གྱི་ངག་ལས་རླུང་ལྟར། ད་ལྟ་བྱིང་རྒོད་ཀྱི་སྒོམ་ཆེན་ཀུན་གྱི་ངག་ལས་རླུང་ལྟར་གྲགས་ནའང་ཕལ་ཆེར་ནི་མིང་ཙམ་ལས་ངོས་འཛིན་རྒྱུ་མེད་ཅིང་ངོས་ཟིན་པའི་ལུགས་བྱེད་པ་རྣམས་བྱིང་རྨུགས་ཀྱི་དབྱེ་བ་མ་ཕྱེད་པར་གཅིག་ཏུ་བྱས་ཏེ་བྱིང་བ་མཐའ་དག་ཏིང་འཛིན་རྣལ་མར་ངོས་བཟུང་ནས་རི་སུལ་དུ་མི་སྟོང་པར་མཛད་པ་ཆེས་མང་ངོ་། རི་སུལ་དུ་མི་ཚེ་སྟོང་པར་མཛད་པ་ཆེས་མང་ངོ་། ཨ་ལས་དེ་བར་ཐུགས་སྤྲོ་ཡིན། ཇི་ལྟར་ན་ཀུན་ཏུ་ལེགས་པ་གང་ཞེ་ན། ཐུབ་པའི་མཚན་མའི་རྗེས་སུ་འཇུག་པའི་གདུལ་བྱ་ཅིག་ཅར་ཐུབ་པའི་སེམས་རྣམ་པར་མ་ཤེས་པ་སྟེ། ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་ནོ་ཞེས་ཡུལ་ཡིད་དུ་འོང་ལ་གདུལ་བྱ་ཅིག་སེམས་མ་ཞི་བ་ཞིག་ལ་བྱེད་པས། ཞེ་སྡང་བའི་དབང་གིས་དགྲ་ལས་རྣམ་རྟོག་འཁྲུལ་བ་རྣམས། དགྲ་ལས་རྣམ་རྟོག་འཁྲུལ་བ་རྣམས་ནི་དགོས་པ་མ་ཡིན་ཡང་། ཞི་གནས་ལ་བར་ཆད་སེམས་གཞན་འཁྲུལ་བའི་རྣམ་རྟོག་སེམས་གཞན་དུ་འཁྲུལ་བའི་རྣམ་རྟོག་ཐོབ་པ་ཞི་གནས་ཀྱི་གེགས་བྱེད་དེ། གེགས་སུ་བྱས་ཏེ་དགག་དགོས་སོ། དེ་ནི་གོང་རིམ་པ་འགའ་ལས། གང་གི་ཚེ་རྨི་ལམ་ལྟ་བུའི་རྨི་ལམ་དང་མེད་པར་འགྱུར་བ་ལྟ་བུའམ་མི་མཚུངས་པ་ལྟ་བུར་སེམས་ཀྱི་ སྨྲས་པ། གསོ་བར་མི་གཏོང་བ་འདི་ནི་བྱིང་བར་འགྱུར་བར་ཤེས་པར་བྱའོ་ཞེས་སྨྲས་པ་གང་ལ་བལྟས་པ་དེ་ན། དམ་བཅའ་ཙམ་ཡིན་ཀྱང་སྨྲས་པའི་འཛིན་སྟངས་ཀྱི་དགག་བྱ་དམ་ཁྲིག་ངེས་པ་མེད་ན་མི་གསལ་ཞིང་འཛིན་སྟངས་དམའ་རུ་སོང་བས་ཤེས་པ་གཞན་ལ་སྦྱང་རུང་སྟེ། རྨུགས་པ་ནི་གཏི་མུག་གི་ཆ་ཤས་ཡིན། རྨུགས་པ་གཏི་མུག་གི་ཆ་ཤས་ལུས་སེམས་ཤེས་བཞིན་ལས་སུ་མི་རུང་བའི་རྣམ་པ་ཅན་གྱི་ཤེས་པ། འདྲེ་ལུང་མ་བསྟན་ནམ་དམིགས་པ་ཞིག་ཡིན་པས་རྨུགས་པས། རྨུགས་པ་ལ་དགེ་བ་མེད་ན་བྱིང་བ་ལ་དགེ་བ་ཡང་ཡོད་དོ། བྱིང་རྒོད་རྒྱུ་མཐུན་སྤོང་བའི་གཉེན་པོ་འདུ་བྱེད། བྱིང་རྒོད་རྒྱུ་མཐུན་སྤོང་བའི་གཉེན་པོ་འདུ་མི་བྱེད་པའི་ལྡོག་ཕྱོགས་སུ། ཀུན་ནས་བཏུད་ནས་སེམས་པ་གང་ཞེ་ན། སེམས་མངོན་པར་འདུ་བྱེད་པ་ཡིད་ཀྱི་ལས་ཏེ། དགེ་བ་དང་མི་དགེ་བ་དང་རང་དུ་མ་བསྟན་པ་རྣམས་ལ་སེམས་འཇུག་པར་བྱེད་པའི་ལས་ཅན་ནོ་ཞེས་སེམས་ཀྱི་མི་དགེ་ལུང་བསྟན་པ་རྣམས་ལ་སྐུལ་བར་བྱེད་པའི་སེམས་བྱུང་དེ་སེམས་པ་ཡིན་པས་སྐབས་འདིར་ཤེས་བཞིན་གྱི་བྱིང་རྒོད་ངོས་ཟིན་ན་མ་ཉེས་པ་ལས་ཞུམ་པ་མ་ཉེས་པ་ལས་ཞུམ་པ་མེད་པ་དེ་ནི་ལ་དགོངས་པས་མཉམ་པ་ཉིད་དུ་བྱ་ཞེས་སེམས་ནང་དུ་ཐོས་དྲགས་པའི་སྐྱོན་ཡིན་པས་ན་དམིགས་པ་ཅུང་ཟད་འཁྲུལ་པས་ལྡོག་དེས་ཀྱང་མ་སེལ་བར་བྱིང་བ་ཤུགས་ཆེ་རུ་སོང་ན་རེ་ཞིག་དམིགས་པ་འདི་ནི་དཀོན་མཆོག་དང་ལྟུང་བ་ཐུབ་བསྟན་ལ་རྗེས་སུ་དྲན་པ་དྲུག་དང་། དལ་འབྱོར་ཐོབ་པའི་ཕན་ཡོན་ལ་བསམ་པ། སྤྱོད་ལམ་ཆགས་པ། སྣང་བའི་དོན་གཉེར་བྱེད་པ། གདུང་ཤུགས་སྤྲོས་པ། སྲིད་མར་སྲིད་རྩེར་གནས་པ་སོགས་ཀྱི་སྒོ་ནས། ཐོབ་དང་དབང་གཉིས་པོ་ལས་དགེ་བ་མི་རྟག་ལ་སོགས་པ་ཡིད་ལ་བྱེད་པས་ཞི་བར་བྱ་ཞེས་འདོད་ཆགས་ཀྱི་ཡུལ་ལ་བཀོད་པ་ན་འདོད་ན་སྡུག་བསྔལ་སོགས་སྐྱོན་ཅན་དྲག་པོ་ཀུན་ནས་འདུ་བ་ཡིན་ནོ། དེས་མཚོན་པའི་ཞེ་སྡང་སོགས་རྟོག་པ་སྣ་ཚོགས་གང་འཕྲོ་བ་དེ་ཞེ་སྡང་སོགས་གང་འཕྲོ་བ་དེ་གི་གཉེན་པོ་སྒོམ་པ་གནད་དུ་ཆེ། མདོར་ན་དབང་པོའི་སྒོ་མི་སྲུང་ཟས་སྤྱོད་མི་བདེ་བ་ནི་ཅི་སྤྱོད་མི་ཉན། དབང་པོའི་སྒོ་མི་སྲུང་ཟས་སྤྱོད་མི་བདེ་བ་ནི་ཅི་སྤྱོད་མེད་ན། ཉལ་བ། གཉིད་རྨུགས་དང་འདུས་པས་ཡུལ་ཧ་ཅང་བརྟན་དྲགས་པ་སོགས་གསུངས་པའི་རྒྱུ་རྣམས་ཀྱང་སྤང་བར་བྱའོ། བྱིང་རྒོད་ནི་ཧ་ཅང་བྱིང་རྒོད་ཀྱི་གཉེན་པོ་ཧ་ཅང་དུ་བྱེད་པ་སོགས་ནི་གོང་རིམ་ཕྱི་མ་ནི། གལ་ཏེ་སེམས་མཉམ་པར་བྱེད་པ་ལ་རྩོལ་བ་བྱས་ན་དེ་ཡི་ཚེ་སེམས་རྣམ་པར་གཡེང་བར་འགྱུར་བས། ཞེས་སེམས་གནས་བྱེད་པའི་རྟགས་ལ་བྱིང་བ་དང་རྒོད་པ་གང་རུང་གི་དབང་དུ་མི་འགྲོ་བར་སེམས་མཉམ་པའི་དོན་ཡིན་པས། དེ་ཚེ་སེམས་ཟིན་ཐུབ་པ་དང་ངང་དུ་འགུགས་པ་དང་ངང་དུ་འགུགས་དང་བྱིང་རྒོད་ཀྱི་ཟོན་ཆེན་པོ་འདུ་བྱེད་པའི་རྩོལ་བ་བྱས་ན་ཏིང་ངེ་འཛིན་གྱི་སྐྱོན་ཡིན་པས་བློས་ཤེས་པའི་འདུ་བྱེད་བཏང་སྙོམས་བྱས་པ་ནི་བྱིང་རྒོད་ཀྱི་གཉེན་པོ་བསྟེན་དྲགས་པ་དེ་ཡི་གཉེན་པོ་ཡིན་ལ། བློས་ཟེར་བའི་མིང་ཙམ་རྣ་བར་ཐོས་པས་བློས་རབ་ལ་སྒོམ་རབ་ཀྱི་མ་དམིགས། དེ་ནི་བྱིང་བའི་དབང་དུ་སོང་བའི་སེམས་ཀྱི་ཆ་དང་དུ་བཏང་བའི་སྒོམ་རྣལ་མ་ངོས་བཟུང་བའི་རང་དོན་ཏེ། སྐབས་འདིར་བློས་བྱུང་ནས་རང་ཉིད་རྩོལ་བ་ལུས་པ་ཡིན་གྱི་འཛིན་སྟངས་གཏོང་བ་ནི་མིན་ཞིང་། དུས་ཀྱང་སྒོམ་ཆེན་ཕལ་ཆེར་ཉམས་ཆུང་དུ་བྱེད་པ་ན། སྒོམ་ཆེན་ཕལ་ཆེར་ཉམས་ཆུང་བྱེད་པ་ན་བློ་ལ་དེ་རང་རེའི་ལུགས་བྱིང་རྒོད་ཀྱི་དཔེ་ཆོག་པ་ཞིག་སེམས་གནས་དགུ་པའི་དོན་ཡིན་པས། སེམས་གནས་དགུ་པའི་དུས་ཡིན་པས་མི་འདྲ་བ་དོན་ངེས་པ་ལྔ་དང་གཉེན་པོ་འདུ་བྱེད་སྤོང་བའི་གཉེན་པོ་སྤོང་བའི་འདུ་བྱེད་བརྒྱད་ཀྱི་ཉམས་སུ་ལེན་ཚུལ་རྣམས་ཉམས་འོག་ཏུ་གནས་པར་ཆུད་པར་བྱས་ནས་ཉམས་སུ་ལེན་དགོས་པའི་ལས་འབྲས་བཤད་མ་ཐག་པའི་ཚིག་རེ་དེ་འདྲ་ཞིག་བློ་ལ་བྱང་བར་བྱས་པས་ཆོག་གི་སྙམ་ན། ལས་འབྲས་ཀྱི་དོན་དེ་ལ་ཚུད་པར་བྱེད་པའི་སྒོ་ནས་ཉམས་སུ་ལེན་སེམས་ཐོག་ཏུ་དྲིལ་བ་མ་བྱས་ན་བར་ཆད་ཀྱི་བཤད་ཡམས་དང་ཆོས་དང་སོ་སོ་སྤང་བ་མ་བྱས་ན་མི་འོས་པ་ལ་མན་ངག་གི་སྙིང་པོ་ཞིག་གིས་ཆོག་མིན་སྔར་བཤད་པའི་གཞུང་ཆུང་ནས་བཤད་པ་དང་། ལྔ་པ་དེ་སྒྲིབ་པ་སེལ་ཏོ་སྙམ་དུ་སེམས་པ་ནི། དཔེར་ན་ཡུན་ཐག་རིང་པོའི་ཕྱིར་དུ་འགྲོ་ན་འགྲོ་བའི་ལམ་གྱི་གནས་ཚུལ་དེ་ལ་རང་སྡུག་དང་གཞན་ལ་བརྟེན་ནས་གང་རུང་གི་ཅི་ཡོད་པ་ཞིག་དགོས་ཀྱི་ཐམ་ཐོམ་དུ་ཕྱིན་པས་དོན་མི་འགྲུབ་པ་ལྟར་སྒོམ་གྱི་སྐྱོན་སེལ་སྤོང་ཚུལ་གྱི་གནད་མི་ཤེས་པར་ལུས་གནད་བསྲང་བ་དང་མིག་བཙུམས་ནས་སྡོད་པའི་སྙིང་རུས་ལ་གྲུབ་པའི་དབང་ཕྱུག་ཆེན་པོ་རི་བོ་ལྟར་གདོང་གསུམ་དུ་བླུན་པོའི་ཆ་བྱད་ཀྱི་དབང་པོའི་དོན་མི་འགྲུབ་པ་ཤེས་པའི་དོན་དུ་ལུས་པ་ནོ། དེང་དུས་ནི་རང་གཞན་ཀུན་ལ་རང་གཞན་ཀུན་གསུངས་ཞེས་གསུངས་པའི་དོན་དུ་ལུས་པ་ནོ། དེང་དུས་ནི་རང་གཞན་ཀུན་ལ་ངང་ཚུལ་འདི་དག་གིས་དབྱར་གྱི་སྲིན་བུའི་སྒྲ་བཞིན་ཁྱབ་ཅིང་འཕེལ་བའི་ཕྱིར་ཐམས་ཅད་མཁྱེན་པ་པོས། བདག་གིས་ཆོས་མིན་སྨྲ་རུང་ཆོས་དང་འགལ། ཆོས་བཞིན་སྨྲ་ན་བོད་རྣམས་དགྲ་རུ་ལྡང་ཞེས། བགྲོ་གླེང་མང་བ་དེ་ཉིད་བགྲོ་གླེང་མང་ཡིན། རང་ཉིད་བྱ་རོག་དཀར་པོ་སྒྲུབ་པར་ཞེས་བགྲོ་གླེང་མང་བ། རང་ཉིད་བྱ་རོག་དཀར་པོ་སྒྲུབ་པར་ཟད་དོ། སྔར་བཤད་པ་དེ་དག་ལ་ངེས་པར་བྱས་ནས་དམིགས་པ་གཅིག་ལ། སྔར་བཤད་པ་དེ་ལ་ངེས་པར་བྱས་ནས་དམིགས་པ་གཅིག་ལ་སྒྲུབ་ཚུལ། ལམ་སྒྲོན་ལས་དམིགས་པ་གང་རུང་གཅིག་དག་ལ་ཡིད་གནད་ཀྱིས་ལ་བཞག་པར་བྱ་ཞེས། སྐབས་སུ་བབ་ཅིང་རང་ཉིད་སྤྱི་བོའི་རང་ཉིད་དམིགས་པ་གཅིག་ལ་གཏོད་པའི་ཡུལ་དེ་ནི་སྤྱིར། རྣམས་ལ་སྐུ་གཟུགས་ལྟ་བུར་ཡོད་ཅིང་། དེ་ཡི་ནང་ནས་ཀུན་གྱི་རྒྱལ་པོ་ནི། གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཅན། འཇིག་རྟེན་མགོན་པོ་ཀུན་ཏུ་མཛེས་པ་སྟེ། མེད་པ་དེ་ལ་གང་གིས་སེམས་གྱུར་པ། བྱང་ཆུབ་སེམས་དཔའ་དེ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེ་མཉམ་གཞག་ཅེས་བྱ། ཅེས་བདེ་གཤེགས་སྐུ་གསུམ་ལ་དམིགས་པར་ཞར་བྱུང་དུ་སངས་རྒྱས་རྗེས་དྲན་གྱི་བསོད་ནམས་རྒྱ་ཆེར་གསོག། དཔེར་ན་ཟུར་རྡོ་གཅིག་གིས་རྩིག་པ་གཉིས་ཀྱི་སྒོ་གཅོད་པ་དང་། མི་གཅིག་གིས་ཚོང་ལྟ་བུར་དོན་སྤྱོད་པའི་ཞོར་དུ། ཞོར་ལ་བྲེལ་བ་གཞན་ཆོད་འགྲོ་བ་དང་མཚུངས་པས། ཐོག་མར་སྐུ་གཟུགས་བྲིས་འབུར་སོགས་ལ་ལྟ་བ་དང་བསམ་པ་མང་དུ་བྱས་པས། གཙུག་ཏོར་ཞལ་སྤྱན་ཕྱག་སྤྱན་ཞབས་ན་བཟའ་སོགས་ཀྱི་དབྱིབས་དང་སྤྱན་གྱི་དཀར་ནག་སོགས་མཐའ་བརྟེན་པ་ཚོན་གྱི་མཐའ་བརྟེན་པ་ཚོན་གྱི་ཁ་དོག་ཀྱང་མ་འདྲེས་པར་སོ་སོར་བསམ། མཆོག་ལ་ཞེན་པའི་རྣམ་པ་དང་ངོ་བོ་ལ་ཁ་དོག་ཆེ་བ་ལྟ་བུའི་ལྡོག་ཕྱོགས་སྣ་ཚོགས་ཀྱི་རྗེས་སུ་མི་འགྲོ་ཞིང་། ཐོག་མ་ཉིད་ནས་སངས་རྒྱས་དངོས་ཀྱི་རྣམ་པ་དང་སྤྱན་དཀར་ནག་ཚུན་ཆད་མ་འདྲེས་པ་མི་འབྱུང་ཡང་། དང་པོ་སྐུ་གཟུགས་མཐོང་བའི་དབྱིབས་དང་སྐུ་ཡི་རྣམ་པའི་རགས་པ་ཙམ་གྱིས་རབ་འཆར་བ་ལ་རྒྱུན་ཆད་མི་སྣང་། རགས་པ་ཙམ་འཆར་བ་ལ་མི་ནི་སངས་རྒྱས་སྐུ་གཟུགས་མཐོང་བའི་དབྱིབས་དང་སྐུ་ཡི་རྣམ་པ་རགས་པ་ཙམ་འཆར་བ་ལ་རྒྱུན་བསྐྱངས་ནས་གོམས་པའི་མཐར་ཇི་ལྟར་བྱས་པ་ལྟར་འབྱུང་གི། ཉམས་ལེན་བྱས་ནས་ཇི་ཉམས་ལེན་བྱས་ཙམ་ནས་ཇི་ལྟ་བ། ཉམས་ལེན་བྱས་ཙམ་ནས་ཇི་ལྟ་བར་མྱུར་དུ་རེ་བའི་ཤ་ཐང་ཐང་བྱས་ན་ཀུན་གྱི་གེགས་སུ་འགྲོ་བའི་མཚམས་ཟིན་པར་བྱས་ཏེ་སྟན་འཇམ་ཞིང་བདེ་བ་ལ་རྐང་པ་སྐྱིལ་ཀྲུང་ངམ་བྱས་ཀྱི་མིག་འབྱེད་འཛུམ་རན་པར་སྣ་རྩེར་ཕབ། ལུས་དྲང་པོར་བསྲང་། ལག་པ་མཉམ་བཞག་མགོ་ཐད་ཀར་སྣ་རྩེ་དང་ལྟེ་བ་དྲང་པོར་བསྲང་། སོ་དང་མཆུ་རན་པོར་བཞག་ལྕེ་རྩེ་རྐན་ལ་རེག་པ། དབུགས་དང་ལུས་རྒྱུ་བ་སྟེ། ལུས་ཀྱི་སྤྱོད་ལམ་སྤྱི་དང་ལྡན་པའི་སྒོ་ནས་སྔོན་གྱི་འགྲོ་འོང་ཡིད་བྱེད་དྲན་པ་སོགས་བྱ་བ་ནི་འཆི་བའི་གཡེང་བ་ནས་ཐར་བའི་ཐབས་ཡིན་ཙང་། དེ་ནས་ཏིང་ངེ་འཛིན་ཡོན་ཏན་ལ་དད་པའི་དྲན་པའི་འདུན་པ་ཤུགས་དྲག་པོའི་སྒོ་ནས། དགེ་སྦྱོར་ལ་སྤྲོ་སེམས་བརྩོན་འགྲུས་དང་བཅས་ཏེ་སྔར་གོམས་འདྲིས་བྱས་པའི་སངས་རྒྱས་ཀྱི་སྐུ་གཟུགས་དེ་ཉིད་སངས་རྒྱས་དངོས་ཀྱི་རྣམ་པར་དམིགས་ཙམ་གྱིས་ཐད་ཀར་ཆེ་ཆུང་བློ་དང་འཚམ་པ་ཞིག་གསལ་བཏབ། དམིགས་ཡུལ་དེ་ཉིད་མ་བརྗེད་པར་དྲན་པས་སེམས་དམིགས་པ་ལ་ཡུན་རིང་དུ་སེམས་དམིགས་པ་ལ་བརྟན་པ་དང་དུ་གནས་པའི་གསལ་ཆའི་ངང་དུ་ལྡན་ཞིང་གསལ་དུ་མི་འགྲོ་བའི་གནས་ཚུལ་བརྟན་པོ་ཞིག་བཅོམ་ལྡན་གྱི་སྒོ་ནས་བཅོམ་ལྡན་གྱི་སྒོ་ནས་བཅོམ་ལྡན་གྱི་སྒོ་ནས་ཟུང་ལྡན་གྱི་སྒོ་ནས་གཞན་དུ་མི་འགྲོ་བའི་གནས་ཆ་བརྟན་པོ་ཉིད་ཟུང་ལྡན་གྱི་སྒོ་ནས་སྟོད་དུ་ལྷག་པ་སོགས་ཀྱི་སྐྱོན་མི་འབྱུང་བ་ཙམ་ངོས་བྲིས་ཏེ་བསྒོམ། ཟུང་ལྡན་གྱི་སྒོ་ནས་སྟོད་དུ་ལྷག་པ་སོགས་ཀྱི་སྐྱོན་མི་འབྱུང་བ་ཙམ་གྱིས་ངོས་བསྒྲིམས་ཏེ་བསྒོམ། དེ་ལ་ཅུང་ཟད་སྨྲས་པ་ཉམས་ཆུང་ན་སྨྲས་པ་དྲན་པས་མ་བརྗེད་པའི་ངང་ནས་ཤེས་བཞིན་གྱིས་བྱ་ར་བྱས་པས་དམིགས་པའི་གསལ་ཆ་དང་འཛིན་སྟངས་ཀྱི་ངང་འཕྲལ་ཤུགས་དམ་སྒྲིང་སྒྲིང་བ་དེ་ཅུང་ཟད་ཞན་དུ་སོང་བའི་ཚེ་རྒྱང་ཕྲ་མོ་བྱུང་སྙམ་གྱི་རྒྱང་ཕྲ་མོ་བྱུང་སྙམ་གྱི་སྐབས་གསལ་ཆའི་ངར་གསལ་ཆའི་ངར་ཆ་ཧད་ཀྱིས་ཤོར་ནས། དྭངས་ཆ་ཙམ་ལས་མི་འདུག་ན་བྱིང་བ་རགས་པར་ངོ་ཤེས་པར་བྱེད། འདུས་པའི་རྒྱུ་ཡིད་དུ་འོང་བའི་རྣམ་པ་འཆར་བ་ལ་ཁད་བྱུང་། རྣམ་པ་འཆར་ཁད་བྱུང་ན་རྒོད་པ་ཕྲ་མོ་དང་འདོད་ཆགས་ཀྱི་རྣམ་པ་ཧད་ཀྱིས་སྐྱེས་པ་ན་རྒོད་པ་རགས་པ་རྟོགས་ནས་དེ་དག་གི་གཉེན་པོའི་སྒོ་ནས་ཕྱིར་རྒོད། དེ་དག་གཉེན་པོའི་སྒོ་ནས་བྱིང་རྒོད་བཅད་དེ་རྩ་བའི་དམིགས་པའི་སྟེང་དུ་གསལ་ལེ་ཧྲིག་གེར་ཐུན་ཚད་ཆུ་ཚོད་1་གི་རིང་འཇོག་གང་ཐུབ་བྱེད་དགོས་ཀྱང་། སྒྲིམ་དྲགས་ན་རྒོད་ཤས་དང་གློད་དྲགས་ན་བྱིང་ཤས་ལྕི་བའི་ཕྱིར་སྒྲིམ་གློད་རན་པའི་མཚམས་ཤིན་ཏུ་དཀའ་བས། མཁན་པོ་ཙནྡྲ་གོ་མིས་བརྩོན་པ་བསྟེན་ན་རྒོད་པ་འབྱུང་འགྱུར་ཞིང་། དེ་སྤངས་ནས་ཞུམ་པ་སྐྱེ་བ་ནི་དེ་ཡི་རིགས་པར་སྙམ། དེ་ཡི་རིགས་པར་སྙམ་པའི་སྙིང་ག་ན། བདག་གི་སེམས་འཁྲུགས་པ་ནི་ཅི་ཞིག་བྱེད། དེ་ལྟ་བུ་ཉེས་པ་ལྔ་འདུ་བྱེད་ཉེས་པ་ལྔ་འདུ་བྱེད་ཅེས་འདུ་བྱེད་ཅེས་ཞེས་ལས་དང་པོ་ན་ཉེས་པ་ལྔ་པོ་འཇིག་རྟེན་གྱི་ཉམས་ལེན་གནད་དུ་དྲིལ་བ་དེ་ཉིད། སྒྲ་ཇི་བཞིན་པ་མེད་ཅིང་ཡང་སེམས་ནི་སྒོ་ཡི་ནང་དུ་སེམས་འཇུག་པའི་དམིགས་པ་ཤེས་པ། དམིགས་རྟེན་ལ་ཡུན་དུ་མི་གནས་ཀྱང་ཉམས་དང་བཅས་ཏེ་དྲན་ནས་བསྒོམ་པ་ལ་ཚུལ་ཇི་ལྟར་བྱ་ན། སེམས་གནས་དང་པོའི་ཚེ་དམིགས་པ་ཁོ་ན་སེམས་ཀྱི་གནས་ཆ་མི་སྡུད་པ་རྣམ་རྟོག་རི་དྭགས་ཀྱི་འབབ་ཆུ་ལྟ་བུར་འོང་བས་ད་ལྟ་ཉམས་ལེན་བྱེད་པའི་རྟོག་པ་མང་དུ་སོང་སྙམ་མ་གྱུར། དེ་ནི་སྔར་ཉམས་ལེན་གྱི་གནད་མེད་པའི་དུས་ན། དཔེར་ན་ལམ་ཆེན་ཞིག་ལ་འགྲུལ་པ་རྒྱུན་མི་ཆད་པར་འགྲོ་བ་དེ་ནི་ཆེད་དུ་ལྟ་བའི་འདུན་པ་མེད་པའི་དབང་གིས་མང་ཉུང་གི་རྟོག་རྒྱུ་མི་ཉུང་ལ་འབད་པས་བལྟས་ན་མི་སྒེར་སུ་མང་པོ་འདི་འདྲ་བྱུང་སྙམ། སྔོན་ཆད་རྟོག་པ་ཡོང་རྒྱུ་འཁོར་ལོ་བསྐོར་ཡང་ངོས་མ་ཟིན་པས། སྐབས་འདིར་སེམས་ཀྱི་ཉམས་ལེན་བྱེད་པ། ལ་དེ་ནས་རྣམ་རྟོག་ངོས་འཛིན་ཇེ་ཉུང་བྱུང་བས། མགོ་ཡངས་པའི་རྡོ་རྗེ་རྒྱན་དུ་སོན་པས། ཐབས་དགུ་པོ་དེ་སྟོབས་དྲུག་གི་འགྲོ་ལུགས་ཡིད་ལ་བྱེད་པ་ཞེས་བཤད་པའི་སྐབས་ཀྱི་སྟོབས་དྲུག་གི་ནང་ཚན་ཐོས་པའི་སྟོབས་ཀྱིས་འགྲུབ་པའི་མཚན་ཉིད་དང་པོ་མཚན་མཆོག་ཅེས་བྱ་བ་མེད་པའི་དམ་པ་ཐོས་པ་ཙམ་གྱིས་རྗེས་སུ་གནང་ནས་མོས་པར་ཟིན་ཏེ་བ་ཙམ་གྱི་སྐབས་ཡིན་ནོ། དེ་ནས་རིམ་གྱིས་བསྒོམ་པ་ན་གཅོང་རོང་རྡོ་མེད་འབབ་ཆུ་ལྟར་རིག། རྣམ་རྟོག་ཞི་ཞིང་རིག་ལྷུག་ལེར་སྐྱེ་བས་རྣམ་རྟོག་ངལ་འཚོ་ཉིད་ཅིང་ཡང་དེའི་ཚེ། སྟོབས་གཉིས་པ་བསམ་པས་འགྲུབ་པའི། བསམ་པའི་མཚན་ཉིད་པ་རྒྱུན་དུ་འགྱུར་བ་ཞེས་བྱ་བ་མེད་པ་རྒྱུན་ཅུང་ཟད་ཐོས་པ་ཡིན། སེམས་འདི་ལ་བྱིང་རྒོད་གཉིས། བྱིང་རྒོད་ཆེ་མང་ཞིང་ཏིང་འཛིན་འབྱུང་ནས་མི་འབྱུང་བས་ཡིད་བྱེད་བཞི་ཡི་ནང་གི་དང་པོ་དྲན་དུ་འགྱུར་བའི་སྐབས་སུ། དེ་ནས་ཅུང་ཟད་གོམས་པ་ན་ལུས། ལོང་བ་ཕུན་སུམ་ཚོགས་དེ་ལྟ་བུ་འགལ་རྐྱེན་གྱིས་མ་གྲུབ་པའི་སེམས། མ་རིག་པའི་ཚེ་སེམས་གནས་པ་ཉམས་ཆེ་ན་བྱིང་བྱུང་བའི་ཚེ་མི་གནས་པའི་ནང་དུ་ཐང་ཆད་པའི་ཉམས་ཤིག་ཡོང་། དེའི་ཚེ་སྟོབས་གསུམ་པ་དྲན་པས་འགྲུབ་པའི་སེམས་ཀྱི་སེམས་གནས་པ་གསུམ་གནས་ཏེ་འགྱུར་བ་ཞེས་བྱ་བ་སེམས་མྱོང་ཉིད་དུ་རྟོགས་པ་ཅན་ལ་འདིར་དམིགས་པ་ལ་དམིགས་པ་དང་སེམས་གནས་བཞི་པ་ཉེ་བར་འགྱུར་བ་ཞེས་བྱ་བ་རྒྱ་ཆེན་པོ་ལས་བསྡུས་ཏེ་ཕྲ་བར་བྱས་པ་དང་། སྟོབས་བཞི་པ་ཤེས་བཞིན་གྱིས་འགྲུབ་པའི་སེམས་གནས་ལྔ་པ་དུལ་བར་བྱེད་པ་ཞེས་བྱ་བ་ཏིང་ངེ་འཛིན་གྱི་གནས་ལ་དགའ་བ་དང་སེམས་གནས་དྲུག་པ་ཞི་བར་བྱེད་པ་ཞེས་བྱ་བ་ཏིང་ངེ་འཛིན་གྱི་གནས་སེམས་གནས་དགུ་པ་དང་སྟོབས་ལྔ་བརྩོན་འགྲུས་ཀྱི་སྟོབས་ཞེས་བྱ་བ་སེམས་གནས། སེམས་གནས་བདུན་པ་དང་བཅས་པ་ཉིད་ཡོད་པའི་བདུན་པ་རྣམ་པར་ཞི་བར་བྱེད་པ་ཞེས་བྱ་བ། ཆགས་སེམས་ཀྱི་ཉོན་མོངས་རྩོལ་བས་སྤངས་ནས་ཞི་བར་བྱེད་སེམས་ཞེས་བྱ་བ། ཆགས་སེམས་ཉོན་མོངས་རྩོལ་བས་སྤངས་ཏེ་ཞི་བར་བྱེད་ཞི་གནས་གསུམ་ཞི་སེམས་གནས་གསུམ་པ་ནི་བདུན་པའི་བར་གྱི་དེ་ནི་བདུན་པའི་བར་གྱི། ལྔ་པོ་འདི་ལ་བྱིང་རྒོད་ཀྱིས་བར་དུ་གཅོད་པའི་ཡིད་བྱེད་བཞི་ཡི་ནང་གི་གཉིས་པ་སྐབས་སུ་ཤེས་བཞིན་འགྱུར་བའི་དུས་སུ་དེ་ནས་རིམ་གྱིས་གོམས་པས་རྒྱ་མཚོ་རླབས་དང་བཅས་པ་ལྟ་བུ་རྣམ་རྟོག་ཅི་བྱུང་ཡང་གཉེན་པོ་དྲན་འཛིན་ཅུང་ཟད་བསྟེན་པས་རང་མལ་དུ་ཞི་འགྲོ་བས་རྣམ་རྟོག་འདུ་བྱེད་པ་ཞེས་བྱ་བའི་ཉོན་མོངས་ཉམས་འོང་། དེའི་ཚེ་སྔར་བཤད་པའི་སྟོབས་ལྔ་པས་འགྲུབ་པའི་སེམས་གནས་བརྒྱད་པ་རྩེ་གཅིག་ཏུ་བྱེད་པ་ཞེས་བྱ་བ་ཏིང་ངེ་འཛིན་རྒྱུན་ཆགས་སུ་འགྲུབ་པ་ཡིན་ནོ། ཏིང་ངེ་འཛིན་རྒྱུན་ཆགས་སུ་སེམས་གནས་བརྒྱད་པ་བྱིང་རྒོད་ཀྱིས་བར་དུ་མི་གཅོད་པར་ཡིད་བྱེད་བཞི་ཡི་ནང་གི་གསུམ་པ་སྐབས་མི་བྱེད། ཡིད་བྱེད་བཞིའི་ནང་གི་གསུམ་པ་སྐབས་སུ་ཆད་པ་མེད་པར་འཇུག་པའི་དུས་སུ། དེ་ནས་རིམ་གྱིས་གོམས་པས་རྒྱ་མཚོ་རླབས་དང་བྲལ་བ་ལྟ་བུ། ཡུལ་ཅན་ཅི་བྱུང་ཡང་གཉེན་པོ་དྲན་འཛིན་གྱི་འབད་རྩོལ་ལ་མ་ལྟོས་པར་ཏིང་ངེ་འཛིན་རང་བབས་སུ་འཆར་བའི་རྣམ་རྟོག་མངོན་པར་འདུ་མི་བྱེད་པའི་ཉམས་ཀྱིས་མཉམ་བཞག་འོང་། དེའི་ཚེ་སྟོབས་དྲུག་པ་ཡོངས་སུ་འདྲེས་པ་ལས་གྲུབ་པའི་སེམས་གནས་དགུ་པ་མཉམ་པར་འཇུག་པ་ཞེས་བྱ་བ་རྩོལ་མེད་དུ་དམིགས་པ་ལ་འཇུག་པ་ཡིད་བྱེད་བཞིའི་ནང་གི་བཞི་པ་ལྷུན་གྱིས་གྲུབ་པར་འཇོག་པའི་དུས་སུ། འདིའི་སྐབས་སུ་བྱིང་རྒོད་ཀྱི་རྩོལ་བ་སྐྱོན་དུ་འགྱུར་བ་སྤངས་ནས་འོ་ན་ཅི་ལྷོད་རབས་ཤིག་གསུངས་པ་མ་གོ་བར་འཛིན་སྟངས་ཀྱི་ངང་ཆ་ལྷོད་པར་གོ་བས་སྐྱོན་བྱུང་བས་དེ་ནས་སྐྱོན་གནས་པ་དེ་ལེགས་པར་ཤེས་དགོས་ཤིང་། སྤོས་ཆུ་དགུང་ཞག་གྲགས་པ་ཙམ་གྱིས་གྲགས་པ་ཙམ་ཡོད་པའི་དགོངས་སྤྱོད་ལ་གཅིག་པ་མིན་ནོ། དེ་ལྟར་སེམས་གནས་དགུ་ལ་ཡིད་བྱེད་བཞིར་བྱས། ཡིད་བྱེད་བཞི་བཤད་པའི་དང་པོ་གཉིས་ལ་འབྲིང་གི་འཇོག་དང་བར་པ་ལྔ་ལ་ཆེད་ཀྱི་འཇོག་པའི་ཐ་སྙད་བྱས་ནས་དང་པོ་གཉིས་ལ་བར་ཆད་ཀྱི་འཇོག་དང་བར་པ་ལྔ་ལ་ཡང་འབྲིང་གི་འཇོག་པ་དགོས་པས་མི་རིགས་སུ་སྙམ་པའི་ལོག་རྟོག་ཅི་ལ་སྐྱོན་མེད་དེ། བར་པ་ལྔ་ལ་འབྲིང་པ་དང་ཆད་པའི་འཇོག་ཚུལ་གཉིས་ཀ་ཡོད་ཀྱང་དང་པོ་ཆད་པའི། དང་པོ་ཉིད་ལ་ཆད་པའི་ཐ་སྙད་བྱར་མེད་དེ། བྱིང་རྒོད་ཤིན་ཏུ་མང་བས་བར་པ་ལ་གནས་པ་ཅུང་ཟད་ལས་མི་བྱེད་ལ། བར་པ་ལྔ་ཡི་སྐབས་སུ་ཏིང་ངེ་འཛིན་ཤས་ཆེར་བསྒོམས་པས་བར་པ་ལ་བྱིང་རྒོད་ཀྱིས་ཡང་ཡང་གཅོད་པའི་ཕྱིར། དཔེར་ན། མེ་སོད་དམ་ལ་བཞག་པ་པོ་ལ་ཐུན་དང་ཞག་གཉིས་ཀ་ཐ་མ་དེ་ལ་དེའི་སྟེང་དུ་མ་བུ་དང་བཅས་པ་གསུམ་བགྲངས་ནས་གསུམ་བགྲངས་ན་དང་པོ་ལ་ཞག་བཅུའི་ཐ་སྙད་དང་བར་པ་ལ་ཞག་ཡོད་ཀྱང་ཞག་གཅིག་མི་གསལ་བར་ཉིས་འཕེལ་གྱི་ཐ་སྙད་འདུ་ཞིང་། གསུམ་པ་ལ་ཉིས་འཕེལ་ཚང་ཡང་གསུམ་འཕེལ་ཡོད་དབང་གིས་ཉིས་འཕེལ་ཅན་ཞེས་མི་བྱ་བར་ཞེས་བྱར་མི་རུང་བ་ལྟ་བུ་ཡིན་ནོ། དེ་ལྟར་མི་དགོས་པ་བྱིང་རྒོད་ཕྲ་མོ་དང་བྲལ་བར་ཡུན་རིང་དུ་སྐྱོང་ནུས་པའི་དོན་གྱི་ཏིང་འཛིན་སྐྱེས་པ་དེ་ཞི་གནས་ཡིན་ནམ་ཡང་ན་དེའི་དགོངས་པ་ལས་དོན་མི་བྱེད་དེ། དེ་ནས་དེ་ཡི་ལུས་དང་སེམས་ཤིན་ཏུ་སྦྱངས་པ་ཞིག་ཏུ་ནས་ཡིད་ལ་བྱེད་པ་ཡིད་ལ་བྱེད་དང་བཅས་ཞེས་བྱ་ཞེས་སྐབས་འདི་ནས་བཟུང་སྟེ་ཡིད་ལ་བྱེད་པ་ཞེས་བཤད་པའི་ཞི་གནས་རྗེས་མཐུན་པ་ཡིན་ཏེ། ཞི་གནས་མཚན་ཉིད་པ་ཐོབ་པ་ལ་ལུས་སེམས་ཤིན་ཏུ་ལུས་སེམས་ཤིན་ཏུ་དགའ་བདེ་ཁྱད་པར་ཅན་ཐོབ་དགོས་ཚུལ་དང་སེམས་གནས་དགུ་པའི་ཏིང་ངེ་འཛིན་ཐུན་མོང་བྱེད་པའི་ཚུལ་ཞི་ཉམས་མེད་པར་དོགས་ན་ཤིན་སྦྱངས་ཕྲ་མོ་སྐྱེས་པ། བྱུང་བའི་རིགས་འགའ་ཡང་དེ་དག་གི་སྐབས་ཞི་གནས་རྗེས་མཐུན་པའི་ཡིད་བྱེད་དུ་བྱེད་པའི་རྒྱུ་མཚན། དཔེར་ན་ཚེས་15འི་ཟླ་བའི་ཆ་ཤས་ཡོངས་སུ་རྫོགས་པ་ཚེས་2ནས་རིམ་གྱིས་ཆ་ཤས་སོགས་དགོས་ནའང་ཚེས་2ཀྱི་ཟླ་བའི་ཆ་ཕྲ་མོ་དེ་ཟླ་བ་ཡིན་ཡང་15འི་ཟླ་བ་མིན་པ་ལྟར་ཤིན་སྦྱངས་ཀྱི་ཆ་ཕྲ་མོ་དེ་གོང་དུ་འཕེལ་བ་ལས་ལྟར་ཉོན་མོངས་པའི་ཕྱོགས་སུ་གྱུར་པའི་སྒོ་ནས་གང་འདོད་དུ་ཉོན་མོངས་པའི་ཕྱོགས་སུ་གྱུར་པ་སྒོ་ནས་གང་འདོད་དུ་བསྐུལ་མི་རུང་བའི་གནས་ངན་གྱི་ཞི་གནས་སེམས་ཀྱི་ ཞི་ནས་སེམས་ཀྱི་ཤིན་སྦྱངས་ཀྱི་དེའི་དུས་ལས་རུང་གི་རླུང་ལུས་ལ་རྒྱུ་བའི་ལུས་ཀྱི་གནས་ལྔ་ཡིན་ནས་དྲན་ནས། བར་དུ་ཡང་བའི་ལུས་ཀྱི་ཤིན་སྦྱངས་སྐྱེས་ཏེ་དེ་ལ་བརྟེན་ནས་ལུས་བདེ་བའི་ཉམས་ཆེན་པོ་སྐྱེས། དེ་ཡི་དུས་ཡིད་བདེ་བ། དེ་ཡི་དུས་ཡིད་བདེ་བ་ཉམས་ཀྱི་སེམས། ཡིད་བདེ་ཉམས་ཀྱི་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས། དེ་ཡང་ལུས་ཤིན་སྦྱངས། དེ་ཡང་ལུས་ཤིན་སྦྱངས་སྐྱེས་མ་ཐག་ཏུ། སེམས་དགའ་བ་ཡར་ཡལ་བ་སེམས་དགའ་ཡལ་བ་བྱུང་སྟེ་གཞན་ཅུང་ཟད་སྡུག་ལ་དགའ་ཡལ་བ་དེ་ཆུང་དུ་སོང་ནས་སེམས་མེད་པ་ལ་ལྷན་ནེ་འདྲིས་པའི་ཏིང་ངེ་འཛིན་སུ་ཐུབ་པ་ཤིན་སྦྱངས་མི་ཐུབ་པ་དང་། དུས་མཉམ་དུ་ཞི་གནས་འགྲུབ་པའི་ཟླ་དྲུག་ཉིད་དུ་ནུབ་པ་རྣམས་ཀྱི་ཆོས་ཀྱི་མ་ནི་དག་ལ་བརྟེན་ནས་གང་ཡང་མ་ཕྱིན་པར་སྣང་འོན་ཀྱང་དགའ་ཡལ་བ་དེ་ཆུང་དུ་སོང་བས་ཤིན་སྦྱངས་ཟད་པ་མིན་ཏེ། དཔེར་ན་གཏམ་སྙན་ཐོས་མ་ཐག་ཏུ་སེམས་དགའ་ཡལ་བ་དེ་ཡུན་དུ་སོང་། ཡུན་ཞིག་སོང་བ་ན་ཞི་འགྲོ་ཡང་གཏམ་སྙན་མི་བདེན་པ་མ་ཡིན་པ་དང་འདྲ་སོང་དུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱི་ཞི་གནས་དེ་མངོན་དུ་བྱས་པ་དང་བསམ་གཏན་དང་པོའི་ཉིད་དུ་ཐོབ་པ་ཡིན་ཡང་འདི་ག་ཐམས་ཅད་སྙོམས་པར་མངོན་གྱུར་བ་འགོག་ནུས་མི་ནུས་མོད། འོན་ཀྱང་ལྷག་པ་ཏིང་འཛིན་ལྷག་པ་དང་ཞི་གནས་ཀྱི་ཉོན་མོངས་པ་མངོན་གྱུར་འགོག་ནུས་པར་བཤད་པ། འོ་ན་ལྷག་པ་ཏིང་འཛིན་ལྷག་པ་དང་ཞི་གནས་ཀྱི་ཉོན་མོངས་པ་མངོན་གྱུར་འགོག་ནུས་པར་བཤད་པ་དང་འགལ་ལམ་སྙམ་ན་དེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སོགས་ཀྱང་ཞི་གནས་སུ་བསྡུས་པ་ལ་དགོངས་པ་ཡིན་གསུངས། དེས་ན་ད་དུང་ལམ་ལ་ལུགས་ཀྱི་ལྟ་བ་ལམ་ལ་ལུགས་ཚུལ་གྱིས་བསྟན་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་བསྒོམས་པས་མདོར་ན་དཔྱོད་པའི་སྒོམ་པས་འདོད་པ་ན་སྤྱོད་པའི་སྒོམ་པས་སྤང་བར་བྱ་བའི་ཉོན་མོངས་ཕལ་ཆེར་ནུབ་དགའ་ལྡན་བྱེད་པའི་བསམ་གཏན་དང་པོའི་དངོས་གཞི་ཐོབ། དངོས་གཞི་དུ་གྲུབ་ན་མཚན་ཉིད་པ་ཉོན་མོངས་བདུན་གྱིས་བསྒོམས་པས་ཅི་ཡང་མེད་ན་ཅི་ཡང་མེད་མི་བྱེད་ཀྱི་ཉོན་མོངས་མངོན་གྱུར་བ་ཐམས་ཅད་སྤངས་ཏེ། སྲིད་པའི་རྩེ་ཟིན་ཐུབ་པ་ཡིན་ལ་བསམ་གཏན་དང་པོའི་ཉེར་བསྡོགས་ཐོབ་པའི་སྟེང་ནས་བདག་མེད་གཉིས་ཀྱི་དོན་ལ་དཔྱོད་པའི་ལྷག་མཐོང་། བདག་མེད་དོན་ལ་དཔྱོད་པའི་ལྷག་མཐོང་བསྒོམས་པས་ཉན་ཐོས་ཀྱི་མཐོང་ལམ་ལྟ་བུ་མཐོང་ལམ་ཞི་རགས་ཀྱི་རྣམ་པ་ཅན་བསམ་གཏན་དང་པོའི་དངོས་གཞི་མན་ཆད་ཀྱི་དངོས་གཞི་མན་ཆད་དངོས་སུ་མ་བསྒོམས་ཏེ་ལམ་ཡོན་ཏན་ལམ་ཡོན་ཏན་ཤུགས་ཀྱིས་ཐོབ། དེ་བ་གསུམ་པོ་གང་རུང་གི་ངོ་བོའི་བར་ཆད་མེད་ལམ་གྱིས་ཉོན་མོངས་གཉེན་པོ་བྱས་ཏེ་རྩ་བ་ནས་སྤོང་བ་ལ་སོགས་མེད་པ་ལས་ལུས་ལམ་ཡང་ཡིན་པའི་ལམ་དག་རེད། དེ་སོགས་འདུ་བྱེད་བྱེད་ཀྱི་ཕན་ཡོན་མཐོང་། སེམས་གནས་དགུ་པའི་ཉིན་གྲངས་ཤིན་སྦྱངས་ཀྱི་བདེ་གསལ་མི་རྟོག་ཞི་ཏིང་འཛིན་ཚར། སྔོན་ཆད་ཅུང་ཟད་སྒོམ་ཉམས་ལེན་གྱི་ཉོན་མོངས་དུག་གསུམ་མ་འགྲིག་པ་ལ་བཞག་འདི་ནས་བཅུ་པའི་བཟང་ཚོགས་རྐྱེན་ངན་གྱིས་ཕྲ་མི་ནུས་པའི་ཐ་མལ་རང་མཚང་སྟོན་ངེས་ཏེ་བྱེད་དང་ཐུན་མོང་སེམས་གནས་ལ་མི་ཐུན་མོང་སེམས་གནས་ལ་མ་དུལ་ཡིད་འདི་ཅུང་ཟད་མི་གནས་ཡང་། སྲིད་ཀྱི་མཐའ་ལས་འདས་པའི་སེམས་ཚོགས་བྱས་རྗེས་ཆེ་རྣམས་མཛུབ་མོ་ནང་དུ་བཀུག་དཀའ་གནད་འདི་འདྲའི་དངོས་གཞི་དུ་ལུས་ཚོགས་འགྲུབ་པར་གསུང་རབ་དགོངས་འགྲེལ་ལས་བྱས་ན་སྟོང་ཕྲག་ཉི་མའི་སྤྲོས་པའི་འགྱིང་བག་ལ། གྲུབ་རྟགས་སྒྲ་ལས་ཕྱོགས་བསྡུས་པ་བཞིན། འཆི་བ་མངོན་བྱེད་བསླུ་བྲིད་རྣམ་གཡེང་གིས། དོན་མེད་སྟོང་པའི་ངང་དུ་མི་ཚེ་ཟད། ད་ནི་འདུ་འཛི་དབེན་པའི་གནས་མཆོག་ཏུ། ཚུལ་འདི་ཉམས་སུ་ལེན་པར་ནུས་ལ་རྣམ་པར་གྲོལ། སེམས་དང་ལུས་ལ་ཅི་འདོད་ཡིད་ཅི་བྱེད་དགེ་བའི། ཅི་བྱེད་དགེ་བའི་ཡུལ་དུ་བཀོད་ནུས་པའི་ས་བཅུ་འདི་ལྟའི་གནད་འགག་ཤེས་གྱུར་ན། གྲགས་ཆེན་སངས་རྒྱས་བསྟན་ཡང་མི་རིང་ཉིད། ཞེས་ནས་བ་ཡི་ཚུལ་བྱ་བ་ལོ་ཞེས་རིག་པ་འདོད་ཅེས་མ་ནས་ཏེ་ཁོ་ན་ཅི་འདོད། བདེ་བ་དོན་དམ་རྫོགས་པའི་ཤེས་རབ་སྤྲོས་གནས་ལྔ་ཡོངས་སུ་ལམ་སྤྲོ་ཕུན་ཚོགས་ཤེས་རབ་སེམས་ཅན་གྱི་བདེ་སྐྱིད་དོན་ཁ་ན་མ་ཐོ་སྒྲུབ་པའི་ཚུལ་ཤེས་པའི་ཤེས་རབ་རྣམས་ཀྱི་སེམས་ཀྱི་གོམས་པ་དོན་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་ཡིན་ནོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་ཐོབ་ཡོན་ཏན་མེད་དེ་ཡིན་ལ་ཤེས་རབ་ཡོན་ཏན་ཕྱིར། གཉིས་ཀའི་སྒྲུབ་པའི་གཉིས་ཀྱི་བར་ཆད་ཀྱི་ཤེས་རབ་ཡོངས་སུ་གཟུང་བར་བྱ་ཞེས་གཟུང་བར་བྱ་ཞེས། རང་གི་ཤ་ཅི་ཡང་ཞེན་པས་རང་གི་ཤ་ཅི་ཡང་སྨན་གྱི་སྡོང་པོ་ལས་བླངས་པ་ལྟར་ང་རྒྱལ་དང་ཞུམ་པ་མེད་པའི་སྦྱིན་ལ་སོགས་སྦྱིན་པ་སོགས་བར་ཆད་དང་པོ་ལྔ་རྣམ་པར་དག་པ་དང་མི་འགྱུར་བའི་རྒྱལ་པོ་དང་བྱང་ཆུབ་སེམས་དཔའ། འདོད་ཡོན་གྱི་དབང་དུ་མི་འགྲོ་བ་ཡང་ཤེས་རབ་རང་ལས་གཞན་འགྲོ་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་དང་ཤེས་རབ་དེ་ནི་འབྱུང་བའི་ཕྱིར་འདི་ཉིད་ཀུན་ཏུ་རྙེད་དགོས་ལ། སྙིང་རྗེ་ཤེས་རབ་དེ་ལ་ཡང་རིགས་མང་དུ་ཡོད་པས་ན་ནི་ཉོན་མོངས་ཕྲ་རགས་ཞི་བར་བྱེད་པའི་ལྷག་མཐོང་སྒོམ་པ་འགའ་ཞིག་ཡང་ཉོན་མོངས་པ་མངོན་གྱུར་དུ་ནུས་པའི་འཇིག་རྟེན་གྱི་ཤེས་རབ་ཀྱི་འཇིག་རྟེན་པའི་ཤེས་རབ་ཀྱི་ལྷག་མཐོང་དོན་དུ་གཉེར་བྱ་ཡིན་ན་ཉམས་སྣང་ངག་ཡུལ་མ་ཐོས་ནས། ཆོས་ཀྱི་ཆོས་ལས་ཅི་འབྱོར་པས། ཆོས་ཀྱི་ཆོས་ལ་མི་ཕྱོགས་པས། སྐྱེ་བོ་མ་ཐེག་སྐྱེ་བོ་གཏི་མུག་གིས་སྟོན་པ་སྲིད་པ་ཚུལ་མིན་ལས་སྒྲུབ་པ་ཡིན་གྱི་སེམས་པ་སྒྲུབ། ཅེས་བྱ་བ་སོགས་ཅི་ཡང་མེད་མེད་ཅེས་ཀྱི་ཉོན་མོངས་པ་མངོན་གྱུར་དང་བཅས་པ་ནི་སྲིད་པའི་སྲིད། སྲིད་དུ་བྱ། ཀོ་ལ་བུ་སྟེང་ནས་བྱ་བ་ལས་སྟེང་ནས་ནི་བུམ་པ་བྱེད་མི་བྱེད་ནི། བདག་ཏུ་འདུ་ཤེས་ཀྱིས་མི་བྱེད་ཅེས་ཉོན་མོངས་དེ་ཡང་དེ་ཡི་ཉོན་མོངས་ཆེ་ཞིང་རབ་ཏུ་སྟེ། བདག་སྤྱོད་ལྷག་སྤྱོད་འདི་དང་ཏིང་འཛིན་གོམས་པ་གཞན་ཞེས། བདག་འཛིན་མ་སྤངས་པའི་མཐུས་མུ་སྟེགས་ཡིད་ལས་ལྷག་སྤྱོད་བཞིན་ཉོན་མོངས་པ་དྲུག་ལ་ཡང་ནི་ལོང་མེད། སེམས་སུ་ལྷུང་བས་ན་ཆུ་ཆེན་པོའི་གདུལ་བྱ་རྣམས་ཞེས་བྱ་ག་ལ་ཡིན། འོ་ན་སྔར་ལྟར་ལུས་པོའི་གོམས་པའི་ཞི་གནས་དེ་ལ་དོན་དང་ རྣལ་འབྱོར་ཞེས་ཅི་ནས་དེ་ལ་དོན་མེད་དང་ཡང་ན་ཆོས་ཀྱི་དེ་མེད་ཅིང་འགྲོ། བསམ་གཏན་དངོས་གཞི་མ་ཐོབ་ཀྱང་དུས་མེད་དོན་དུ་བརྩི་བ་དང་ཡིན་འགྱུར་བར་བྱེད། ཅེས་བསམ་གཏན་དང་པོ་ཉིད་ཐོབ་ཐུབ་པའི་རྗེས་སུ་བསམ་གཏན་དང་པོའི་དངོས་གཞི་འགྲུབ་པར་གྱུར་ཅིག་བརྩི་བ་བཞག་ནས་ཉིན་རེ་གཉིས་ཀྱི་ལྷག་མཐོང་བདག་མེད་པའི་དོན་བསྒོམས་པའི་སྒོ་ནས་གྲོལ་བའི་ཐར་པ་ཐོབ་པར་འགྱུར་བར་བྱ་བ་ཡིན། དེ་ལྟར་ན་བར་ཆད་ཐ་མའི་ཉམས་ལེན་འདི་བློ་སྦྱོང་ཐུབ་པར་མི་འགྱུར་ན་སྐྱོ་འདྲེ་ལས་ལྷག་པའི་ལྷ་ཆོས་གང་ཡང་མ་བྱུང་བར་དོགས་ཚེ་དེ་ལྟར་ལོ་ལོ་བྱ་བ་ནི་གཡག་ཞར་བའི་རྩྭ་ལྟར། ལེགས་པར་ལྟ་བའི་ཉམས་ལེན་འདི་ཐམས་ཅད་མཁྱེན་པ་ཐོབ་པར་མི་འགྱུར་ན་སྐྱོ་འདྲེ་ལས་ལྷག་པའི་ལྷ་ཆོས་གང་ཡང་མ་བྱུང་བར་དོགས་ཚེ་དེ་ལྟར་ལོ་ལོ་བྱ་བ་ནི་གཡག་ཞར་བའི་རྩྭ་ལྟར་སྐྱོ་རེ་མི་ཉན་དུ་སོང་བས། སྐྱོ་རེ་མི་ཉན་དུ་སོང་བའི་ཉེས་པས། སྐྱོ་རེ་མི་ཉན་དུ་སོང་བའི་སྐྱོ་རེ་མི་ཉན་དུ་སོང་བའི་ཉེས་པས་ནོངས་པའི་སྐྱེས་བུ། ཉེས་པས་ནོངས་པའི་སྐྱེས་བུ་འབྲིང་དང་མི་བྱ་བ་ཀུན་ཏུ་རྒྱུ་བསོད་ནམས་རྒྱལ་སྲས་སྤྱོད་པ་ལ་སློབ་པར་འགྱུར་ཅེས་གསུངས་ཡང་འདི་ལ་མི་སྣང་བའི་ཕྱིར་མི་སྣང་། སྲིད་པའི་རྩ་བ་སྐྱོང་བའི་འཇིག་རྟེན་པའི་དང་། དེ་བྱང་ཆུབ་སེམས་ཡོད་པར་མ་ཟད་དེ་དང་ཟུང་དུ་འབྲེལ་བའི་ལམ་པ་ཤར་ཏེ་ལམ་པའི་ལམ་བསྒོམ་པ་ཡིན་གྱི་སྐྱེས་བུ་འབྲིང་མན་ཆད་དུ་སྐྱོ་རེ་བའི་ལམ་མེད་ན་འོ་ན་ཞི་ལྷག་གཉིས་ཀྱི་ཞི་ལྷག་གཉིས་སྐྱེས་བུ་འབྲིང་གི་སྐབས་ཡིན་ནོ། ཞི་ལྷག་གཉིས་སྐྱེས་བུ་འབྲིང་གི་སྐྱེས་བུ་འབྲིང་གི་སྐབས་ཀྱི་སྟེང་དུ་ཤེས་རབ་ཀྱི་ལྷག་པའི་ཉམས་ལེན་དུ་རྟོགས་ཚེ་རྒྱལ་སྲས་ཀྱི་སྤྱོད་པ་རྣམས་དང་ཟུང་དུ་འབྲེལ་བ་ཅི་ཡིན་ན་རིག་པ་སྒྲུབ་པ་ལས་གང་ཅི་སྤྱོད་པ་སངས་རྒྱས་སུ་ང་ཡི་ཤེས་ལས་བྱུང་མཐོང་ཉིད་ཐོབ་པར་ཤེས་སངས་རྒྱས་སྒྲུབ་པ་ལ་དོན་ཡོད་ཤེས་པ་དང་ཤེས་པ་གཉིས་ཐོབ་དགོས་ན་དེ་གང་ལ་བརྟེན་ནས་སྒྲུབ་པ་ལ་འདོད་པའི་ཐ་སྙད་བདེན་པ་སངས་རྒྱས་ལ་ཐོབ་པ་དེ། དེ་ཉིད་རྣམ་དབྱེ་གང་མེད་པའི་རྣམ་རྟོག་ལོག་པའི་རྣམ་དབྱེ་ཞེས་ཞུ་ཞེས་པའི་ཤུགས་ལ་དེ་ཉིད་རྣམ་རྟོག་རྣམ་དབྱེ་གང་མེད་དེ་ཞེས་པ་དེ་ཉིད་ཕྱིན་ཅི་མ་ལོག་ལམ་བཟང་ཞུ་ཞེས་ཞེས་ད་ལྟ་ཀུན་རྫོབ་བདེན་པ་ཀུན་རྫོབ་བདེན་པ་རྣམ་དབྱེ་ཆ་ཆོས་ཐམས་ཅད་ཐ་སྙད་དུ་གྲུབ་ཅིང་རྒྱུ་འབྲས་མ་འཆོལ་བར་འབྱུང་བའི་རྟེན་ཅིང་འབྲེལ་བར་འབྱུང་བ་དང་སྟོང་པའི་ཆ་ཆོས་ཐམས་ཅད་སྟོང་པའི་ཆ། ཆོས་ཐམས་ཅད་སྟོང་པའི་ཆ་ཆོས་ཐམས་ཅད་རང་གི་ངོ་བོས་གྲུབ་པ་ཅུང་ཟད་ཀྱང་མེད་པ་ཕྱིན་ཅི་ངོ་བོས་གྲུབ་ཅུང་ཟད་མེད་ཅུང་ཟད་ཅུང་ཟད་ཅུང་ཟད་ཀྱང་ཅུང་ཟད་མེད་པ་ཅུང་ཟད་མེད་པ་ཉིད་ཕྱིན་ཅི་མ་ལོག་པར་ཤེས་ནས་ལམ་གྱི་གནས་སྐབས་སུ་སྦྱིན་སོགས་ཀྱི་སྦྱོར་བ་རྗེས་སུ་རྫོགས་པ་དང་སྟོང་པ་ཉིད་ཇི་ལྟ་བ་ཙམ་མ་ཡིན། ཟུང་དུ་འབྲེལ་བའི་ཚོགས་ལ་བརྟེན་ནས་འབྲས་བུ་གཟུགས་ཀྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཐོབ་པར་འགྱུར་བའི་སྐྱེས་བུ་ཆུང་ངུ་རྣམས་སྐྱེས་བུ་ཆེན་པོ་རྣམས་ཀྱི་ཐོབ་བྱ་མཐར་ཐུག་པ་ཡིན་ལ། ཐོབ་བྱའི་མཐར་བསོད་ནམས་ཀྱི་ཚོགས་གསོག་ཚུལ་ལ་བསོད་ནམས་གསོག་ཚུལ་གྱི་ཉམས་ལེན་ཉམས་ཁྲིད་སྔོན་དུ་སོང་ཟིན་ནས་ཡེ་ཤེས་ཚོགས་གསོག་པའི་ཉམས་ལེན་གྱི་རིམ་པ་སྤྱིར་འཕགས་པའི་ཡུལ་དུ་གྲུབ་མཐའ་སྨྲ་བ་ཞེས་སུ་ཡོད་པ་ལྟ་བུ་མི་མཐུན་ཡང་གཙོ་བོ་དབུ་སེམས་གཉིས་ཀྱི་ལུགས་འདི་གྲགས་ཆེ་ཞིང་དེ་ཡང་རྗེ་དྲུང་ལས་ཆོས་འདི་ཟབ་ཅིང་ཆུ་བོ་ཡིས་ཤེས་པར་དཀའ་བ་ཐུགས་རྗེ་འདི་ཐོས་བསམ་གྱིས་ནི། ཆོས་རྣམ་པ་ལས་ལོག་པར་འགྱུར་ཞེས་ལས་འབྲས་དང་སྟོང་ཉིད་ཀྱི་རྣམ་གཞག་མི་འགལ་བར་འགྱུར་ཞེས་ནས་དེ་གཞན་གྱིས་རྟོགས་དཀའ་བས་སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བར་ཞལ་གྱིས་བཞེས་པ་བཀའ་བཀའ་ལྟར་མཛད་ལ་དཀའ་བའི་གནས་དེ་གྲུབ་པའི་སྟོན་པ་ཁོ་ནས་རྒྱལ་བས་ལམ་ཁར་ཞུགས་པའི་ལུགས་ལས་ལུང་བསྟན་པས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡིན་ཞིང་དེ་ཉིད་ཀྱི་རྗེས་སུ་འབྲང་བར་ཁས་འཆེ་བ་མང་ན་ཡང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་པར་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་ཁས་ལེན་པའི་ལྟ་བ་ཙམ་གྱིས་ཐར་པའང་ཐོབ་པའི་སྐབས་མེད་པས་བཀའ་གདམས་པའི་སློབ་དཔོན་ཀླུ་སྒྲུབ་རེ་ཞིག་ལ་ནི་དེ་དག་ཁོ་ཚོ་ཉིད་ནས་དེ་ལས་ནི་ཐོག་འགྲོ་ཡི་མེད་ཅེས་གསུངས་པས་དེ་རྣམས་གུ་རུ་ལུགས་ཀྱི་དགོངས་པ་འཁྲུལ་མེད་པར་རྟོགས་པ་དགོས་པས། དེའི་འགྲེལ་བཤད་གང་གིས་དེ་རྣམས་ཇོ་བོ་ཆེན་པོས་སྟོང་ཉིད་གང་གིས་རྟོགས་ཤེ་ན། དེ་བཞིན་གཤེགས་པས་ལུང་བསྟན་ཅིང་། ཆོས་ཉིད་བདེན་པ་གསལ་བ་ཡི། ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན། དེ་ལས་བརྒྱུད་པའི་མན་ངག་གིས། ཆོས་ཉིད་བདེན་པ་རྟོགས་པར་འགྱུར་ཞེས། དཔལ་ཟླ་གྲགས་པས་བཀྲལ་བའི་རྗེས་སུ་འབྲངས་ཏེ་ཉམས་སུ་ལེན་པར་བྱེད་པའི་འགྲེལ་པ་ལས། དེ་ལ་བདག་ཅག་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པར་ངོ་བོ་རང་བཞིན་ནི་དོན་དམ་ངོ་བོ་རང་བཞིན་གྱིས་མེད་པ་ནི་བདག་མེད་པ་ཚོ། དངོས་པོ་ནི་གཞན་ལ་རག་ལས་པའི་ངོ་བོ་རང་བཞིན། འདི་ལྟར་བྱ་བ་ནི་གང་ཡིན་ཏེ། བདག་ཅག་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེ་ནི་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་རྟོགས་ཏེ། ཆོས་ཀྱི་བདག་མེད་ངོ་བོ་གང་ཟག་གི་བདག་མེད་པའོ། ཞེས་བདག་མེད་སྤྱོད་པའི་ཚུལ་ཉམས་ཏེ་གོ་རིམ་བཞིན་དུ། གོ་རིམ་ལྟ་བུ་ཟེར་ན་བསོད་ནམས་མེད་པ་དང་པོར་འདུ་བར་དུ་བདག་ནི་འདུག་དང་ཐ་མར་ལྟ་ཞིག་ཀུན་འདུ་གང་གིས་ཤེས་དེ་མཁས་པ་ཡིན། ཞེས་ལས་རྒྱུ་འབྲས་མེད་པར་ལྟ་བའི། ཞེས་ལས་རྒྱུ་འབྲས་མེད་པར་ལྟ་བའི་ལྟ་མིན་སོགས་ཀྱི་སྔར་སྐྱེས་བུ་ཆུང་ངུ་ཆུང་རིང་སྐབས་ནས་ལྡོག་ཟིན་ལ་འདི་ཉིད་ཀུན་གྱི་བས་ནས། དེ་མེད་རྣམ་དེ་ཉིད་མེད་ཉིད་རྣམ་པར་ལྡོག་ཟིན་གྱི་ཞེས་གསུངས་ནས། བར་དུ་བ་དག་གི་བདག་དང་ཐ་མར་ཆོས་ཀྱི་བདག་ལྡོག་དགོས་པའི་གོ་རིམ་ཉམས་ལེན་མན་ངག་གི་དབང་དུ་མཛད་ནས་གཞུང་ཆེན་པོ་རྣམས་སུ། ཆོས་ཀྱི་བདག་མེད་ཐོག་མར་བྱུང་ནའང་ཕྱག་ལེན་དུ་ཕྱི་ནང་དམིགས་བསལ་བྱེད་པའི་གོ་རིམ་མ་ནོར་བར། མ་ནོར་བ་ནི་ལས་དང་པོ་དེ་ལས་འབྲས་ལ་ཡིད་མི་ཆེས་པའི་གང་ཟག་གི་རྒྱུད་ལ་བདག་མེད་ཇི་ལྟ་བ་མི་སྐྱེ་ཞིང་། གང་ཟག་གི་བདག་ཏུ་འཛིན་པ་མ་ལྡོག་ན་ཆོས་ཀྱི་བདག་འཛིན་པ་ལྡོག་པར་མི་ནུས་སོ། དེས་ན་སྔར་ཆགས་སོགས་ཉོན་མོངས་པ་སོ་སོའི་གཉེན་པོ་རེ་རེས་རང་གི་ངོས་ཀྱི་ཉེས་པ་སེལ་ཀྱང་ཉེས་པ་དེ་དག་མི་སེལ་བ་ལྟར་ཉོན་ཐམས་ཅད་ཀྱི་རྩ་བ་མ་རིག་པ་མ་བསལ་བའི་རྐྱེན་ཡིན་པས་ཞེས་བྱ་བ་ལས། འདི་ལ་ལོངས་སྤྱོད་དང་གཏི་མུག་ཀུན་ལ་ནི་ཉོན་ཏེ་ཉོན། ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་ཞིང་། གཏི་མུག་བཅོམ་ན་རྟེན་ཅིང་འབྲེལ་བར་འབྱུང་བས་ནི། གཏི་མུག་བཅོམ་ཕྱིར་རྟེན་ཅིང་འབྲེལ་བར། རྟེན་ཅིང་འབྲེལ་བར་འབྱུང་། རྟེན་ཅིང་འབྲེལ་བར་འབྱུང་ཞིང་སྟོང་ཕྱིར། མཐོང་ན་གཏི་མུག་འཇོམས་མི་འགྱུར། རྟེན་ཅིང་འབྲེལ་བར་འབྱུང་ཞིང་། ཐམས་ཅད་ཁོ་ན་རྒྱལ་བ་ཞེས། ཐམས་ཅད་ཁོ་ན་རྒྱལ་བ་ཞེས། ཞེས། དཔེར་ན་ཤིང་གི་རྩ་བ་ནས་བཅད་ན་ཡལ་ག་དང་ལོ་མ་ཡལ་ག་དང་ཤིང་རྩ་ནས་བཅད་ན་ཡལ་ག་དང་མེ་ཏོག་མཐའ་དག་སྐམ་འགྲོ་བ་ལྟར་བདག་འཛིན་སྤངས་ན་ཉོན་མོངས་མཐའ་ཞི་བར་འགྱུར། ཞི་བར་གསུངས་པའི་ཕྱིར་སྐྱོན་ལས་ཉོན་མོངས་སྐྱོན་རྣམས་ཉོན་མོངས་ལས་ཉོན་མོངས་སྐྱོན་རྣམས་མཐའ་ལས་ཉོན་མོངས་ད་ནི་འདི་མི་འཇུག་པ་ཡི་ད་ནི་འགོག་པ་ཞིག་ད་ནི་འཇོག་ནི་ཇི་ལྟ་བུ་ཡོད་ཅེ་ན། ངར་འཛིན་ཡིན་ན་འདི་ནི་སྐྱེ་བ་ཡིན་ཞེས་བདག་མེད་ཉིད་གཏན་ལ་འབེབས། མི་འཇིག་རྟེན་གསུམ་པ་ཆེན་པོ་ཉམས་ངན། གསུམ་པ་ཆེན་པོ་འཇམ་པའི་དབྱངས་ལ་གསོལ་བ་བཏབ་པ་ནས་ལྟ་བ་རྣམ་དག་ཐུགས་རྒྱུད་ལ་སྐྱེ་བའི་ཐབས་བསྟན་པ་བཞིན་དུ། ན་བསྟན་པ་བཞིན་བསྟན་པ་བཞིན་ནི་མངོན་དུ་གྱུར་ནས་སློབ་མ་རྣམས་ཁྲིད་པའི་འཆར་གཞི་ལ་བརྒྱུད་པའི་རྣམ་གྲངས་སོ་སོར་ཡོད་པའི་མཁས་གྲུབ་དགེ་ལེགས་དཔལ་བཟང་ནས་ཡུལ་ལ་ངོ་སྤྲོད་དང་ངོ་ཤེས་ཀྱི་སྒོ་ནས་ཁྲིད་པ་དང་མཁས་གྲུབ་ཤེས་རབ་སེང་གེ་ནས་བརྒྱུད་པ་ལ་དྲན་པ་བཞིན་གྱི་སྒོ་ནས་ཁྲིད་པའི་ཚུལ་དང་གཉིས་པ་དེ་གཉིས་གང་ཕྱེ་ནས་ཏིང་ངེ་འཛིན་གྱི་སྐབས་འདིར། སྐབས་འདིར་བྱང་ཆུབ་ཀྱི་བྱང་ཆུབ་ལམ་གྱི་རིམ་པའི་བཤེས་གཉེན་གྱི་ཉམས་ཁྲིད་ཀྱི་སྐབས་ཡིན་པས་སྔོན་འགྲོ་རྣམས་གོང་དུ་སོང་ཟིན་པས་ཉམས་ལེན་ན་གོ་རིམ་དེ་གོ་རིམ་ལྟར་འབྱུང་བའི་དོན་གྱིས་བཏང་སྙོམས་སུ་བཞག་སྟེ་དངོས་གཞིའི་ཉམས་ལེན། དངོས་གཞིའི་ཉམས་ལེན་གང་དངོས་གཞིའི་ཉམས་ལེན་ལ་གང་ཟག་གི་རྣམ་གཞག་གི་ལམ་དུ་ལེན་པའོ། དང་པོ་དོན་གྱི་རིགས་པ་ལྟ་བུ་ལྟ་བ་ལ་གནས་གསུམ་དང་། རྣམ་དོན་གྱི་རིགས་པ་ལ་ནི་དགུ་ལ་སོགས་པ་རྣམ་གྲངས་མང་ཞིང་ལྷག་མཐོང་ཞིབ་སོགས་ཀྱི་བདག་ཉིད་ཆེན་པོའི་གསུང་རབ་རྣམས་སུ་རྒྱ་ཆེར་གསུངས་ཀྱང་། གཙོ་བོར་གནས་བཞི་ལ་བརྟེན་ནས་དཔྱད་པ་མཛད་པ་འདི་ཉིད་ལུགས་འདིའི་ཤིང་རྟ་ཆེན་པོ་དང་ནི་ཤེས་པ་ཆེན་པོ་ཤིང་རྟ་ཆེན་པོ་ཐམས་ཅད་མཁྱེན་པ་ནོར་བཟང་རྒྱ་མཚོ་ཡབ་སྲས་ཀྱི་ཐུགས་ཉམས་སུ་མྱོང་བ་ཞལ་ནས་ཞལ་དུ་བརྒྱུད་པའི་ཉམས་ཁྲིད་ལ་གནས་དང་པོ་ངར་འཛིན་ལྷན་ཅིག་སྐྱེས་ཕྱིར་ང་རྒྱལ་རུང་བའི་ཚུལ་ངེས་པ་ནི། ངེས་པའི་ཚུལ་ངེས་པའི་གནད་ནི་བདག་པ་ཡི་དྭགས་ཀྱི་ཆོས་རྣམས་བདག་མེད་དུ་ཤེས་པས། བདག་དང་མེད་རྒྱུ་དགག་བྱ་གཉིས་པོ་ཅིག་ཅར་གྱིས་ངོས་མ་ཟིན་ན་དགྲ་གང་དུ་ཡོད། ཆོས་ཀྱི་བདག་མེད་དུ་ཤེས་པས་བདག་དང་མེད་རྒྱུ་དགག་བྱ་གཉིས་པོ་ཅིག་ཅར་གྱིས་ངོས་མ་ཟིན་ན་དགྲ་གང་དུ་ཡོད་མ་ཤེས་པར་དགྲ་དམག་འགྲུབ་དང་འབེན་རྩད་མ་ཆོད་པར་མདའ་འཕེན་དང་འདྲ་བའི་སྐྱོན་བརྗོད་དེ་ལྟ་བུའི་ངོ་ན་མ་ལ་དེ་ངོས་འཛིན་མ་ཡིན་ཞེས་པའི་དགག་བྱའི་དོན་གྱི་ཁྱད་པར་ལ་མ་ཤར་ན་དེ་བཀག་པའི་བདག་མེད་ཀྱི་དོན་མི་ངེས་པར་གསུངས་པས་གང་ཟག་ཅེས་བྱ་བའི་འགྲོ་བ་རིགས་དྲུག་དང་ཐེག་པ་གསུམ་གྱི་སྐྱེ་བ་ལ་སོགས་པ་གང་ཟག་རྣམས་ཡིན་ལ་བློས་བཏགས་པ། དེས་བློས་བཏགས་པ་མ་ཡིན་པར་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པའི་སྡོད་ལུགས་དེ་བདག་གམ་རང་བཞིན་ཞེས་བྱ་བ་དེ་ཡིན་ནོ། དེ་ཡང་གཞི་གང་ཟག་གི་རྒྱུད་ངའམ་བདག་ཏུ་འཛིན་པའི་ངར་འཛིན་ལྷན་སྐྱེས་དེ་བདག་བདག་གཞན་སྟེང་དུ་རྟོག་པས་བཏགས་པ་ཙམ་གྱིས་ཁྱད་པར་དུ་བྱས་ནས་ངར་འཛིན་པ་དང་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ངར་འཛིན་དང་དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི། ངར་འཛིན་པ་དང་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་པའི་བྱས་ནས་ངར་འཛིན་པ་དང་དེ་གཉིས་གང་གིས་ཁྱད་པར་དུ་མ་བྱས་པའི་ངར་འཛིན་པ་དང་གསུམ་ཡོད་པའི་དང་པོ་ནི་སྔོན་ལྟ་བ་རྒྱུད་ལ་སྐྱེས་པའི་གང་ཟག་གི་རྒྱུད་ལ་སྐྱེས་པའི་གང་ཟག་གི་ངར་འཛིན་བློ་དང་ནི་སྐབས་འདིར་གཉིས་པོའི་འཇོམས་པར་བྱེད་རྒྱུའི་ངར་འཛིན་ལྷན་སྐྱེས་མཚན་ཉིད་པ་སོགས་ནས་འགྲོ་དོན་རྒྱུད་མ་འདྲེས་པའི་སོ་སྐྱེ་བོ་རྣམས་ལ་མིང་གིས་བཏགས་པ་དང་ནི་གྲུབ་པའི་དབྱེ་བ་མེད་པས་དེ་རྣམས་ཀྱི་རྒྱུད་ཀྱི་ངར་འཇོག་པའི་ཐ་སྙད་པའི་ཚད་མ་ཡིན་ལ། དེ་ཡང་རང་ཅག་རྣམས་ཀྱི་རྒྱུད་ལ་གཉིད་ལོག་དང་པའི་གནས་སྐབས་ཐམས་ཅད་དུ་ངའོ་སྙམ་པའི་བློ་དང་གཏི་མུག་ཅིག་ཡོད་ཀྱང་མེ་ལོང་དང་བྱད་བཞིན་གྱི་གཟུགས་བརྙན་བཞིན་མེ་ལོང་གི་གཟུགས་བརྙན་དུ་བློ་གི་རྐྱེན་དང་འཕྲད་པ་ན་བློ་མངོན་གྱུར་ཤུགས་ཆེན་དུ་སྐྱེ་ཞིང་རྐྱེན་དང་མ་འཕྲད་པའི་གནས་སྐབས་སུ་ཅུང་ཟད་མི་གསལ་བའི་ཚུལ་དུ་འོང་བས། ད་ལྟའི་ལྟ་ཁྲིད་པ་ཕལ་ཆེར་དག་གིས་དེ་ལྟ་བུའི་བློ་མངོན་གྱུར་ཡིན་མིན་གྱི། དེ་ལྟ་བུའི་བློ་མངོན་གྱུར་གྱི་རྟོག་དཔྱོད་མེད་པར་ངར་འཛིན་ལྷན་སྐྱེས་ཀྱི་ང་ཇི་ལྟར་བཟུང་ཚུལ་སོགས། ངར་འཛིན་ལྷན་སྐྱེས་ང་ཇི་ལྟར་བཟུང་ཚུལ་སོགས་སྐབས་རེ་ལ་བརྟེན་ནས་ཉམས་སུ་ལེན་པ། སོགས་ཚིག་སྐམ་རེ་ལ་བརྟེན་ནས་ཉམས་སུ་ལེན་པ་སྐད་ཅིག་མ་མིག་གིས་འོད་ལེ་བ་ཞིག་མཐོང་བ་འདི་མཐོང་བ་ལ་འདི་ནི་ཁ་སང་གི་རྐང་གཅིག་འོང་ཞེས་མཛུབ་མོ་འཛུགས་པ་དང་གནད་དུ་ཡེ་མི་འགྲོ་བའི་ཐོག་མར་རང་ཉིད་ལ་དངོས་སུ་གཞན་གྱིས་ཕན་གནོད་བྱེད་པའི་སྡུག་གི་ཐུབ་པ་མངོན་དུ་གྱུར་མངོན་གྱུར་ཡོད་ན་དང་དེ་མེད་ན་གང་བྱུང་སེམས་ཤིང་བློ་ལ་ཡང་ས་དང་ནི་དཔེར་ན་རང་ལ་མི་ཞིག་གིས་བསྐུལ་བ་ལྟ་བུ་དང་རང་འདོད་པའི་དོན་བཞིན་སྒྲུབ་པར་བྱེད་པ་ལྟ་བུ་ལ་ངས། རྐུན་མ་མ་རྐུ་སྙམ་པ་ཡིད་ཀྱིས་མི་ངན་རྐུན་མ་རྐུ་སྙམ་པ་ཡིད་ཀྱིས་མགུ་ལ་མི་སྣང་བརྐུས་པའི་ཁ་འདི་ལྟ་བུར་འཛུགས་སྙམ་དུ་རོ་གཅིག་མི་དེ་ལ་ཞེ་སྡང་དྲག་པོ་དང་བཅས་ཏེ་རྐུས་ཁ་འཛུགས་ཡུལ་གྱི་ངང་ཞིག་སྙིང་གི་དཀྱིལ་ནས་དམ་ཁྲིང་ཁྲིང་བ་ཞིག་མིག་གིས་མཐོང་བྱུང་ན་ནམ་སེམས་རྒྱུད་འགྱུར་བ་ལྟ་བུར་བྱ་ལ་ཇི་འདྲ་ལེན། དེ་བཞིན་དུ་དཔེ་འདི་ལྟ་བུ་དག་ཀྱང་སྙམ་པའི་ཁ་འཛུགས་ཡུལ་གྱི་ངང་ཞིག་སྙིང་གི་དཀྱིལ་ནས་ལམ་ལམ་འཆར་བའི་ཚུལ་འདི་ཉིད་གང་ཡང་རུང་བ་ལ་བརྟེན་པའི་བློ་མངོན་གྱུར་བ་ཞིག་གིས་བློ་མངོན་གྱུར་གྱི་ཀུན་རྟོག་རགས་པ་གཞན་རྣམས་བག་ལ་ཞ་བའི་ངང་ནས་རྗེས་ནས་རྗེས་ཤིག་འོད་ལ་འགྲོ་གྱུར་པའི་མཚམས་ནས་བློ་དེའི་ངང་ཇི་ལྟར་སོང་བའི་ཚུལ་ཞིག་བརྟག་དགོས་པས། སེམས་གཅིག་པུ་འདི་གའི་སྟེང་ནས་ངོས་འཛིན་པ་དང་དེ་འཛིན་ཚུལ་གཉིས་ཀ་བརྟག་ཤིན་ཏུ་དཀའ་ཞིང་འཛིན་ཚུལ་གྱི་བློ་ཤུགས་ཆེ་ན་འཛིན་སྟངས་ཀྱི་ངར་ཆ་ཤེས་ནས་མི་གསལ་བ་ཞིག་ཡོང་བས་ཇི་ལྟར་བྱས་ན་ཞི་གནས་ལ་གོམས་པའི་དུས། དཔྱད་འཇོག་གི་དམིགས་པ་གང་ཡིན་གྱི་ཐོག་ཏུ་འདྲིལ་བ་ཞིག་འོང་བས་སངས་རྒྱས་ཀྱི་སྐུ་གཟུགས་ལ་སོགས་པ་དམིགས་པ་གཏོད་པ་ལྟ་བུའི་ཚབ་ལ་ངའོ་སྙམ་པའི་བློ་མངོན་གྱུར་ཏེ། འཆར་བཅུག་ནས་སེམས་ཆེན་པོ་དེ་ལ་གསལ་བའི་ངར་ཆ་དང་བཅས་པའི་སྒོ་ནས་གནད་ཤིན་ཏུ་བློ་ཡི་ཟུར་ཞིག་གི་འཛིན་ཚུལ་དང་གང་དུ་སོང་བ་གང་དུ་སོང་ལྟ་བ་གཉིས། མི་གཉིས་ལམ་ལ་ཤེས་ནས་འགྲོ་བའི་ཚེ་མིག་དངོས་གཞིའི་ལམ་ལ་ལྟ་བ་དང་མིག་ཟུར་གྱི་གྲོགས་ལ་ལྟ་བ་ལྟ་བུ་ཡིན་གསུངས། དེ་ཡན་ཆད་ལ་འདི་ཕན་ཆད་ལ་ངའོ་སྙམ་པའི་ང་དེ་གཉིས་ཀའི་དཀྱིལ་དུ་ཡོད་པ་འདྲ་བ་ཞིག་ལས་གང་གི་སྟེང་དུ་གྲུབ་པ། གང་གི་སྟེང་དུ་གྲུབ་པ་མ་ངེས་པ་ལ་འདི་ནས་བཟུང་སྟེ་བློ་ཡི་ཟུར་གྱིས་ལེགས་པར་བརྟགས་པས་རེས་ལུས་ཀྱི་སྟེང་དུ་ཡོད་པ་འདྲ་བ། རེས་སེམས་ཀྱི་སྟེང་དུ་ཡོད་པ་འདྲ་བ། རེས་ཕུང་པོ་གཞན་རྣམས་སོ་སོའི་སྟེང་དུ་ཡོད་པ་འདྲ་བ་སོགས་འཆར་ཚུལ་སྣ་ཚོགས་པ་ཞིག་འབྱུང་བའི་མཐར་ལུས་སེམས་གཉིས་པོ་འདི་ཆུ་དང་འོ་མ་འདྲེས་པ་ལྟ་བུ་དབྱེར་མི་ཕྱེད་པ་ཞིག་གི་སྟེང་ནས་ང་དེ་ང་ཡི་ངོས་ནས་ཡོད། སྟེང་ནས་ང་དེ་ངའི་ངོས་ནས་ཡོད་པའི་རང་བཞིན་གྱིས་གྲུབ་པའི་ཚུགས་ཟེར་བ་གདོད་མ་ནས་གྲུབ་པ་ཞིག་ངོས་ཟིན་ཡོང་བས་དེ་ནི་གནད་དམ་པ་གལ་ཆེན་ཡིན་པའི་གནད་ཡིན་པས་འདི་ལ་མྱོང་བ་གཏིང་མ་ཕྱིན་བར་དུ་བག་ལ་སྤྱོད་དོ། འདི་བྱས་ནས་ད་ལྟ་ལྔ་པ། བསམ་གཏན་གྱི་བསླབ་པ་དེ་རེད། ད་དེ་ལྟར་སྒོ་ཐམས་ཅད་ནས་ལེ་ལོའི་སྐྱོན་ཡོང་བའི་གནད་དེ་ཚོ་ངོས་ཟིན་པ་བྱེད། འདི་བྱས་འགོག་པའི་ཐབས་ངོས་ཟིན་པ་བྱས་ནས་བཀག་པ་ཡིན་ན། དེ་བརྩོན་འགྲུས་ཀྱི་ཉམས་ལེན་ཁྱད་པར་བ་ཞིག་ཐོབ་ཡ་དེ་བཤད་མ་དགོས་པ་རེད། དེ་འདྲ་ཡིན་ཙང་དེ་ཡན་ཆད་ཀྱི་ད་བརྩོན་འགྲུས་པ་ཅིག་ཉམས་སུ་ལེན་པའི་ཚུལ་དེ་དེ་ཙམ་བྲིས་པ་བྱས། ད་ལྔ་པ་བསམ་གཏན་ཕར་ཕྱིན་དེ་རེད། ལྔ་པ་བསམ་གཏན་ཕར་ཕྱིན་དེ་གཙོ་བོ་རབ་དེ་འདི་ནས་ག་རེ་གསུངས་ཡོད་རེད་ཟེར་ན། ལམ་རིམ་མང་པོའི་ནང་ལ་བསམ་གཏན་དང་ཤེས་རབ་གཉིས་པོ་དེ་ཞི་གནས་དང་ལྷག་མཐོང་གི་ངོ་བོ་ལ་ཡང་ཟུར་དུ་གསུངས་པ་དེ་འདྲའི་ཡོང་གི་ཡོད་རེད། འོ་དེ་བཀོད་ནས་ད་སྐབས་འདིར་ཕར་ཕྱིན་དྲུག་དཀྱུས་སུ་བཤད་པ་མ་གཏོགས། ཁྱད་པར་ཞི་ལྷག་སློབ་ཚུལ་ཟུར་དུ་མ་གསུངས་པའི་རྒྱུ་མཚན་དེ་མདོར་བསྡུས་ཤིག་གསུངས་པ་རེད། དེ་ནས་བསམ་གཏན་གྱི་ངོ་བོ་ཞི་གནས་འདི་མེད་དུ་མི་རུང་བའི་རྒྱུ་མཚན། འདི་མེད་པ་ཡིན་ན་ཨ་ནི་སེམས་མི་གནས་པ་དང་། སེམས་མི་གནས་པ་ལ་ཡང་ལྷག་མཐོང་གི་ཤེས་རབ་སྐྱེ་ཡ་མེད་པ། ལྷག་མཐོང་གི་ཤེས་རབ་མ་སྐྱེས་པ་ཡིན་ན་ཉོན་མོངས་པ་ཤེས་བྱའི་སྒྲིབ་པ་སྤོང་མི་ནུས་པ་ཡིན་ཙང་། ཞི་གནས་དེ་སྤྱིར་བཏང་ཐུན་མོང་བའི་བསྒྲུབ་བྱ་ཞིག་ཡིན་ན་ཡང་། སྐབས་འདིར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་སུ་མེད་དུ་མི་རུང་བའི་ཡན་ལག་ཅིག་ཡིན་པའི་སྐོར་གྱི་ཞི་གནས་ཀྱི་ཕན་ཡོན་གསུངས་པ་རེད། ཟླ་བ་སྒྲོན་མེའི་མདོ་ལ་སོགས་པ་ཚོ་དྲངས་ནས། དེ་ནས་ཞི་གནས་ཀྱི་ཕན་ཡོན་གསུངས་པའི་རྗེས་ལ་ཡང་། དེའི་སྔོན་དུ་ཞི་གནས་བསྒོམ་པ་ལ་ཟེར་དེ་མན་ཆད་ཀྱི་ཞི་གནས་ཀྱི་རྒྱུ་སྒྲུབ་པ། ད་ང་ཚོ་རྒྱས་པར་བཤད་པ་ཡིན་ན་ཞི་གནས་ཀྱི་རྒྱུ་སྒྲུབ་པ་ཟེར་དེ་གསུང་དགོས་རེད། ད་ཞི་གནས་ཀྱི་རྒྱུ་སྒྲུབ་པ་དེ་ལ་ཡང་ སྦྱོར་ཆོས་ཀྱི་སྐབས་སུ་བཤད་པ་དང་འདྲ་པོ་ར་ཅིག་རེད། ད་ཐོག་མ་ཞི་གནས་སྒྲུབ་ས་གི་གནས་དེ་དབེན་པའི་གནས་དེ་ག་འདྲས་ཅིག་དགོས་ཀྱི་རེད། དེའི་སྐོར་ལ་མདོ་སྡེ་རྒྱན་གྱི་ལུང་དྲངས་ནས་གསུངས་པ་རེད། ཨ་ནི་དེའི་རྗེས་ལ་ཞི་གནས་ཀྱི་དམིགས་པ་ངོས་བཟུང་ཚུལ་དེ་གསུངས་པ་རེད། ཨ་ནི་དེའི་རྗེས་ལ་ཡང་དམིགས་པ་དེ་ལ་སེམས་གཏད་པའི་སྐབས་སུ་ག་འདྲས་བྱས་ནས་སྒོམ་དགོས་ཡོད་པ་དེ་ཚོ་རིམ་པས་བྱས་ནས་མར་གསུངས་ཡོད་རེད། ད་དེ་མདོར་བསྡུས་ཏེ་ཞུས་པ་ཡིན་ན། ཐོག་མར་ཞི་གནས་སྒྲུབ་པའི་གནས་དེ་ལ་ཡང་། ལེགས་པར་རྙེད་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོ་བྱད་ལྡན། ད་དེ་སྐབས་དེ་ལེགས་པར་རྙེད་དང་ཟེར་དུས་སྐབས་ལ་རྒྱས་སྤྲོས་ཆེན་པོ་ཡོད་པ་ཞིག་གང་ཡང་གསུངས་ཡོད་མ་རེད། མེད་དུ་མི་རུང་བའི་དགོས་མཁོ། མ་ཤི་ཙམ་གྱིས་འཚོ་ཡག་གི་ཟས་དང་སྐོམ་དང་། ད་ག་ནང་བཞིན་དེ་ནས་གོས་ལ་སོགས་པ། ད་དེ་ཚོ་ངན་ངོན་ཙམ་གྱིས་ཆོག་ཤེས་པ་བྱེད་དགོས་རེད། དེ་ནས་དེ་ཚོ་རྙེད་སླ་བ་ཅིག་དཔེར་ན་ཟས་བསོད་སྙོམས་ལ་བརྟེན་པ་ལྟ་བུ་ཅིག་ཡིན་ན་ཡང་། བསོད་སྙོམས་འདི་ཐག་རིང་པོ་ཞེ་པོ་ཅིག་ལ་ཕྱིན་ན་མ་གཏོགས་མ་རག་ས་དེ་འདྲས་ཅིག་ཡིན་ན། ཨ་ནི་དུས་ཚོད་མང་ཆེ་བ་བསོད་སྙོམས་སློང་གར་འགྲོ་ཡ་དང་སློང་ནས་ཚུར་ལོག་ཡ་ལ་རྫོགས་འགྲོ་གི་རེད་པ། དེ་འདྲ་ཡིན་ཙང་བསོད་སྙོམས་ལ་སོགས་པ་དང་ནམ་ཡོད་བསོད་སྨན་ལ་སོགས་པ་དེ་ཚོ་ལས་སླ་པོ་བྱས་ནས་རྙེད་ཡག་གི་ས་ཅིག་དགོས་པ་ལེགས་པར་རྙེད་དང་། དེ་གནས་བཟང་དང་ཟེར་ཡ་དེ། ཁང་པ་རྫིག་པོ་དང་དེ་འདྲའི་སྐད་ཆ་མ་རེད། སྤྱིར་འདུ་འཛི་མེད་པ། འདུ་འཛི་མེད་པ་ཟེར་དུས་སྐབས་ལ། ལམ་ཁ་རྒྱ་ལམ་གྱི་ཟུར་ལ་ཕར་ཚུར་འགྲོ་མཁན་མང་པོ་དང་། སྐད་ཅོར་འུར་ཅོར་དེ་འདྲ་མེད་པ། བསམ་གཏན་གྱི་ཚེར་མ་དགྲ་ཡིན། ཤིང་ནགས་གཅིག་བར་དེ་འདྲ་ཡིན་པ་ཡིན་ན་ཡང་། གཡས་གཡོན་དེ་བ་ལ་ཆུ་འབབ་པའི་སྒྲ་ཆེན་པོ་ཡོད་པ་དང་། ཆུ་ཀླུང་འབབ་པའི་སྒྲ་ཆེན་པོ་ཡོད་པ་དང་། ཡང་མིན་ན་བྱ་དང་བྱིའུ་གི་སྐད་མང་པོ་ཡོད་ས་དང་། ཡང་མིན་ན་རླུང་སོགས་ཀྱི་ཅིག་སྐད་ཡོད་ས་དེ་འདྲ་མ་ཡིན་པ། གནས་བཟང་བ་དེ་འཇམ་ཐིང་ཐིང་ཅིག་ཞི་གནས་དང་པོ་སྒྲུབ་མཁན་ལ་ཡ་དགྲ་དེ་བསམ་གཏན་གྱི་ཚེར་མ་ཡིན་གསུངས་པ་རེད་བ། འདི་དེ་མེད་ས་ཅིག་གནས་བཟང་དང་། ས་བཟང་བ་ཟེར་ཡ་དེ་ཧ་ཅང་གི་ཚ་པོ་མ་ཡིན་པ། ཧ་ཅང་གི་གྲང་མོ་མ་ཡིན་པ། ས་མི་འཕྲོད་པ་མ་ཡིན་པ། ས་གི་ཆ་ནས་རང་གི་ལུས་ལ་ཡང་འཕྲོད་དང་མི་འཕྲོད་དེ་ང་ཚོ་ནམ་རྒྱུན་བོད་པའི་སྐད་ཆ་ནང་ལ་ཡོད་རེད་བ། འདི་ས་འཕྲོད་པོ་མི་འདུག་ང་ཅིའི་ཕྱིར་བསྡད་པ་ཡིན་དེ་ས་འཕྲོད་པོ་བྱུང་ཟེར་ཡ་དོ། བྱས་ཙང་ས་བཟང་བ་དང་། ད་གྲོགས་ག་ཚོད་ཉུང་ན་ཡག་གི་རེད། ཡིན་ནའི་གྲོགས་གཏན་ནས་མེད་པ་བྱས་པ་ཡིན་ན། ལུས་ལ་ན་ཚ་ལ་སོགས་པ་བྱུང་བ་དང་། ཡང་བསམ་གཏན་གྱི་སྒོམ་པའི་སྐབས་ལ་ཡང་། སྒོམ་གྱི་སྐྱོན་རེ་བ་དེ་འདྲ་བྱུང་བ་ཡིན་ན། གྲོས་དྲི་ས་དང་ཅིག་གྲོགས་བྱེད་ཡ་དེ་འདྲས་ཀྱི། བསམ་གཏན་ལ་མི་གནོད་པའི་ཆོས་གྲོགས་དེ་འདྲའི་རེ་ཟུང་ཡོད་ས་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོ་བྱད་ལྡན། རྣལ་འབྱོར་བདེ་བའི་ཡོ་བྱད་དེ། ཁང་པ་ཚ་གྲང་སྙོམས་པོ། དེ་ནས་བསམ་གཏན་གྱི་སྤྱིལ་བུ། གདན་དང་དེ་ཚོ་བསམ་གཏན་གྱི་ཚུལ་དང་མཐུན་པ། ང་ནམ་རྒྱུན་བོད་ལ་ཡང་ཁ་སྐད་ཅིག་ཡོད་རེད། གདན་ཁ་གང་གྲུ་བཞི་རྒྱབ་ཅུང་ཟད་མཐོ་ལ་མདུན་ཅུང་ཟད་དམའ་བ་ཟེར། འདི་བསམ་གཏན་གྱི་གདན་དེ་འདྲའི་རབ་དང་དེ་འདྲའི་གི་བྱས། རྣལ་འབྱོར་བདེ་བའི་ཡོ་བྱད་ལྡན། རྣལ་འབྱོར་བདེ་བའི་ཡོ་བྱད་ཆ་ཚང་བ་དང་ལྡན་པ་ཅིག་འོ་དེ་འདྲའི་ཅིག་ལ་ཡང་དབེན་པའི་གནས་དེ་འདྲའི་ཅིག་ནང་ལ་བསམ་གཏན་དེ་སྒྲུབ་དགོས་རེད་ཅེས་དང་པོ་གནས་དེ་བསྟན་པ་རེད། ད་དེའི་རྗེས་ལ་ཡང་ཏིང་ངེ་འཛིན་སྒྲུབ་པའི་སྐབས་ལ་ག་འདྲས་སེ་སྒྲུབ་དགོས་ཡོད་རེད་ཟེར་ན། དཔེར་ན་ད་ལྟ་ང་ཚོས་སྒོམ་མང་པོ་རྒྱག་གི་ཡོད་རེད་དེ། སྒོམ་རྒྱག་དུས་སྐབས་ལ་སེམས་རྩེ་གཅིག་པ་སྒྲུབ་པའི་སྒོམ་དེ་ཞི་གནས་སྒྲུབ་པའི་སྒོམ་དེ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ང་ཚོས་ཡང་མིན་ན་མོས་པ་ཡིད་བྱེད་ཀྱི་ཚུལ་དུ་སྒོམ་གྱི་རེད། ཡང་མིན་ན་བློ་སྦྱོང་བའི་ཚུལ་དུ་སྒོམ་གྱི་རེད། ཡང་མིན་ན་ཡུལ་ཚུལ་དུ་ད་སྒོམ་ཚུལ་དེ་འདྲ་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད། མི་རྟག་པ་དང་འཁོར་བའི་སྡུག་བསྔལ་འདི་ཚོ་སྒོམ་པའི་སྐབས་ལ་ཡང་། གང་བསྒོམ་པར་བྱ་བའི་ཡུལ་དེ། བསྒོམ་པའི་བློས་དཔྱད་པའི་ཡུལ་རབ་ཅིག་ལ་ཡང་། མི་རྟག་པའི་གནས་སྟངས་འདི་འདྲ་རེད། སྡུག་བསྔལ་གྱི་གནས་སྟངས་འདི་འདྲ་རེད་ཟེར་ན་གང་གང་ངོ་འཕྲོད་ཡག་གི་ཆེད་དུ་རྟོག་པའི་ཡུལ་དུ་བྱེད་ཀྱི་ཡོད་རེད། བྱམས་པ་བསྒོམ་པ་ཡིན་སྙིང་རྗེ་བསྒོམ་པ་ཡིན་ཟེར་ལབ་དུས་སྐབས་ལ་ཡང་། རང་གི་སེམས་དེ་ བྱམས་པའི་ངོ་བོ་དང་སྙིང་རྗེའི་ངོ་བོ་ལ་ཡར་བསྐྲུན་ཡག་གི་ཆེད་དུ་བྱང་ཆུབ་སེམས་ཀྱི་བློ་དེ་དང་དེའི་ངོ་བོ་ལ། སྡུག་བསྔལ་སྒོམ་དུས་སྐབས་ལ་བློ་སྡུག་བསྔལ་ངོ་བོར་བསྐྲུན་གྱི་ཡོད་མ་རེད། འོ་དེ་འདི་ངོ་ཚོ་མི་འདྲ་བ་གཅིག་རེད། དེ་ནས་ལྷ་སྒོམ་གྱི་ཡོད་ཟེར་ཡ་དུས་ཚོད་སྐབས་ལ་བསྐྱེད་རིམ་སྒོམ་གྱི་ཡོད་ཟེར་ལབ་པ་ཡིན་ན། རང་གི་ལུས་དེ་ལྷ་ཡི་རྣམ་པར་ལ་ཡ་བྱས་ནས་དེ་ལ་ཡ་མོས་པ་ཡིད་བྱེད་ཀྱི་ཚུལ་དུ་སྒོམ་གྱི་ཡོད་རེད། བྱས་ཙང་ད་ད་ལྟ་དེ་ཞི་གནས་སྒོམ་པའི་སྐབས་ལ་ཡ། དེ་ཚོ་ཚང་མ་དང་མི་མཐུན་པ་བྱས་ནས། དམིགས་པ་གཅིག་གི་སྟེང་དུ་རང་གི་སེམས་ཡོངས་སུ་རྫོགས་པ་དེ་བཞག་ཡག་གི། ད་སྤྱིར་བཏང་མོས་པ་ཡིད་བྱེད་སྒོམ་ཚུལ་དེ་རང་རེད། བསྐྱེད་རིམ་སྒོམ་ཚུལ་དེ་ཚོ་གཅིག་པ་རེད་ཅིག་རེད། རེད་དེ་ཡིན་ན་ཡང་དེ་འདི་དཔྱད་པ་མི་འགྱུར་བ་བྱས་ནས་འཇུག་སྒོམ་ཁོ་ནའི་ཐོག་ནས་སེམས་དམིགས་པ་ལ་གཅིག་ཏུ་གནས་པ་བྱས་ནས་བཞག་དགོས་རེད། དེ་ཡིན་དུས་སྐབས་ལ་ཡང་དང་པོ་དམིགས་པ་དེ་གདམ་དགོས་རེད། ཞི་གནས་སྒོམ་ས་གི་དམིགས་པའི་ད་གཙོ་བོ་ར་བ་དེ་གདམ་ཤེས་པ་ཞིག་དགོས་རེད། ཞི་གནས་སྒོམ་སའི་དམིགས་པ་དེ་གདམ་མ་ཤེས་པ་ཡིན་ན། རྒྱུན་རིང་པོའི་བར་དུ་ཞི་གནས་མི་འགྲུབ་པ་ཆགས་འགྲོ་གི་རེད། དམིགས་པ་གདམ་པའི་སྐབས་ལ་ཡང་དམིགས་པ་སྣ་ཚོགས་ཅིག་ལ་ཚོད་ལྟ་བྱས་ཏེ་འགྲིག་གི་ཡོད་རེད། འདི་བྱས་ན་ཡག་འདུག་འདི་བྱས་ན་ཡག་འདུག་རང་རང་སོ་སོའི་བློ་དང་འཚམ་པའི། ད་ཡང་ཐེངས་གཅིག་བདམས་ནས་དམིགས་རྟེན་དེ་བདམས་ནས་ཐག་གཅོད་ཚར་དུས་སྐབས་ལ་ཨ་ནི་སྤོ་གི་བསྡད་པ་ཡིན་ན་ཡང་ཞི་གནས་འགྲུབ་མ་རེད། དེ་ཐག་དམིགས་པ་གཅིག་ལ་ཡང་ག་དུས་ཡིན་ནའི་ཞི་གནས་མ་འགྲུབ་ཀྱི་བར་དུ། ད་ཞི་གནས་འགྲུབ་པའི་རྗེས་ལ་ཡང་གང་བྱས་བྱས་རེད་བ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན་ཟེར་ནས་ཉམས་ཞེ་དྲག་བྱས་ཡོད་རེད། ཞི་གནས་འགྲུབ་སོང་ན་ནི་མངོན་ཤེས་དང་རྫུ་འཕྲུལ་དེ་ཚོ་ཡང་ལས་སླ་པོ་ཞིག་ནས་འགྲུབ་ཡ་རེད། ཞི་གནས་མ་འགྲུབ་པ་ཡིན་ན་མངོན་ཤེས་རྫུ་འཕྲུལ་འགྲུབ་ཡ་ཡོད་མ་རེད། ད་དམིགས་པ་དེ་ལ་ཡང་ཁྱབ་པའི་དམིགས་པ་དང་། བཅས་པ་རྣམ་བྱུང་གི་དམིགས་པ་དང་། ཉོན་མོངས་རྣམ་བྱུང་གི་དམིགས་པ་ལ་སོགས་པ་དང་། དམིགས་པའི་རྣམ་གྲངས་མང་པོ་ཞིག་གསུངས་པ་རེད། ད་དེ་སྤྱིར་བཏང་རང་ཉིད་ཉོན་མོངས་གང་ཤུགས་ཆེ་བ་ལ་ལྟོས་ནས་དེ་དམིགས་པ་གདམ་སྟངས་ཅིག་གསུངས་པ་རེད། དམིགས་པ་བཞི། ད་དམིགས་པ་བཞིའི་ནང་ནས་དང་པོ། བཅས་པ་རྣམ་བྱུང་གི་དམིགས་པ་ཟེར་ཡ་དེ་ག་འདྲ་ཞིག་ལ་གསུང་དགོས་རེད་ཟེར་ན། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ། ཞེ་སྡང་གི་གཉེན་པོ་བྱམས་པ། གཏི་མུག་གི་གཉེན་པོ་རྟེན་འབྲེལ། འབྱུང་བ་ལྔ་དང་རྣམ་ཤེས་ཀྱི་ཆགས་སོགས་སུ་དམིགས་པ། དབུགས་ཕྱི་ནང་འགྲོ་བ་དྲན་པ་ལྟ་བུ། ད་དེ་བྱས་ཏེ་བཅས་པ་རྣམ་བྱུང་གི་དམིགས་པའི་ནང་འདུས་པ་རེད། དེ་ཚོ་ནི་གང་ཡང་རུང་བ། བཅས་པ་རྣམ་བྱུང་དམིགས་པ་ཅིག་ལེན་གྱི་ཡིན་ན་གང་ཡང་རུང་བ་ཅིག་ལེན་རྒྱུ་རེད། ད་གཟུགས་ཕུང་ལྔ་ལ་སོགས་པ་དང་། ཁམས་དང་། སྐྱེ་མཆེད་དང་རྟེན་འབྲེལ་ལ་སོགས་པ་དང་རྣམ་གྲངས་མང་པོ། མངོན་པ་ནས་བཤད་པའི་རྣམ་གྲངས་མང་པོ་དེ་འདྲ་རེད། རྟེན་འབྲེལ་ཡན་ལག་བརྒྱད་ལ་སོགས་དེ་བྱས་པ་ཡིན་ན་དེ་ལས་མཁས་པའི་དམིགས་པ་ཟེར། དམིགས་པ་བཞིའི་ནང་ནས་མཁས་པའི་དམིགས་པ་ཟེར། འོ་འདུག་སེ་དེ་ནས། འཇིག་རྟེན་པའི་ཉོན་མོངས་མངོན་གྱུར་བ་སྤོང་བའི་ཆེད་དུ་ཁམས་གོང་འོག་གི་ཞི་རགས་ཀྱི་རྣམ་པ་ཅན་དུ་སྒོམ་ས། འདོད་པ་ནས་བསམ་གཏན་དང་པོ། འདོད་པ་ལ་རགས་པ་དང་བསམ་གཏན་དང་པོ་ལ་ཞི་བའི། བསམ་གཏན་དང་པོ་ནས་གཉིས་པ་ཟེར་བ་དེ་ལ་ཡང་ཉོན་མོངས་རྣམ་བྱུང་གི་དམིགས་པ། ད་ཁྱབ་པའི་དམིགས་པ་ཟེར་ཡ་དེ། དེ་ཚང་མ་ད་དེ་ཁྱབ་དམིགས་པའི་ཁོངས་ལ་འདུས་པ་རེད། འདི་ནང་ལ་གསུངས་འདུག་འདུག་ཟེར། ད་ང་རང་ཚོ་སྟབས་བདེ་ཤོས་དེ། ལས་དང་པོ་བ་ལ་སྟབས་བདེ་ཤོས་དེ། བཅས་པ་རྣམ་བྱུང་གི་དམིགས་པའི་ནང་ནས་ཨ་ནི། གཟུགས་ཅན་གྱི་དངོས་པོ་གཅིག་གཟུགས་ཅན་གྱི་དངོས་པོ་གཅིག་གི་རྣམ་པ་གཅིག་བློས་བྱས་པའི་རྣམ་པ་གཅིག་དེ་འདྲའི་ཅིག་ལ་བྱས་པ་ཡིན་ན་སྟབས་བདེ་བ་ཡོད་རེད། ད་སྤྱིར་བཏང་དགྲ་ལ་དམིགས་པ་དང་། བཅས་པ་རྣམ་བྱུང་གི་དམིགས་པའི་ནང་ལོགས་ལས་དགྲ་ལ་དམིགས་པ་དང་། འོད་ལ་དམིགས་པ་དང་། ཐིག་ལེ་ལ་དམིགས་པ། ད་དེ་འདྲའི་གང་ཅི་བློས་གང་ཡང་རུང་བ་ཅིག་ བསྐྲུན་ནས་དེ་ལ་དམིགས་པ་བྱེད་པའི་ལུགས་སྲོལ་ཡོད་རེད། ཡིན་ནའི་ང་རང་ཚོའི་ལས་དང་པོ་བ་ལ་སྟབས་བདེ་ཤོས་རབ་དེ་གཟུགས་བརྙན་ཅིག་ལ་དམིགས་པ་ཡིན་ན། སྒྲ་དང་རེག་བྱ་ལ་སོགས་པ་ཆོས་གཞན་ལས་དམིགས་པ་ཅིག་སྡུད་སླ་བ་རུ་ཅིག་ཡོང་དགོས་རེད། ད་དེའི་ནང་ནས་སངས་རྒྱས་ཀྱི་སྐུ་གཟུགས་ལྟ་བུ་ཅིག་ལ་དམིགས་པ་ཡིན་ན། སངས་རྒྱས་རྗེས་སུ་དྲན་པའི་ཕན་ཡོན་ཅིག་ཡོང་བ་བྱས། ཞི་གནས་སྒོམ་པའི་སྐབས་ལ། བསྒོམ་བྱའི་དམིགས་ཡུལ་དེ་ཡང་བསྒོམ་པ་ལ་བསོད་ནམས་ཡོད་པ་ཞིག་དོན་ཡོད་པ་ཞིག་གོ་ཉེ་ཤོས་ཆགས་འགྲོ་གི་རེད་བ། ཞི་གནས་སྒོམ་པའི་དམིགས་ཡུལ་བྱས། དེ་འདྲ་ཡིན་ཙང་མང་ཆེ་བ་གིས་སངས་རྒྱས་ཀྱི་སྐུ་དམིགས་པར་གསུངས་པ་རེད། ད་སངས་རྒྱས་ཀྱི་སྐུ་དམིགས་པར་གསུངས་དུས་སྐབས་ལ། དང་པོ་དམིགས་པ་བརྟག་དཔྱད་བྱེད་པའི་སྐབས་ལ། དེའི་བརྟག་དཔྱད་བྱེད་དགོས་རེད། རང་སོ་སོ་ལ་ཡ། ཆེ་ཆུང་ག་འདྲས་ཅིག་བློ་ལ་འཆར་བདེ་བ་འདུག་ཁྲུ་གང་ཙམ་བྱས་ནས་སྟབས་བདེ་བ་འདུག་གས། མི་ཚད་ཙམ་བྱས་ནས་སྟབས་བདེ་བ་དེ་ལས་ཆེ་བ་དེ་ཡང་ཡོད་མ་རེད། མི་ཚད་བྱས་ནས་སྟབས་བདེ་བ་འདུག་གས། ཁྲུ་གང་བྱས་ནས་སྟབས་བདེ་བ་འདུག་གས། ཡང་ཆུང་ཆུང་བྱས་ནས། དངོས་གནས་བྱས་ན་ཆུང་ཆུང་བྱས་ནས་ཡག་པ་རེད་ཡོད་རེད་དེ། ཞེ་དྲག་ཆུང་ཆུང་དེ་ཡང་ལས་དང་པོ་བ་ལ་ཁག་པོ་ཡོད། ད་སོར་4་ཙམ་མཐོ་གང་ཙམ། དེ་འདྲས་བྱས་པ་ཡིན་ན་ལས་དང་པོ་བ་ལ། ད་གང་བྱས་དེ་རང་རང་སོ་སོས་ཞི་གནས་སྒོམ་མཁན་ཡིན་ན་སྒོམ་པའི་སྐབས་ནས་ཐོག་མ་དམིགས་པ་གཏན་ལ་དམིགས་ཡུལ་དེ་ཞི་གནས་ཀྱི་དམིགས་པ་དེ་གཏན་ལ་ཕབ་པའི་སྐབས་ལ་ཆེ་ཆུང་སྣ་ཚོགས་བྱས་ནས་ག་རེ་ཐོག་ལ་སེམས་བཞག་བསྡད་ཀྱི་འདུག་བྱིང་རྒོད་ཉུང་བ་ཡོང་གི་འདུག་ལྟ་རྒྱུ་རེད། དེ་ནི་དེའི་ཆེ་ཆུང་དེ་གཏན་འཁེལ་སོང་ན། ཨ་ལས་སྔོན་ལ་སངས་རྒྱས་ཀྱི་སྐུ་གཟུགས་ཅིག་ལ་ཡ་མིག་གིས་ཡག་པོ་བྱས་བལྟས་ནས། ཞལ་རས་ག་འདྲས་སེ་འདུག་སྤྱན་ག་འདྲས་སེ་འདུག་དབུའི་གཙུག་ཏོར་ག་འདྲས་སེ་འདུག་ཕྱག་ས་གནོན་མཉམ་བཞག་ག་འདྲས་སེ་འདུག་ལྷུང་བཟེད་ག་འདྲས་སེ་བསྣམས་འདུག་ཞབས་སྐྱིལ་ཀྲུང་ག་འདྲས་སེ་འདུག་དེ་གང་ཅི་ཡག་པོ་བྱས་བལྟས་པ་ཡིན་ན་དེའི་གཟུགས་བརྙན་དེ་མ་བལྟས་པའི་སྐབས་ལ་དེ་བྱེད་ཀྱི་རེད་བ། བློ་ལ་འཆར་བདེ་བ་ཡོང་གི་རེད་བ། ཡང་ཡང་། དེ་ཡང་ཡང་མཇལ་བ་ལས། ཐུན་མཚམས་ཀྱི་སྐབས་སུ་ཡང་ཡང་མཇལ་བ་ལས་སྐྱོན་གང་ཡང་ཡོད་མ་རེད། ཡིན་ནའི་བོད་ལ་ཡང་སྔས་མ་ཁ་ཤས་ཀྱིས་དངོས་སུ་རང་མདུན་དུ་སྐུ་གཟུགས་བཞག་ནས་དེ་ལ་དམིགས་ནས་སྒོམ་མཁན་དང་། ཡང་སྒོམ་པའི་ཚུལ་ཁ་ཤས་ལ་ཡང་ཉིན་མོ་ཉི་མའི་ཟེར་ལ་ལྟ། མཚན་མོ་ཙནྡྲ་ཡུལ་ལ་ལྟ། ཀ་པི་ཨ་ལོ་ཀ་ལ་ལྟ་ཟེར་ནས། ཉི་མ་ལ་དམིགས་གཏད་ནས། ཟླ་བ་ལ་དམིགས་ཐུན་མཚམས་སྐོར་ལ་ཟླ་བ་ལ་དམིགས་གཏད་ནས། ཉི་མའི་སྐོར་ལ་ཉི་མ་ལ་དམིགས་གཏད་ནས། ཉི་མ་དང་ཟླ་བ་མེད་པའི་སྐབས་ལ་ཡང་ཞུན་མར་ལ་དམིགས་གཏད་ནས། འོ་འདུག་སེ་སྒོམ་མཁན་བྱུང་བ་རེད། ད་ནི་ངས་ལུང་དྲངས་འདི་ཚོ་གཞུང་གཅིག་གི་ཚིག་རེད། བྱས་ཙང་དེ་ཡིས་འདི་ནང་ལ་གསུངས་བཞག་སོང་། ནུས་པ་ཞིག་ནང་ལ་འདུག་ཞི་གནས་ཡིད་ཀྱི་ཤེས་པ་ལ་སྒྲུབ་དགོས་རེད་མ་གཏོགས་མིག་གི་ཤེས་པ་སྒྲུབ་ཡ་མ་རེད་པ། དེ་ཡིན་ཙང་དམིགས་པ་དེ་མིག་གིས་བལྟས་ནས་བྱེད་ཡ་ཅིག་མ་རེད། མིག་གིས་ལྟ་ཡ་དེ་ག་རེ་རེད་ཟེར་ན། ཡིད་ལ་དེའི་གཟུགས་བརྙན་དེ་གསལ་པོ་བྱས་ཤར་ཡག་གི་ཆེད་དུ། དཔེར་ན་ང་ཚོ་སྔོན་པོ་མཐོང་མ་མྱོང་བའི་གང་ཟག་ཅིག་གིས། སྔོ་འཛིན་མིག་ཤེས་སྐྱེ་མ་མྱོང་བའི་གང་ཟག་ཅིག་གི་རྣམ་རྟོག་ལ་ཡ། སྔོ་འཛིན་རྟོག་པ་ཅི་ཡང་ཡོད་མ་རེད་པ། དངོས་པོའི་དོན་སྤྱི་ཤར་ཡ་ཡོད་མ་རེད་པ། དེ་དོན་སྤྱི་གསལ་པོ་ཤར་ཡག་གི་ཆེད་དུ་རེད། དུས་ནས་དམིགས་པ་ཞིག་གཏན་འཁེལ། ད་དམིགས་པ་གཏན་འཁེལ་བའི་རྗེས་ལ་ཡ། ཨ་ནི། ལུས་ཀྱི་གནས་བཅོས་ཡ་དེ་ད་འདི་ན་མདོར་བསྡུས་གསུངས་ཤག་ལུས་ཀྱི་གནས་ག་འདྲ་བཅོས་ཟེར་ན། ད་ཞི་གནས་སྒོམ་པའི་སྐབས་ལ་ཡ། ངེས་པར་དུ་ཡ། རྣམ་སྣང་གི་ཆོས་བདུན་ལྡན་ཟེར་ཡ་དེ། ཡ་རྣམ་སྣང་གི་ཆོས་བརྒྱད་ལྡན་ག་རེ་ཡིན་ན་དེ་བྱེད་ཡ་དེ་གལ་ཆེན་པོ་རེད། ད་རྣམ་སྣང་གི་ཆོས་བརྒྱད་ལྡན་གང་ག་མི་ཡོང་ལ། ཁ་ཤས་རྐང་པ་སྐྱིལ་ཀྲུང་ཅན་བསྡད་མི་ཐུབ་མཁན་དེ་འདྲ་ཡོད་རེད། རྐང་པ་སྐྱིལ་ཀྲུང་ཅན་བསྡད་མ་ཐུབ་པ་ཡིན་ན་ཕྱེད་སྐྱིལ་ཀྲུང་། སྐྱིལ་ཀྲུང་རང་འདུག་སྐྱིལ་ཀྲུང་རང་མ་ཡིན་པའི་ཕྱེད་སྐྱིལ་ཀྲུང་ཅན་བསྡད་ནས་འགྲིག་གི་རེད། ད་དེ་ཡང་མི་འགྲིག་པ་ཡིན་ན་བཟང་པོའི་འདུག་སྟངས་ཀྱིས་མི་འགྲིག་པ་ཡོད་མ་རེད། བཟང་པོའི་འདུག་སྟངས་ཟེར་བ་རྐུབ་བཀྱག་སྒང་རྗེ་བཙུན་བྱམས་པའི་བཞུགས་སྟངས་ནང་བཞིན་རྐང་པ་མར་ས་ལ་འདུག་དེ་མ་གཏོགས་རྐང་པ་བརྐྱངས་ནས་བསྡད་ཡ་དང་ཉལ་ནས་བསྡད་ཡ་དེ་གི་ཞི་གནས་སྒྲུབ་པའི་སྐབས་ལ་ཡ་དུས་ད་ནི་འགྲིག་ཡོད་མ་རེད། ཨ་ནི་སྒལ་ཚིགས་དེ་ངེས་པར་དུ་འདྲོང་པོ་དགོས་ཡ་དེ་གལ་ཆེན་པོ་རེད། སྡོད་སྟངས་ག་འདྲ་བྱས་ནས་བསྡད་པ་ཡིན་ན་ཡང་སྒལ་ཚིགས་སྒུར་སྒུར་མ་ཡིན་པ་དང་སྒལ་ཚིགས་གཅིག་གཅིག་ལ་མནན་པ་མ་ཡིན་པ། དེའི་ཐབས་ལ་ཡང་ལག་པ་གཉིས་དེ་བརླའི་རྩར་འདུག་བཞག་འདུག་ཡ་བྱས་པ་ཡིན་ན་ཆ་ཚང་ ཡར་འགྲོ་ཐུབ་པ་བྱས་ན་དགེ་རྩ་འགྲོ་བའི་དོན་རེད། མང་ཆེ་བ་ཅིག་ལག་པ་གུག་བྱས་བསྡད་ཀྱི་རེད། ནམ་རྒྱུན་དགེ་རྩ་འགྲོ་མེད་མཁན་ཚོ། དེ་ནས་མགོ་བོ་ཅུང་ཟད་གུག་པ། མིག་སྣ་རྩེ་ལ་ཕབ་པ། མིག་སྣ་རྩེ་ལ་ཕབ་པ་ཟེར་སྐབས་ལ་སྣ་རྩེ་མཐོང་ཙམ་ཅིག་ཟེར་གྱི་ཡོད་རེད་མ་གཏོགས། མིག་སྣ་རྩེ་ལ་ཞེ་པོ་ཅིག་ཕབ་པ་ཡིན་ན་མིག་ན་ཚ་བཏང་ཡ་དང་ཡང་མི་བདེ་བ་ཅིག་ཡོང་གི་རེད། སྤྱིར་བཏང་མིག་མདུན་ལ་གཏད་པ་གང་ཞིག་ལ། མདུན་ལ་གཏད་པའི་ཚད་དེ་སྣ་རྩེ་མཐོང་ཙམ་ཅིག་སྣ་རྩེ་མི་མངོན་པ་མ་ཡིན་པ་ཅིག་དེ་ནས་ལྕེ་རྩེ་རྐན་ལ་སྦྱར། ལྕེ་རྩེ་དེ་རྐན། ལྕེའི་རྩེ་མོ་དེ་རྐན་ལ་ཡར་སྦྱར། རྒྱུན་རིང་པོ་སྒོམ་པའི་སྐབས་ལ་ཡང་ཁ་མི་སྐོམ་ཡ་དང་ཁ་ཆུ་མི་འཛག་ཡ་གི་བྱེད་པ་ཡོད། འདི་ལག་པ་གཉིས་མཉམ་བཞག་ལག་པ་མཉམ་བཞག་དེ་གཡོན་པ་འོག་དང་གཡས་པ་སྟེང་དུ་བྱས། ཨ་ནི་མཐེ་བོང་གཉིས་ཁ་སྦྱར་བ་དེ་གཅིག་རེད། ཡང་གཡོན་པ་འོག་དང་གཡས་པ་སྟེང་དུ་བྱས་ནས་ལག་པ་གཅིག་གིས་གཅིག་ལ་འདུག་ཟིན་པ་དེ་མཉམ་བཞག་གི་ནང་འགྲོ་གི་རེད། དེ་ཡང་རང་རང་སོ་སོ་ད་ག་རེ་སྟབས་བདེ། གཙོ་ཆེ་བ་རབ་དེ། མཐེ་བོང་གཉིས་སྤྲད་པ་ཡིན་ན། མཐེ་བོང་གཉིས་ཀྱི་ལྟེ་བ་དེ་ཕན་ཚུན་རེག་པ་དེ་གིས་ཡང་ལུས་ཀྱི་གནད་ལ་ཕན་ཐོགས་ཅིག་ཡོད་རེད། འོ་འདུག་ཟེར། ད་དེ་གིས་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཡ་བྱས། ད་ཆོས་བརྒྱད་བརྩིས་པ་ཡིན་ན་དབུགས་བགྲང་དེ་རེད། དབུགས་བགྲང་བ་དེ་ངེས་པར་དུ་དགོས་ཡ་ཅིག་མ་རེད། ད་སེམས་རྣམ་རྟོག་གི་གཡེང་བ་རགས་པ་ལས་ད་ཚུར་ལྡོག་ཁག་པོ་ཡོད་པ་ཡིན་ན། དང་པོ་དབུགས་བགྲང་། ཨ་ནི་དེའི་རྗེས་ལ་དམིགས་པ་ལ་བལྟས་པ་ཡིན་ན་སྟབས་བདེ་ཡོད་རེད། ད་དེ་ནས་དངོས་སུ་ཞི་གནས་སྒོམ་པའི་སྐབས་ལ་ཡང་འགྲོ་སྟངས་རགས་པ་དེ། ཉེས་པ་ལྔ་སྤོང་འདུ་བྱེད་བྱེད། བརྟེན་པའི་རྒྱུ་ལས་བྱུང་བའོ། ད་དེའི་ནམ་རྒྱུན་ཆ་ཅན་ང་ཚོ་སྒོམ་པའི་སྐབས་ལ་ཡང་བགྲང་བསྡད་ཡག་གི་དེ་རེད་པ། ལུང་འདི་ཆ་ཅན་ད་ག་རང་རེད། ད་དེའི་ནང་ལ་སྒོམ་པའི་ཚུལ་ཆ་ཚང་འདུས་བསྡད་པའི་ཚུལ་ལ་ཆོས་རེད། ཉེས་པ་ལྔ་སྤོང་འདུ་བྱེད་བྱེད། བརྟེན་པའི་རྒྱུ་ལས་བྱུང་བའོ། ལེ་ལོ་དང་ནི་གདམས་ངག་དང་། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་དག་ཉེས་པ་ལྔར་འདོད་དོ། ད་ལེ་ལོ་ཟེར་ཡ་དེ་ཐོག་མར་སྒོམ་ལ་མི་འཇུག་པའི་སྐྱོན་དེ་རེད། ཉེས་པ་ལྔ་གི་ནང་དང་པོ་དེ་སྒོམ་སྙིང་མི་འདོད་པ། ད་དེའི་ཆེད་དུ་ཏིང་ངེ་འཛིན་གྱི་ཡོན་ཏན་ཅིག་བསམ་དགོས་རེད། ཞི་གནས་ཐོབ་པའི་ཕན་ཡོན། ད་ཞི་གནས་ཐོབ་པ་ཡིན་ན། ད་ལྟ་ང་རང་ཚོས་ག་རེ་ཅིག་བསྒོམས་པ་ཡིན་ན་ཡང་ཡག་པོ་བྱས་ནས་སྒོམ་མི་ཐུབ་ཡ་དེ། སེམས་རྩེ་གཅིག་པ་མེད་པ་དེ་དབང་གིས་རེད་པ། སེམས་རྩེ་གཅིག་པའི་ཞི་གནས་མེད་པ་ཡིན་ཙང་ང་ཚོ་གང་ཡང་སྒོམ་ཐུབ་ཀྱི་ཡོད་མ་རེད། སེམས་རྩེ་གཅིག་པའི་ཞི་གནས་ཐོབ་པ་ཡིན་ན། བསྐྱེད་རིམ་སྒོམ་ནའི་རེད། རྫོགས་རིམ་སྒོམ་ནའི་རེད། ལམ་རིམ་སྒོམ་ནའི་རེད། འཆི་བ་མི་རྟག་པ་སྒོམ་ནའི་རེད། ལས་རྒྱུ་འབྲས་སྒོམ་ནའི་རེད། ད་གང་སྒོམ་ཡ་དེ་གནད་དུ་སྨིན་པོ་ཅིག་སྒོམ་ཐུབ་པ་རེད་པ། དེ་ཡིན་ཙང་ཞི་གནས་དེ་ཞེ་དྲག་གི་གལ་ཆེན་པོ་རེད། ལྷག་པར་དུ་དེ་རིང་སང་ཉིན་ཞི་གནས་སྒྲུབ་མཁན་ཧ་ལམ་ད་མེད་པའི་བཟོ་འདྲ་ཅིག་འདུག་པ། ཞི་གནས་སྒྲུབ་མཁན་མེད་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་སྒོམ་གྱི་རྣམ་གྲངས་ག་འདྲ་ཕྱིན་པ་ཡིན་ནའི། ལྷག་པར་དུ་ཞི་ལྷག་ལ་སོགས་པ་དེ་འདྲའི་སྐབས་སླེབས་དུས་སྐབས་ལ། ཨ་ནི་ཞི་གནས་མེད་དུས་སྐབས་ལ་ལག་ཐོགས་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཡིན་ཙང་ཞི་གནས་དེ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ལམ་གྱི་ཡོན་ཏན་ཐམས་ཅད་ཀྱི་མེད་དུ་མི་རུང་བའི་གཞི་རྩ་རུ་ཆགས་ཡོད་རེད། ཞི་གནས་སྒོམ་ནས་ང་ཚོས་བསམ་གཏན་དང་གཟུགས་མེད་ལ་ཡ་སྐྱེ་བ་ལེན་ཡག་གི་དོན་དག་ལ་བྱེད་ཀྱི་ཡོད་མ་རེད་དེ། ཞི་གནས་དེ་ང་ཚོས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཀ་ལུགས་ཀྱི་སེམས་རྟེན་མེད་དུ་མི་རུང་བ་ཆགས་ཡོད་རེད། ད་ཞི་གནས་སྒྲུབ་པ་ཡིན་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ག་འདྲ་ཅིག་སྒོམ་པ་ཡིན་ནའི་དེ་ལ་ཡ་ངེས་ཤེས་ཐོན་སླ་བ་དང་། འདུག་སེ། ད་ཞི་གནས་སྒོམ་པའི་རྗེས་ལ་དཔྱད་སྒོམ་གང་ཡིན་པ་དེ་ལྷག་མཐོང་ངོ་བོར་འགྲོ་བ་རེད་པ། བྱས་ཙང་ཨ་ནི་དཔྱད་སྒོམ་དེ་ནུས་པ་ཆེ་བ། དེ་ནས་འཇོག་སྒོམ་དེ་གཏིང་ཟབ་པ་འདུག་སེ་ཡོང་གི་ཡོད་ཙང་ཞི་གནས་ཀྱི་ཡོན་ཏན་བསམ་ནས་སྒོམ་པ་ལ་སྤྲོ་བ་བྱེད། ད་གདམས་ངག་བརྗེད་པ་ཟེར་དེ་རེད། གདམས་ངག་བརྗེད་པ་ཞེས་པ་དེ་འདི་ད་བརྡ་སྐད་ཀྱི་བཟོ་འདྲ་ཞིག་རེད། གདམས་ངག་གཞན་པ་བརྗེད་ཡ་གང་ཡང་ཡོད་མ་རེད། དམིགས་རྟེན་ཤོར་བ་དེ། ད་སྒོམ་པའི་འགོ་བཙུགས་ནས་སེམས་དེ་དམིགས་རྟེན་གང་བདམས་ཡོད་ན་ཡང་། དམིགས་རྟེན་གཅིག་གི་སྟེང་དུ། སངས་རྒྱས་ཀྱི་སྐུ་འདྲ་བོ་གཅིག་གི་སྟེང་དུ། ཡིད་ཀྱི་རྣམ་པར་ཤེས་པ་ཡོངས་སུ་རྫོགས་པ་དེ། ཡིད་ཤེས་འཁོར་བཅས་ཀྱི་རྣམ་པར་ཤེས་པ་ཡོངས་སུ་རྫོགས་པ། ད་དེ་ཟེར་དུས་སྐབས་ལ་དབང་ཤེས་འཁོར་བཅས་ཀྱི་སེམས་དེ་བྱས་ཏེ་ལས་ཀ་བྱེད་ཀྱི་ཡོད་པའི་སྐད་ཆ་མ་རེད། དེ་ཚོ་སྣང་མེད་ལ་བཞག་ནས། སྣང་ལ་མ་ངེས་པའི་ཚུལ་དུ་བཞག་ནས། ཨ་ནི་ཡིད་ཀྱི་ཤེས་པ་དེ་ཆ་ཚང་དམིགས་པའི་སྟེང་དུ་གཏད་ཡ་དེ། ད་ཞི་གནས་སྒོམ་ཚུལ་དེ་རེད། དེ་དམིགས་པའི་ཐོག་ལ་གཏད་ཡོང་དུས་སྐབས་ལ་ཡ། དམིགས་པ་ཤོར་འགྲོ་ཡ་ཅིག་ཡོད་རེད། དམིགས་པ་མ་ཤོར་བྱས་ནས་དམིགས་པ་ཡོད་བཞིན་དུ་སྐྱོན་གཞན་པ་ཡོང་ཡ་ཅིག་ཡོད་རེད། ད་དེ་ཡིན་དུས་གང་ལ་དམིགས་པ་ཤོར་བ་དེ་ཉེས་པ་གཉིས་པ་དེ་རེད། དེ་ནས་གདམས་ངག་དང་ནི་བརྗེད་དང་བཅས། དེ་ནས་བྱིང་བ་དེ་ཉེས་པ་གསུམ་པ་དེ་རེད། རྒོད་པ་དེ་ཉེས་པ་བཞི་པ་དེ་རེད། དེ་ནས་བྱིང་རྒོད་འབྱུང་བའི་སྐབས་ལ་གཉེན་པོ་འདུ་མི་བྱེད་པ་དེ་ཉེས་པ་བཞི་པ་དེ་རེད། དེ་ནས་བྱུང་བའི་སྐབས་ལ་ཡང་གཉེན་པོ་འདུ་བྱེད་པ་དེ་ཉེས་པ་ལྔ་པ་དེ་རེད། མ་བྱུང་བའི་སྐབས་ལ་བྱིང་རྒོད་མ་བྱུང་བའི་སྐབས་ལ་གཉེན་པོ་འདུ་མི་བྱེད་པ་དེ་ཉེས་པ་ལྔ་པ་དེ་རེད། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ། དམིགས་པ་བརྗེད་པར་མ་གྱུར་དང་ཕྱི་མཐའ་ཀུན་ཏུ་རྟོག་པ་དང་དེ་སྤོང་མངོན་པར་འདུ་བྱེད་དང་ཞི་བསིལ་གནས་སུ་འཇུག་པའོ། ད་ཏིང་ངེ་འཛིན་དོན་གཉེར་གྱི་འདུན་པ་ལས་བྱུང་བའི་འདུན་པ་བྱས། དང་པོ་ལེ་ལོ་གི་བྱས། དེ་ནས་ལེ་ལོ་གི་གཉེན་པོ་དེ་ཞི་གནས་ཀྱི་ཡོན་ཏན་དང་ཤིན་སྦྱངས་ཤེས་རབ་སོགས་ཚུར་འབྱུང་བར་བྱེད། དེ་ནས་དམིགས་རྟེན་མ་ཤོར་ཡག་གི་དོན་དག་ལ་བྱིང་བ་དང་རྒོད་པ་འབྱུང་བའི་སྐབས་སུ་ཡང་དོན་དག་ལ་ཡང་དྲན་པ་དང་ཤེས་བཞིན་གཉིས་པོ་དེ་ངེས་པར་དུ་དགོས་པ་རེད། དྲན་པ་ཟེར་ཡ་དེ་ག་རེ་རེད་ཟེར་ན། དམིགས་པ་ཤོར་ན་ཤོར་སོང་བསམ་ནས་ལམ་སང་ངོས་ཟིན་ཐུབ་པ། བྱིང་བ་སླེབས་ན་སླེབས་སོང་བསམ་ངོས་ཟིན་ཐུབ་པ། རྒོད་སླེབས་ན་སླེབས་སོང་བསམ་ངོས་ཟིན་ཐུབ་པ། འོ་དེ་ལ་ཡ་དྲན་པ་ཟེར་གྱི་རེད། དེ་ནས་དྲན་པ་གི་རྗེས་སུ་ཤེས་བཞིན་འདི་ག་རེ་བྱེད་པ་རེད་ཟེར་ན། དྲན་པ་གིས་སྐྱོན་ཅིག་སླེབས་སོང་བསམ་པ་ཙམ་གྱིས་ཡོད་མ་རེད། ད་ཤེས་བཞིན་གྱི་སྐྱོན་ག་རེ་ཡིན་པ་དེ་འདི་བྱིང་བ་རེད། འདི་རྒོད་པ་རེད། འདི་རྨུགས་པ་རེད། འདི་འཁྲུལ་བ་རེད་བསམ་པ་རེད། འོ་དེ་འདྲས་ཀྱི་སྐྱོན་དེ་བྱས་ཏེ་ངོས་ཟིན་པ་བྱས། ལམ་སང་དེ་གཉེན་པོ་བསྟེན་ཡག་གི་གཉེན་པོ་འདུ་བྱེད་པ་དེ་ལ་ཡང་ཤེས་བཞིན་ཟེར་ལབ་ཀྱི་རེད། འོ་འདུག་ཟེར་དེ་ནས། དམིགས་པ་ལ་རྩེ་གཅིག་ཏུ་གཏད་པའི་སྐབས་ལ་ད། དམིགས་པ་ལ་ག་འདྲ་བྱས་ནས་རྩེ་གཅིག་ཏུ་གཏད་ཀྱི་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རང་གིས་བསྐྲུན་པའི་གཟུགས་བརྙན་དེ། ད་སྤྱིར་བཏང་ཞི་གནས་ཀྱི་དམིགས་པ་ལུས་ཀྱི་ནང་ལོགས་ལ་བཞག་པ་ཡི་ཡོད་རེད། ཁ་ནང་བལྟས་ཀྱི་ཞི་གནས་དེ་ནང་ནས་གསུངས་བཞག་ད་ལྟ་ང་ཚོས་དམིགས་པ་ཕྱི་ལོགས་ལ་བཞག་ཡ་དེ་ཁ་ཕྱི་བལྟས་ཞི་གནས་ཟེར་དེ་སྟབས་བདེ་བ་བརྩི་གི་ཡོད་རེད། བར་སྐབས་བོད་གངས་ཅན་ལྗོངས་ལ་ཞི་གནས་སྒྲུབ་མཁན་མང་ཆེ་བ་ཞིག་གིས་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་ཡ་དང་། ཨ་ནི་དམིགས་པ་དེ་ཕྱི་ལོགས་ལ་བཞག་ཡ་དང་། ད་ག་ནང་བཞིན་སྐུ་གཟུགས་ཚད་དེ་ཟུར་བཞི་ཙམ། མཐོ་གང་ཙམ། མཐེ་བོང་ཙམ། འོ་དེ་ཅན་མང་བྱུང་ཤག་བྱུང་གི་ཡོད་བཟོ་འདྲ་ཞིག་འདུག་འོ་དེ་འདྲ་ཞིག་བྱས། དེ་ནས། སྐུ་ཡི་རྣམ་འགྱུར་དེ་ཞེ་པོ་ཅིག་གིས་ཕྲ་ཞིང་ཕྲ་བ་གསལ་བཏབ་དགོས་གལ་ཡོད་མ་རེད། ད་ཕྲ་ཞིང་ཕྲ་བ་བྱུང་ན་ཡག་ག་དེ་ཡོད་རེད་པ། ཡིན་ནའི་ད་སངས་རྒྱས་ཀྱི་སྐུ་གསེར་རྡོག་རྡོག་རབ་ཅིག་དམིགས་པ་བཞག་ས་དེ་དེ་འདྲས་བྱུང་པ་ཡིན་ན་དེ་གསལ་སྣང་སྟོན་ཡག་ལ་ཡ་བཞག་ག་ལས་རྒྱ་མོ་བ་བྱས་དེའི་སྟེང་དུ་དམིགས་པ་རྩེ་གཅིག་ཏུ་བཞག་ད་དམིགས་པ་རྩེ་གཅིག་ཏུ་བཞག་པའི་སྐབས་ལ་ཡ་དམིགས་པ་དེ་ཤོར་སོང་ན་དྲན་པས་ངོས་ཟིན་པ་བྱས་ནས། ཐོག་མ་ལེ་ལོ་སྤངས་པའི་ཆེད་དུ་ཡོན་ཏན་བསམ། དེ་ནས་དམིགས་པ་ལ་བཞག་དེ་ནས་དམིགས་པ་ཤོར་བའི་སྐབས་ལ་ཡང་དྲན་པས་རྩིས་ཟིན་པ་བྱས་ཤེས་བཞིན་གྱི་ཡང་འཇོག་སེམས་དྲན་པའི་སྟེང་དུ་བསྐྱར་དུ་བཙུགས་ཡ་དེ་བྱེད། དེ་ནས་དྲན་པ་མ་གར་སོང་བར་དམིགས་པ་མ་ཤོར་བ་ཡིན་དམིགས་ཡུལ་དེ་མ་ཤོར་བ་ཡིན་ན་ཡང་། རྒོད་པ་ཟེར་ཡ་དེ་སླེབས་དུས་སྐབས་ལ། འདོད་ཆགས་ཀྱི་ངོ་བོར་གྱུར་པའི་སེམས་ཀྱི་གཡེང་བ། དེ་ལ་ཡང་ད་རྒོད་པ་ཟེར་ལབ་དགོས་པ་རེད། ཡང་མིན་ན་དེའི་དབང་གིས་དམིགས་པ་ཤོར་བ། དམིགས་པ་མ་ཤོར་བ་ཡིན་ན་ཡང་། དམིགས་པ་དེ་ལ་དམིགས་བཞིན་པའི་ངང་ནས་རྣམ་རྟོག་གི་ནང་ལ། གདུལ་བྱ་གི་ཡུལ་གང་ཡང་རུང་བ་ཅིག་ཡིད་དུ་འོང་བའི་དངོས་པོ་ཅིག་བརྗོད་བྱ་ལ་ཡིན་ནའི་འདྲ་འདུག་སྟོབས་མངའ་ཐང་ཡིན་ནའི་འདྲ་འདུག་གྲོགས་ཉེ་དུ་ཡིན་ན་འདྲ་འདུག་ག་རེ་གང་ཡང་དེ་འདྲ་ཅིག་གིས་སེམས་འཁྲུགས་སོང་ན་ད་དེ་རྒོད་པ་ཟེར་ལབ་རེད། ད་རྒོད་པ་དེ་བྱུང་སོང་ན་ལམ་སང་རྒོད་པ་དེ་བཀག་ནས་ རྒུད་པ་འགོག་པའི་ཐབས་ལ་ཡ་མི་རྟག་པ་དང་། ངན་སོང་སྡུག་བསྔལ་འཁོར་བའི་སྡུག་བསྔལ་ལ་སོགས་པ་བསམ་ནས་སེམས་དེ་མར་མར་ཕབ་རུ་བཅུག་ཡང་བསྐྱར་དུ་ཞེན་པ་གང་ག་བཞག་ནས་དམིགས་པའི་ཐོག་ལ་ཚུར་འཁྱེར་ཡོང་སྟེ། ཐབས་ཤེས་གཅིག་རེད། དེ་ནས་བྱིང་བ་ཟེར་ཡ་དེ་སེམས་དམིགས་པ་ལ་གནས་བཞིན་དུ། དམིགས་པ་ལ་ཡ་དམིགས་དུས་སྐབས་ལ་དམིགས་པ་དེའི་སྣང་ཆ་དང་འཛིན་ཆ་གཉིས་ཤེས་དགོས་རེད། སྣང་ཆ་ཟེར་དུས་སྐབས་ལ་དམིགས་པ་དེ་གསེར་རྡོག་རྡོག་ཅིག་སྣང་བ་དེ་ཡོད་པ་དེ་རེད། འཛིན་ཆ་ཟེར་དུས་སྐབས་ལ་སྣང་བ་དེའི་སྟེང་དུ་སེམས་ཀྱི་བཟུང་སྟངས་དེ་ཤུགས་ཆེན་པོ་བྱས་ནས། བསམ་བློའི་དེ་བས་འཛིན་བསྡད་པའི་བཟོ་འདྲ་ཅིག་འཛིན་སྟངས་ཟེར་ལབ་རེད། ད་འཛིན་སྟངས་དེ་གི་ངར་ཆགས་ནས། འཛིན་སྟངས་ཀྱི་ངར་ཆགས་ནས། སེམས་དེ་མར་བྱིང་འགྲོ་བ་རེད། ནུབ་འགྲོ་བ་རེད། ད་དེའི་སྐབས་ལ་ཡང་དེ་སྒོམ་ཡག་པོ་ཡོང་གི་ཡོད་པའི་བཟོ་འདྲ་ཅིག་སྣང་བ་འཁྲུལ་མཁན་དེ་འདྲས་ཡོད་རེད། འདི་ནང་ལས་གསུངས་འདུག་ག་བོད་ལ་ཡ། བྱིང་བ་ཕྲ་མོ་ཙམ་ལ་སླེབས་དུས་སྐབས་བྱིང་བ་རགས་པ་དེ་ཤེས་ཀྱི་ཡོད་རེད། བྱིང་བ་ཕྲ་མོ་ཙམ་སླེབས་དུས་སྐབས་ལ་དམིགས་པ་མ་ཤོར་བ་བྱེད། དམིགས་པའི་སྒང་ལ་རྩེ་གཅིག་ཏུ་ཡོད་པ་བྱེད། འཛིན་སྟངས་ཀྱི་ངར་ཉམས་པ་དེ་ཧ་མ་གོ་བ་བྱེད། འཛིན་སྟངས་ཀྱི་ངར་ཟེར་དུས་སྐབས་ལ་ཤུགས་རབ་དེ་ཉམས་པ་དེ་ཧ་མ་གོ་བ་བྱེད། འདུག་ཟེར་དུས་སྐབས་རྒྱུན་རིང་པོ་ལས་པ་ཡིན་ན་ཨ་ནི་བྱིང་བ་ཕྲ་མོ་ནི་འཇམ་ནས་དེ་ནས་ཤེས་རབ་ཆུང་རུ་འགྲོ་ཡ་ད་ཅིག་གི་མེད་པའི། ག་རེ་ཟེར་བ་རེད། གྲུང་པོ་མེད་པ་ཆགས་འགྲོ་ཡ་དེ་འདྲ་ཡོང་གི་འདུག་ཨང་། བྱས་ཙང་བྱིང་བ་དེ་ཉེན་ཁ་ཆེ་ཤོས་ཅིག་རེད། རྒོད་པ་དེ་ངོས་མ་ཟིན་པའི་ཉེས་པ་ཞེ་དྲག་ཡོད་མ་རེད། ད་རྒོད་པ་དང་མཚུངས་པ་ཅིག་ལ་ཡ། ཞེ་སྡང་གི་ཡུལ་ལ་ཁྲོ་བ་ཟེར་ནི་ཡ། འདི་ནང་ནས་གསུངས་བཞག་རྒོད་པ་མ་ཡིན་པ་བྱས་དེ་ལ་ཁྲོ་བ་ཟེར་ལབ་པ་རེད། དེ་ལ་ཡང་ཚུར་གཉེན་པོ་བྱེད་སྟངས་འདི་གཅིག་པ་རེད། དྲན་ཤེས་ཡིན་སོང་ཚུར་བྲིས་ཡོང་བྱས། དེ་ནས་དེའི་རྗེས་ལ་ཡ། རྨུགས་པ་ཟེར་ཡ་ཅིག་ཡོད་རེད། ད་རྨུགས་པ་ཟེར་ཡ་དེ་བྱིང་བ་དང་འདྲ་པོ་རེད། བྱིང་བ་དེ་སེམས་བྱིང་འགྲོ་ཡ་ཞིག་དང་རྨུགས་པ་ཞེས་པ་དེ། ཏོག་ཙམ་ཅིག་གིས་དམིགས་ཡུལ་དེ་མི་གསལ་བ་བྱས། དམིགས་ཡུལ་གསལ་པོ་མེད་པ་བཟོ་ཡ། དེ་ཡང་བྱིང་རྒོད་དང་མཚུངས་པ་རེད། ད་སྤྱིར་བཏང་བྱིང་རྒོད་གཉིས་རེད། བྱིང་རྒོད་གཉིས་ཀྱི་ནང་ལ། བྱིང་བའི་ནང་ལ་རྨུགས་པ་ཚུར་བསྡུས་བཞག་པ་ཡིན་ན། རྒོད་པའི་ནང་ལ་ཡང་ཁྲོ་བ་ཚུར་བསྡུས་བཞག་པ་ཡིན་ནའི། ཁོ་ཞིབ་ཚགས་པོ་ཅིག་དབྱེ་བ་ཕྱེ་བར་མ་གཏོགས་གང་ལྟར། སེམས་རྩེ་གཅིག་ཏུ་གནས་པ་ལ་སྐྱོན་བྱེད་སྟངས་འདྲ་པོ་འདྲ་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་ནས་དེ་གཉིས་པོ་དེ། སེམས་རྩེ་གཅིག་པའི་ཐབས་དེ་འདུག་སེ་བྱས་ནས། དྲན་དང་ཤེས་བཞིན་གྱིས་འདི་བྱས། ད་དྲན་དང་ཤེས་བཞིན་གཉིས་པོ་དེ་ག་དུས་ཡིན་ནའི་གྲུང་པོ་བྱས་ནས་བསྡད་དགོས་ཡ་ཅིག་རེད། བྱིང་བ་བྱུང་བ་ལྟ་བུ་བྱུང་སོང་བསམ་ངོ་ཤེས་པ་དང་། རྒོད་པ་བྱུང་བ་ལྟ་བུ་བྱུང་སོང་བསམ་ངོ་ཤེས་པ་དང་། དེ་ནས་ཤེས་བཞིན་གྱིས་དེའི་གཉེན་པོ། རྒོད་པ་སེལ་ཡ། བྱིང་བ་སེལ་ཡ། བྱིང་བ་སེལ་བའི་ཆེད་དུ་བློ་ཡི་གཟེངས་གོང་དུ་བསྟོད་ཡ། རྒོད་པ་སེལ་བའི་ཆེད་དུ་བློ་ཡི་གཟེངས་དམའ་རུ་བཏང་ཡ། རང་རང་སོ་སོ་གི་ཐུན་མོང་གི་གཉེན་པོ་བསྟེན་ཡ། ད་གལ་སྲིད་ད་དུང་འགྲིག་མི་འདུག་ན་ཐུན་མཚམས་བཞག་ནས། ཡར་ལངས་ཡང་བསྐྱར་དུ་མར་བསྡད་བྱས་སྒོམ་ཡ་ལ་སོགས་པ་ལས་དང་པོ་བ་དེ་འདྲ་ཅིག་བྱེད་དགོས་རེད། ད་དེ་ནས་ག་ལེ་ག་ལེ་འདུག་ཟེར་ནས་སྦྱང་སྦྱང་སྦྱང་བྱས་པའི་སྐབས་ལ་ཡ། སྐར་ཆ་རེ་ཙམ་རག་སྐར་ཆ་གཉིས་ཙམ་རག་བྱིང་རྒོད་རྨུགས་གསུམ་གྱི་བྱིང་རྒོད་འཁྲུལ་རྨུགས་བཞི་ཡི་སྐྱོན་མེད་པ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པ། ཡུད་ཙམ་ཡུད་ཙམ་ཡོང་ཡག་སྐབས་ཤིག་ཡོང་བ་རེད། ད་དེ་དུས་སེམས་གནས་དང་པོ་ཐོབ་གྲབས་རབ་ཅིག་ཡོད་རེད། ད་སེམས་གནས་དགུ་ཡི་རྣམ་གཞག་དང་དེ་ཚོ་དེ་སྤྲོས་བཤད་རབ་ཅིག་རེད། དཔེར་ན་དམིགས་རྣམ་སྐྱོང་བའི་སྐབས་ལ་སེམས་གནས་དགུ་ཡི་རིམ་པ་བྱས་ཏེ་གལ་སྲིད་ཡིན་གཅིག་མིན་གཅིག་བགྲང་བྱ་རྒྱག་དགོས་ཡ་གལ་ཡོད་མ་རེད། ད་སེམས་དམིགས་པ་གཅིག་ལ་ཡ་བྱིང་རྒོད་རྨུགས་གསུམ་གྱི་གཡེང་བ་མེད་པར། སྐྱོན་ཁྱོན་ནས་མེད་པར། ཉི་མ་གཅིག་གི་བཞི་ཆ་གཅིག་ཉི་མ་གཅིག་གི་བཞི་ཆ་གཅིག་ཟེར་དུས་ག་ལ། ད་ཕལ་ཆེར་ཆུ་ཚོད་4་ཙམ་ཆགས་ཀྱི་རེད་པ། འོ་དེ་འདྲས་ཅིག་བསྡད་ཐུབ་པ་བྱུང་བ་ཡིན་ན། སེམས་གནས་དགུ་པ་ཟེར་ཡ་དེ། ད་གཞི་ནས་ཐོབ་གྲབས་ཡོད་རེད། སེམས་གནས་དགུ་པའི་སྐབས་ཀྱི་སེམས་རྩེ་གཅིག་པ་དེ་དང་། གཞི་གནས་ཐོབ་པའི་རྗེས་ཀྱི་སེམས་རྩེ་གཅིག་པ་གཉིས་པོ་དེ་ལ་ཡ་ཁྱད་པར་ཞེ་དྲག་ཡོད་མ་རེད། ད་ཞི་གནས་ཐོབ་པའི་རྗེས་དེ་སེམས་བསྐྱེད་པ་དེ་ག་རེ་ཟེར་ན། ཉི་མ་གཅིག་གི་བཞི་ཆ་དང་ལྔ་ཆ་ཅིག་ད་གས་ལབ་དགོས་ཡ་ཡོད་མ་རེད། ག་ཚོད་འདོན་འདོད་ཅི་འདོད་ཀྱི་བར་དུ་བཞག་ཐུབ་ཡ། ད་དེ་ལ་ག་རེ་ཡོད་ཟེར་ན། ལུས་དང་སེམས་ཤིན་ཏུ་སྦྱངས་པའི་བདེ་བས་ཟིན་པ་ཅིག་ཡོད་རེད་པ། ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་སེམས་རྩེ་གཅིག་པ་དེ་ལ་ཞི་གནས་དང་། ལུས་སེམས་ཤིན་སྦྱངས་ཀྱི་བདེ་བས་མ་ཟིན་པ་བདེ་བ་སྐྱེ་ཡག་གི་གོང་ན་ཡོད་པའི་སེམས་རྩེ་གཅིག་པ་དེ་སེམས་གནས་དགུ་པ་ཟེར་གྱི། ད་སེམས་གནས་དང་པོ་ནས་སེམས་གནས་དགུ་པ་དེ་རིམ་པ་བཞིན་དུ་སུ་མ་འགྲོ་ཡ་བྱས། དེ་ནས་སེམས་གནས་དགུ་པའི་སྐབས་ལ་ཡང་དེ་ནས་རྒྱུན་རིང་དུ་ད་དུང་དེ་ལ་འབད་པ་བྱེད་པའི་སྐབས་ལ་ཡང་ཨ་ནི་ཡང་མཚམས་ཅིག་ལ་ཡང་ལུས་ཤིན་སྦྱངས་ཀྱི་བདེ་བ་ཐོབ། དེ་ནས་ལུས་ཤིན་སྦྱངས་ཀྱི་བདེ་བ་དེ་ཕྲན་བུའི་བར་ལ་བཞག་པའི་སྐབས་ལ་ཡང་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ། ལུས་ཤིན་སྦྱངས་ཀྱི་བདེ་བ་དེ་དངོས་གནས་རང་ཚོར་བ་བདེ་བ་ཅིག་རེད། ད་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཚོར་བ་བདེ་བ་ཡིན་པ་གང་ཞིག་ལ་ཡང་ངར་པོ་དེ་འདྲ་སྐྱེ་ཡོད་མ་རེད། ད་དེ་ལ་བརྟེན་ནས་སེམས་ལས་སུ་རུང་བ་ཆགས་འགྲོ་བ་རེད་པ། དེ་འདྲ་བའི་སེམས་ལས་སུ་རུང་བ་འགྲུབ་པ་དེ་ལ་ཨ་ནི་བསམ་གཏན་གྱི་ངོ་བོ་ཞི་གནས་ཟེར་ཡ་དེ། ད་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་གཙོ་བོར་གྱུར་པ་དེ་དེ་འདྲ་ཡིན་པ་རེད། ད་སེམས་གནས་དགུ་ཡི་རྣམ་གཞག་དང་། ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་ཚུལ་དེ་བྱས་ཏེ། འདི་ནང་ལས་རབ་ཏུ་རབ་ཏུ་འདུག་མ་ལྗགས་ཀློག་གནང་བ་ཡིན་ན། མ་ཕྱིན་པ་གལ་ཡོད་མ་རེད་བསམ་འདུག་འདུག་ཟེར། ད་བསམ་གཏན་ངོ་བོ་ཞི་གནས་བསླབ་ཚུལ་དེ་མདོར་བསྡུས་ཤིག་དེ་འདྲ་ཟིན་བྲིས་པ་བྱས། ད་གང་ལྟར་འདི་བཤད་པ་གཉིས་པའི་དབང་དུ་བྱས་པ་ཡིན་ན། ད་ལྟ་ང་རང་ཚོས་དགེ་སྦྱོར་ག་རེ་བྱས་པ་ཡིན་ན་ཡང་གནད་དུ་སྨིན་པོ་དང་། སྒོམ་ཡག་པོ་ཅིག་རྒྱབ་མི་ཐུབ་ཡ་དེ། སེམས་རྩེ་གཅིག་པའི་ཞི་གནས་མེད་པ་དེས་ལན་པ་རེད། ད་སེམས་རྩེ་གཅིག་པའི་ཞི་གནས་དེ་ལམ་གོང་མ་སྒྲུབ་པ་ལ་ཡ་མེད་དུ་མི་རུང་བ་ཅིག་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཟབ་མོ་སྟོང་པ་ཉིད་ཀྱི་དོན་རྟོགས། ད་བྱང་སེམས་སྦྱོར་ལམ་པ་ལྟ་བུ་ལ་ཆ། བྱང་སེམས་ཚོགས་ལམ་ཆེན་པོ་ལ་གནས་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཡང་། ཞི་གནས་མ་ཐོབ་ཀྱི་བར་དུ་སྟོང་ཉིད་རྟོགས་པའི་ལྷག་མཐོང་སྐྱེ་ཡ་ཡོད་མ་རེད། སྟོང་ཉིད་རྟོགས་པའི་ལྷག་མཐོང་མ་སྐྱེས་ཀྱི་བར་དུ་སྦྱོར་ལམ་ལ་ཡང་འཕོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལས་ཚོགས་ཐམས་ཅད་ཀྱི་རྩ་བ་ར་བ་དེ། བྱ་བ་ཕར་བཞག་ནས་བཤེས་གཉེན་བསྟེན་ཚུལ་དང་འཆི་བ་མི་རྟག་པ་རུ་ཅིག་བསྒོམས་པ་ཡིན་ན་ཡང་། སེམས་རྩེ་གཅིག་པ་དེ་མེད་པ་ཡིན་ན་དེ་ཡང་གལ་མེད་པ་རེད། དེ་འདྲ་ཡིན་ཙང་ངེས་པར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ། སྤྱིར་དགེ་བ་ཐམས་ཅད་དང་ལྷག་པར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པ་ལ་ཡང་། སེམས་རྩེ་གཅིག་པའི་ཞི་གནས་དེ་མེད་དུ་མི་རུང་བ་རེད་ཤག་བསམ་པའི་ཞི་གནས་ཀྱི་ཡོན་ཏན་དང་ཕན་ཡོན་དེ་ཚོ་བསམ་ནས། ཞི་གནས་སྒོམ་མི་འདོད་པའི་ལེ་ལོ་དེ་ཚོ་བསལ། དེའི་ཉེས་པ་དང་པོ་དེ་སེལ་བྱེད། ད་ལེ་ལོ་བསལ་ཚར་སོང་ན་ཉེས་པ་གཉིས་པ་དེ། དམིགས་པ་བཞིའི་ནང་ནས་རང་ལ་འཚམ་ཤོས་ཀྱི་དམིགས་པ་ཅིག་བདམས། དམིགས་པ་དེ་ཡག་པོ་ཅིག་བདམས་ཚར་སོང་ན་དེ་ནས་ཡང་སེམས་རྩེ་གཅིག་ཏུ་བཞག་པའི་རྩོལ་བ་བྱས་ནས་བསྒོམ་པའི་སྐབས་ལ། འདོད་ཆགས་ལ་དམིགས་པའི་རྒོད་པ་བྱུང་བའི་སྐབས་ལ། ཞེ་སྡང་གི་དབང་གིས་ཁྲོ་བ་བྱུང་བའི་སྐབས་ལ། གཏི་མུག་གི་དབང་གིས་རྨུགས་པ་བྱུང་བའི་སྐབས་ལ། ད་ག་ནང་བཞིན་སྒྱིད་ལུག་པའི་དབང་གིས་བྱིང་བ་བྱུང་བའི་སྐབས་ལ། ནི་ཞི་གནས་ཀྱི་སྐྱོན། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་སྐྱོན་ག་རེ་ག་རེ་ཡོང་བ་དེ་དྲན་པས་ངོས་ཟིན་པར་བྱེད། དྲན་པས་ངོས་ཟིན་པར་བྱས་ནས་དེ་ལས་ལམ་སང་ཤེས་བཞིན་གྱིས་བྱ་ར་བྱས་ནས། སྐྱོན་གང་བྱུང་བ་དེའི་གཉེན་པོ། བྱིང་བ་བྱུང་ན་བྱིང་བ་བཀག་སེམས་སེམས་སུ་གཏོད། རྒོད་པ་བྱུང་ན་རྒོད་པ་བཀག་སེམས་མར་ཕབ། ཁྲོ་བ་བྱུང་ན་ཁྲོ་བ་ལས་ལྡོག་རྨུགས་པ་བྱུང་ན་རྨུགས་པ་བསལ། འདུག་སེ་ཡང་བསྐྱར་དུ་སེམས་དམིགས་པ་ལ་འཁྲིད་ཡང་བྱེད། ད་ཞི་གནས་ག་རེ་ཟེར་དེ། སེམས་དམིགས་པ་ལ་རྩེ་གཅིག་ཏུ་ཡོད་བཞིན་པ་དེའི་སྐབས་ལ་ཡ། བྱིང་རྒོད་རྨུགས་གསུམ་གྱི་སྐྱོན་ལ་སོགས་པ་གང་ཡང་མེད་པའི་སྐབས་ལ། དྲན་པ་དང་ཤེས་བཞིན་ལ་ཡང་དོ་སྣང་བྱས་ནས་དེའི་ཐོག་ལ་འབད་པ་བྱེད་ཡ་དེ་ཡང་གློད་དགོས་རེད། དེ་བྱས་པ་ཡིན་ན། གཉེན་པོ་རང་འདུ་བྱས་པ་དེ། དྲན་པ་ཤེས་བཞིན་གྱི་སྒོ་ནས་བྱིང་རྒོད་རྨུགས་གསུམ་གྱི་གཉེན་པོ་འདུ་བྱས་པ་དེ་སེམས་རྩེ་གཅིག་པའི་ཡང་འཁྲུག་རྐྱེན་བྱེད་ཀྱི་རེད། དེ་མོ་བ་བྱས། དེ་ཡོད་པའི་སྐབས་ལ་ངེས་པར་དུ་གཉེན་པོ་འདུ་བྱས་པ་བྱས། འོ་དེ་འདྲས་བྱས་ནས། ཉེས་པ་ལྔ་པོ་དེ་སྤངས་ནས། ད་གང་ལྟར་སེམས་དམིགས་པ་གཅིག་གི་སྟེང་དུ། འཛིན་སྟངས་ཀྱི་ངར་ཞེན་ནས་མར་བྱིང་འགྲོ་ཡ་མ་ཡིན་པ། འཛིན་སྟངས་ཀྱི་ངར་ཡོད་པ་ཡིན་ན་ཡང་། རྣམ་རྟོག་གི་འགྱུ་བ་གཞན་གྱིས་ རྗེས་སུ་འགྲོ་ནས་དགོས་པ་མ་ཡིན་པ། དམིགས་པ་དེ་ལས་གཞན་པའི་རྣམ་རྟོག་གི་འགྱུར་བ་ཅི་ཡང་མེད་པར་བྱས་ནས་དམིགས་པ་གཅིག་གི་སྟེང་ལ་ཡང་འཛིན་སྟངས་ཀྱི་ངར་ཆ་དང་ལྡན་པ་བྱས་བསྡད་ཐུབ་པའི་སྐབས་དེ་ལ་ད་སེམས་གནས་པ་ཟེར་གྱི་རེད། ད་དེ་ལོ་དང་ཟླ་བ་མང་པོ་བསྒོམས་ནས་ཡོང་ཡ་ཅིག་རེད་མ་གཏོགས་ཉི་མ་ཁ་ཤས་ཀྱི་ནང་ལ་ཡོང་ཡ་ཅིག་མ་རེད། དཔེར་ན་ད་རེས་སང་ཉིན་ལྷག་མཐོང་བསྒོམ་པ་ཡིན་ཟེར་ནས་ཉི་མ་10་དང་ཉི་མ་20། ཉི་མ་40། ཟླ་བ་4་དེ་འདྲས་ཀྱི་སློབ་ཚན་ཡོང་གི་འདུག་ཨ། དམིགས་བསལ་ནས་གནས་བརྟན། གནས་བརྟན་མ་རེད། ད་ཕལ་ཆེན་པོ་ཡིན་ས་རེད། ཨུ་པ་གང་ཟེར་མཁན་དེས་གསར་གཏོད་བྱས་པའི་ད་ལྟ་བི་པ་ཤ་ན་གི་ལྷག་མཐོང་། བི་པ་ཤ་ན་གི་ལྷག་མཐོང་ཟེར་ལབ་དགོས་རེད། ལྷག་མཐོང་སྒོམ་པའི་ཚུལ་གོ་ཨེན་ཀ་གིས་སྲོལ་བཏོད་པ་ཅིག་ཡོད་རེད། དེ་ཉི་མ་10་ནང་སེམས་རྩེ་གཅིག་པ་ཐུབ་ཡ་ཡོད་མ་རེད་པ། དེ་ཡིན་ཙང་ཁོ་ཚོ་དང་པོ་ནས་སེམས་གནས་སྒྲུབ་ཡག་གི་ཐབས་ཤེས་མ་རེད། དྲན་པ་ཉེར་བཞག་བཞི་སྒོམ་ཡག་གི་དེ་ལབ་བསྡད་ཀྱི་ཡོད་རེད། ད་དྲན་པ་ཉེར་བཞག་བཞི་སྒོམ་པའི་སྐབས་ལ་ཕྲན་བུ་ཅིག་གི་སེམས་གནས་ཆ་ཐོབ་ཀྱི་ཡོད་རེད་པ། ལུས་དྲན་པ་ཉེར་བཞག་སྒོམ་པའི་སྐབས་ལ་སེམས་ཀྱི་འགྱུ་བ་ཐམས་ཅད་ལུས་ཀྱི་སྟེང་དུ་བཏང་དགོས་རེད། ཚོར་བ་དྲན་པ་ཉེར་བཞག་སྒོམ་པའི་སྐབས་ལ་སེམས་ཀྱི་དམིགས་པ་ཐམས་ཅད་ཚོར་བའི་ཐོག་ལ་བཏང་དགོས་རེད། ད་དེ་ལུས་དང་ཚོར་བ་དང་ཡིད་དང་ཆོས་དེ་བྱས་ཏེ་དམིགས་ཡུལ་ལ་བཟུང་ནས་དེ་དག་ལ་ཞི་གནས་སྒོམ་པའི་བཟོ་འདྲ་ཅིག་རེད། ཡིན་ནའི་ད་ལྟ་འདི་སེམས་གནས་ཆ་གི་ཚབ་ལ་ཡང་དཔྱད་པ་རྣམ་སྦྱོང་དཔྱད་པ་དེ་མང་ཆེ་བ་ཡིན་ཙང་ལྷག་མཐོང་ཟེར་མིང་བཏགས་པ་མ་གཏོགས་ཞི་གནས་སྒོམ་པའི་ཚུལ་ཡོད་པ་མ་རེད། ཡིན་ནའི་ལྷག་མཐོང་མཚན་ཉིད་པ་ཡོང་བ་ལ་སྔོན་ལ་ཞི་གནས་འགྲོ་དགོས་རེད་པ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འགྱུར་བ་ཤིན་དཔྱད་ནས། དེ་གསུངས་ཏེ་གནད་འགག་ཆེན་པོ་ཞེ་དྲག་རེད། ཞི་གནས་སྔོན་དུ་མ་སོང་བར་ལྷག་མཐོང་ཡོད་པ་དེ་འདྲས་རྒྱ་གར་ནང་ལ་འདོད་མཁན་བྱུང་བ་འདྲ། དེའི་རྒྱུ་མཚན་གྱིས་ཞི་བ་ལྷས་དེ་གསུང་དགོས་ཡ་བྱུང་བ་རེད། བྱས་ཙང་སེམས་རྩེ་གཅིག་པ་སྒྲུབ་ཡ་དེ། དཔེར་ན་ང་རང་ཚོའི་ཞི་གནས་ཀྱི་ས་ལ་མ་སླེབས་ཀྱི་བར་དུ་མགོ་བཤེས་གཉེན་བསྟེན་ཚུལ་ནས་བྱས་ནས། སྤྱོད་པ་སྤྱི་བསླབ་ཀྱི་བརྩོན་འགྲུས་ཀྱི་བར་དུ་ཞི་གནས་སྐད་ཆ་མ་བཤད་པ་ཞིག་ནས་ཡོང་བ་རེད་པ། ཞིག་དངོས་གནས་བྱས་པ་ཡིན་ན་ངས་དང་པོ་དེ་ཞི་གནས་སྒྲུབ་པ་ཡིན། ཞི་གནས་སྒྲུབ་པའི་གང་ཟག་ཅིག་གིས་ལམ་ཉམས་སུ་ལེན་དུས་སྐབས་ལ་སྟབས་བདེ་པོ་ཞེ་པོ་ཅིག་ཡོང་ས་རེད་པ། ཡིན་ན་ཡང་ལམ་ཐུན་མོང་བའི་སྔོན་ལ་ཞི་གནས་སྒྲུབ་པ་མི་གསུང་ཡ་དེ། གལ་སྲིད་ཞི་གནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་མ་སྦྱངས་མཁན་ཅིག་ལ་ཞི་གནས་ཐོབ་སོང་ན་ད་ཕལ་ཆེར་བསམ་གཏན་གཟུགས་མེད་ལ་འགྲོ་གི་རེད་མ་གཏོགས། ཆོས་ཀྱི་ལམ་བསླབ་ཡ་ཁག་པོ་ཅིག་རེད། ད་ཁོ་རང་ཁོ་རང་ག་ཚོད་དེ་བསམ་གཏན་གྱི་རོ་ཅིག་མྱང་ཡ་ཡོད་རེད་པ། དེ་ཡིན་རོ་ཞེས་ཉན་ཐོས་དགྲ་བཅོམ་པ་ཞི་བའི་མཐའ་ལ་ལྷུང་བ་ནང་བཞིན། བསམ་གཏན་ཡོད་མཁན་དེ་ཚོ། ཕྱི་རོལ་པ་དེ་ཚོ་བསམ་གཏན་ཐོབ་ནས་བསམ་གཟུགས་ཀྱི་སྐྱེ་བ་སྒྲུབ་ཡ་དེ་མ་གཏོགས་ཐར་པའི་གོ་འཕང་སྒྲུབ་ཡ་གི་ད་ཁ་ཤས་ནི་སྲིད་རྩེ་ཐར་པ་ཡིན་བསམ་དྲན་བསྡད་མཁན་དེ་འདྲ་ཡོད་རེད། དེ་གནས་ཚུལ་ལོགས་རེད། འོ་དེ་བྱས་དེ་ནས་སེམས་གནས་དགུ་རིམ་གྱིས་སྒྲུབ་ཡ་བྱས། དེ་ནས་སེམས་གནས་དགུ་པའི་རྗེས་སུ་དེ་ཐོབ་སོང་ན། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་སོང་ན་ཨ་ནི་ཞི་གནས་མཚན་ཉིད་པ་བྱས། ད་ཞི་གནས་མཚན་ཉིད་པ་སྒྲུབ་པའི་སྐབས་དེ་ལ། དེའི་མིང་ལ་ཡང་བསམ་གཏན་དང་པོའི་ཉེར་བསྡོགས་ཟེར་ལབ་ཀྱི་རེད། བསམ་གཏན་དང་པོའི་སྔོན་འགྲོ། བསམ་གཏན་དང་པོའི་ཉེར་བསྡོགས་ལ་ཡང་མིང་ལྷག་མ་ཅིག་ཡོད་རེད། ཉེར་བསྡོགས་མི་ལྕོགས་མེད། བསམ་གཏན་དང་པོའི་ཉེར་བསྡོགས་ལ་མི་ལྕོགས་མེད་ཟེར་ལབ་དགོས་ཡ་ག་རེ་ཟེར་ན། འཇིག་རྟེན་ལས་འདས་པའི་ལམ་གྱིས་སེམས་རྟེན་བྱེད་ཡ་ལ་ཡང་ད་གས་མ་ཐུབ་པ་མེད་པ་རེད། བསམ་གཏན་གོང་མ་གོང་མ་ཐོབ་ཡོད་ན་འཇིག་རྟེན་པའི་འདས་པའི་ལམ་གྱིས་སེམས་རྟེན་བྱེད་ཡ་ལ་ནུས་པ་ཆེ་བ་དང་རྩལ་ཐོན་པ་དེ་ཡོང་གི་རེད་པ། ཡིན་ན་ཡང་བསམ་གཏན་དང་པོའི་ཉེར་བསྡོགས་ལ་བརྟེན་ནས་མཐོང་ལམ་བར་ཆད་མེད་ལམ་བར་དུ་འགྲོ་ཡ་ལ་དཀའ་ལས་གང་ཡང་ཡོད་མ་རེད། བྱས་ཙང་ཉེར་བསྡོགས་མི་ལྕོགས་མེད་ཟེར་ཡ་དེ་འཇིག་རྟེན་འདས་པའི་ལམ་གྱིས་སེམས་རྟེན་བྱེད་ནུས་པ་དེ་ཡིན་ཙང་ཞེ་དྲག་གལ་ཆེན་པོ་རེད་དོ། འདུག་ཟེར་ནས་དེ་འདྲས་ཀྱི་བསམ་གཏན་གྱི་ངོ་བོ་ལ། བསམ་གཏན་གྱི་ངོ་བོ་ཞི་གནས་སྒྲུབ་ཡ་ལ་ཡ་ང་རང་ཚོས་ད་འབད་རྩོལ་བྱེད་དགོས་འདུག་ཟིན་པ་རེད། ད་དེའི་བཤད་པ་ཐ་མ་རུ་དེ། སེམས་རྩེ་གཅིག་པའི་ཞི་གནས་སྒྲུབ་པ་ལ་ཡ། གཞུང་ནས་གསུངས་པ་ནང་བཞིན་གྱི་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་བསྟེན་དགོས་ཡ་དེ་ཡིན་པ་རེད། ད་ཉེས་པ་ལྔ་པོ་དེ་ལེ་ལོ་དེ་ཐ་མ་བྱས། དེ་ནས་གདམས་ངག་བརྗེད་པ་བྱས། དེ་ནས་བྱིང་བ་བྱས། རྒོད་པ་བྱས། དེ་ནས་གཉེན་པོ་མངོན་པར་འདུ་བྱེད་པ་དང་འདུ་མི་བྱེད་པ་བྱེད། དང་པོ་དང་སེམས་རྩེ་གཅིག་པ་ལ་ཐོབ་པ་ལ་སྤྲོ་བའི་ཆེད་དུ། ཞི་གནས་ཀྱི་ཕན་ཡོན་དུ་བསམ་ནས་སྤྲོ་ཤུགས་བསྐྱེད། དེ་ལས་སོང་ན་དམིགས་པ་གང་ཡང་རུང་བ་ཞིག་བཙལ་ནས་དེའི་ཐོག་ལ་དམིགས་པ་དེ་ལ་བཞག་དམིགས་པ་དེ་ལ་བཞག་པའི་རྗེས་སུ་དྲན་པ་དེ་ཤེས་བཞིན་གྱིས་བྱ་ར་བྱེད། དེ་ནས་དམིགས་པ་ཤོར་སོང་ན་ཡང་བསྐྱར་དམིགས་པ་ཐོག་ལ་བསྐྱར་དུ་བཞག་ད་དམིགས་པ་མ་ཤོར་བར་བྱིང་བ་བྱུང་ན་བྱིང་བ་སེལ་བའི་ཐབས་ཤེས་བྱེད། དམིགས་པ་མ་ཤོར་བར་རྒོད་པ་བྱུང་སོང་ན་རྒོད་པ་སེལ་བའི་ཐབས་ཤེས་བྱེད། དེ་བཞིན་དུ་འཁྲུལ་བ་དང་རྨུགས་པ་ལ་སོགས་པ་བྱུང་ན་ཡང་སུ་སེལ་བའི་ཐབས་ཤེས་བྱེད། དེ་བཅས་མེད་པར་སེམས་རྩེ་གཅིག་ཏུ་གནས་པའི་སྐབས་ལ་ཡང་། དྲན་ཤེས་བཞིན་དང་གཉེན་པོ་འདུ་བྱེད་པའི་རྩོལ་བ་དེ་ཚོ་གློད་ནས། འདུ་བྱེད་བྱུང་དུས་བསྒོམས་པ་ཡིན་ན། ཡུད་ཙམ་ཅིག་ལ་ཡང་། བྱ་རྫོགས་ཀྱི་སྐད་ཅིག་མ་རེ་གཉིས་རེ་གཉིས། སྐྱོན་དང་བྲལ་བའི་སེམས་དམིགས་པ་ལ་རྩེ་གཅིག་པ་དེ་ལྟ་བུ་ཡོད་རེད། ད་དེ་བྱེད་དུས་སེམས་གནས་དང་པོ་ཐོབ་པ་རེད། ད་དེ་ནས་མུ་མཐུད་ནས་ད་དུང་འབད་རྩོལ་བྱས་ནས་བསྒོམས་པ་ཡིན་ན། དེ་ནས་སེམས་གནས་དགུ་པའི་བར་དུ་བྱས། དེ་ནས་སེམས་གནས་དགུ་པའི་རྗེས་སུ། ལུས་སེམས་ཀྱི་ཤིན་སྦྱངས་ཀྱི་བདེ་བ་ཐོབ་ནས་ཏིང་འཛིན་ཡང་དག་པ་ཞིག་ཐོབ་ཡ་ལ། ད་ཐག་ཉེ་བོ་ཞིག་བཅར་འགྲོ། ང་འདུག་ཟིན་པ་རེད། མདོར་ན་གང་ཞུ་བ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཅི།